སྐྱ་ཕོ་མོ་མང་ཚོགས་མང་པོ་ཅིག་གིས་རེ་སྐུལ་གནང་པ་གཞི་ལ་བཞག་ནས། སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་གི་ཞབས་པད་ཉེ་དྲུང་དུ་བན་ཆེན་འདུས་སྤྱི་གི་དབུ་ཆོས་ལས་བྱེད་ཡོངས་སུ་རྫོགས་པ་བཅར་ནས། སོར་ཆུད་ཐལ་མོ་སྙིང་གར་སྦྱར་ནས་མགོན་པོ་གང་ཉིད་ལ་ཡང་གསོལ་འདེབས་ཞུས་པ་རེད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར། དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་དྲུང་། དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པས་མཛེས། ཤེས་རབ་ཉི་ཟླའི་སྣང་བས་ཕྱོགས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་བཟུང་བའི་དཔའ་ཆེན་ལྷོས། བཟང་པོ་སྤྱོད་པས་ཆོས་ཀྱི་དབྱིངས་ཀུན་བསྡམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་ཚུལ། སྨྲ་བའི་སེང་གེ་དྲི་མེད་བློ་གྲོས་མཚུངས། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། རབ་དཀར་ཞལ་གཅིག་ཕྱག་གཉིས་སྤྱན་ལྡན་མ། ཡུམ་གྱུར་པ་རྣམས་ལ་ཕྱག་འཚལ་ལོ། ཚེ་རབས་ཀུན་ཏུ་སྲིད་ཞིའི་མཐའ་གཉིས་ལས། ཐབས་མཁས་ཟབ་མོའི་ཕྱག་གིས་ཡོངས་བཟུང་ཞིང་། བྱང་ཆུབ་སྙིང་པོའི་ལམ་མཁན་ཀརྨ་པ། མི་ཕྱེད་དད་པས་སྤྱི་བོའི་གཙུག་གིས་བསྙེན། པདྨའི་རྒྱ་མཚོ་བརྒྱ་ལྡན་འགྲོ་བའི་མགོན། རྣམ་འདྲེན་སྐྱེ་དགུའི་གཙུག་ན་རབ་མཛེས་པ། བྱམས་མགོན་ཆོས་ཀྱི་རྒྱལ་པོ་རྡོ་རྗེ་འཆང། པདྨ་དོན་ཡོད་ཉིན་བྱེད་ཞབས་ལ་འདུད། ཕྱོགས་དུས་རྒྱལ་ཀུན་ངོ་བོ་པདྨ་འབྱུང་། མདོ་སྔགས་ཟུང་འཇུག་བསྟན་པ་སྤེལ་བའི་ཕྱིར། མཁྱེན་བརྩེའི་འོད་ཟེར་རྒྱལ་བའི་མྱུ་གུ་ཚུལ། ཐེག་མཆོག་བསྟན་པའི་རྒྱལ་མཚན་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་དྲོངས། ད་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཚང་ལ་མ་ནོར་བ་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་ལེགས་པར་གསན་པར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། སྐབས་འདིར་སྙིང་ཐིག་ཡ་བཞིའི་དབང་ལུང་ ད་དེ་ཚོ་ཞུ་བའི་སྐབས་སུ་བབས་པ་རེད། དེ་ནས་ཐོག་མར་ད་ད་རིང་བསྟན་པ་འཛིན་པའི་སྐྱེས་བུ་མཆོག་གི་སྤྲུལ་པའི་སྐུ་རྣམ་པ། མཁན་རིན་པོ་ཆེ་རྣམ་པ་ཚོ། དེ་བཞིན་དུ་ལ་སློབ་དཔོན་རྣམ་པ་ཚོ། སངས་རྒྱས་ཀྱི་བསྟན་པའི་རྩ་བ། འཕགས་པའི་དགེ་འདུན་བཙུན་པ་དང་བཙུན་མ། དེ་བཞིན་དུ་གསང་སྔགས་རིག་པ་འཛིན་པའི་རྣལ་འབྱོར་པ་ཕོ་མོ་ཐམས་ཅད་གློ་བུར་ལྷག་པ་དང་གཉུག་མར་གནས་པ་ཐམས་ཅད་ལ་ཐོག་མར་ད་ད་རིང་སྙིང་ཐིག་ཡ་བཞི་གི་དཀྱིལ་འཁོར་ཆེན་པོ་མངོན་པར་ཞལ་ཕྱེ་བའི་གི་དཀྱིལ་འཁོར་གྱི་ཚོམ་བུ་ནང་དུ་ང་རང་ཚོ་ཚང་མ་མཉམ་དུ་འཛོམས། ལྷན་དུ་འཛོམས་ནས་དམ་པའི་ཆོས་ཟབ་མོ་གི་བགོ་སྐལ་ལ་ལོངས་སུ་སྤྱོད་རྒྱུ་ཡོད་པའི་གོ་སྐབས་སྩལ་བ་ལ་ཐོག་མར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་ཆབས་ཅིག་བྱོན་པ་ལེགས་སོ་ཞུ་ཡ་ཡིན། དེ་ནས་ད་ད་གིན་མཁན་པོ་གིས་ང་འཇིགས་རབས་ཡག་རབས་ཆེ་རབས་སོགས་མང་པོ་ཅིག་གསུངས་སོང་། དེ་ནས་ད་རང་བློ་རང་གི་ལྐོག་ཏུ་མ་གྱུར་པ་རེད། ཆེན་པོ་ཡིན། འཇིགས་པོ་ཡིན། གྲུབ་ཐོབ་ཡིན། ག་རེ་ཡིན་མིན་དེ་གཞན་གྱིས་བསྟོད་སྨད་ལ་རག་མ་ལས་པ། རང་རྒྱུད་ལ་ཡོན་ཏན་དེ་དང་ལྡན་མ་ལྡན་དེ་རང་གི་རྣམ་པར་དཔྱོད་པའི་བློ་ཡིས་ཤེས་ཐུབ་པ་ཅིག་རེད་མ་གཏོགས། གཞན་ད་གཞན་སེམས་ཤེས་པའི་མངོན་ཤེས་ཡོད་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས། གཞན་གྱིས་དཔྱོད་ཐུབ་ཡག་གི་གནས་ཚུལ་ཅིག་ཆགས་ཡོད་མ་རེད། གང་ལྟར་ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་དུ། ཆོས་འཆད་ཉན་གྱི་སྐབས་སུ་ཆོས་འཆད་པ་པོ་བླ་མ་དང་། གསང་སྔགས་ཀྱི་སྐབས་སུ་ཡིན་ན་རྡོ་རྗེ་སློབ་དཔོན། ཆོས་ཞུ་བ་པོ་ཐུན་མོང་ཐེག་པའི་ལུགས་སུ་བྱས་ན། ཐུན་མོང་གི་ཆོས་ཞུ་བ་པོ། ཉན་ཐོས་ཐེག་པ་ལ་སོགས་པ་གྲུབ་མཐའ་འོག་མ་རྣམས་ཡིན་ན། དེ་དང་དེའི་ཁམས་དང་དབང་པོ་མོས་པ་དང་འཚམས་པ། ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོའི་གི་ད་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཐེག་པ་ཆེན་པོའི་གི་ཆོས་ཞུ་བ་པོ། གསང་སྔགས་རྡོ་རྗེ་ཐེག་པ་ཡིན་ན། ལམ་བསྐྱེད་པའི་རིམ་པ་དང་འབྲས་བུ་རྫོགས་པའི་རིམ་པ་སྟེ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་ནང་ཞག་ཆུ་བོའི་རྒྱུན་དུ་རྩེ་གཅིག་ཏུ་གཞོལ་བའི་རྣལ་འབྱོར་ཕོ་མོ། ད་དེ་ལ་མ་ཆོས་བཤད་མཁན་ཡིན་ན་ཡང་འདྲ། དབང་བསྐུར་བ་པོ་རང་ཉིད་ལྟ་བུ་ཅིག་ལ་ཆ་མཚོན་ན། ད་ཆོས་གསན་པ་པོ་ད་རེས་འདི་གི་ནང་དུ་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཚོ། རྡོ་རྗེ་སློབ་དཔོན་དང་མཁན་པོ་དང་། དེ་ནས་འཕགས་པའི་དགེ་འདུན་བཙུན་པ་དང་བཙུན་མ། དེ་བཞིན་དུ་ལ། དེ་ནས་རིག་པ་འཛིན་པའི་རྣལ་འབྱོར་ཕོ་མོ་ལ་སོགས་པ་མང་པོ་ཅིག་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་བསྡད་པ་མང་པོ་ཅིག་ཏན་ཏན་ཡོད་རེད། དེ་ལ་ཐེ་ཚོམ་མེད། གལ་ཏེ་བརྒྱ་ལ་ཉུང་ཉུང་ཅིག་ཡིན་པའི་ཆ་མཚོན་ན་ཡང་། རང་ཉིད་དག་པའི་སྣང་བ་རྒྱག་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་དུས། ཚང་མ་ཐ་མལ་པ་མ་ཡིན་པ། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བཤད་པ་ལྟར་དུ། ཕོ་ཐམས་ཅད་དཔའ་བོ། མོ་ཐམས་ཅད་དཔའ་མོ། གནས་ཁང་འདི་ཡང་ས་རྡོ་ལ་སོགས་པའི་གི་ཐ་མལ་གྱི་གནས་ཁང་ལྟ་བུ་མ་ཡིན་པ། དེ་ནས་དཀྱིལ་འཁོར། ལྷག་པར་དུ་སྙིང་ཐིག་ཡ་བཞིའི་གི་ད་དཀྱིལ་འཁོར་མངོན་པར་ཞལ་ཕྱེ་བའི་གི་ཚོམ་བུ་ཐུགས་ཀྱི་དཀྱིལ་འཁོར། དེ་འདྲ་གཅིག་གི་ལ་ད་དག་པའི་སྣང་བ་སྦྱངས་བྱས་ནས་ང་རང་ཚོ་ཚང་མ་འདི་ལ་མཉམ་དུ་འཛོམས་ནས། ད་འཆད་པ་པོ་ང་རང་གི་ངོས་ནས་རང་ཉིད་ལ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་གཞོལ་ཡ་ད་ཕར་ཞོག་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་པ་ཡིན་ན། བསྙེན་པ། ཉེ་བསྙེན། སྒྲུབ་པ། སྒྲུབ་པ་ཆེན་པོ་སྟེ་བསྙེན་སྒྲུབ་ཡན་ལག་བཞི་ཡི་ཉམས་ལེན་གྱི་ཁོག་དབུབ་ཏིང་ངེ་འཛིན་ལ་གཞི་བཞག་ནས། ལྷ་སྔགས་ཏིང་འཛིན་གྱི་འདུ་འཕྲོ་རྒྱུན་མ་ཆད་པ་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་བསྡད་མཁན་གྱི་རྣལ་འབྱོར་པ་ཅིག་ཡིན་ན། དེ་རྟོགས་པའི་བདག་རྒྱུད་གྲོལ་མཁན་གྱི་མཚན་ཉིད་དེ་མཚན་གཞི་དེ་རེད། དེ་འདྲའི་རྒྱུད་ལྡན་གྱི་གང་ཟག་དེས་གཞན་ལ་དབང་བསྐུར་བའི་སྐབས་སུ། དཔེར་ན། རྒྱུད་སྡེ་གོང་མའི་སྐབས་སུ་ཆ་བཞག་ན། དབང་དང་པོ་བུམ་པའི་དབང་། གཉིས་པ་གསང་བའི་དབང་། གསུམ་པ་ཤེས་རབ་ཀྱི་དབང་། བཞི་པ་ཚིག་དབང་རིན་པོ་ཆེ། དབང་བཞི་གི་རིམ་པ་དེ་དང་པོ་རང་ཉིད་དབང་བཞི་ཡི་རིམ་པའི་གི་ཉམས་ལེན་གྱི་ཐོག་ནས་རྟོགས་པ་དང་སྒོམ་པ་རྩེ་མོར་སོན་པ་གཅིག་དེ་ལ་དབང་བརྙེས་པ། དེ་ལ་མངའ་བརྙེས་པ། དེ་ལ་རང་བྱོན་ཆུད་པ། ལྷ་སྔགས་ཏིང་འཛིན་འདུ་འཕྲོ་ལ་ཡང་རྣམ་དབྱེ་བ་མེད་པ། འགྲོ་ན་ཡང་ལྷ་སྔགས་ཏིང་འཛིན་གྱི་ངང་དུ་འགྲོ་བ། ཉལ་ན་ཡང་ལྷ་སྔགས་ཏིང་འཛིན་གྱི་ངང་དུ་ཉལ་བ། ལྡང་ན་ཡང་ལྷ་སྔགས་ཏིང་འཛིན་གྱི་འཕྲོ་འདུ་གི་ནང་ནས་ཡར་ལྡང་བ། འགྲོ་འདུག་གི་སྤྱོད་ལམ་ཐམས་ཅད་དེ་རྣལ་འབྱོར་གྱི་ནང་དུ་ཁྱེར་ཤེས་ན་དེ་འདྲ་བ་དེ་རྡོ་རྗེ་སློབ་དཔོན་ཟེར་བ་རེད། མཚན་ཉིད་དེ་དགོས་ཡོད་རེད། ད་དེ་འདྲ་གི་མཚན་ཉིད་དེ་ང་ལ་ལྡན་མེད་པ། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེས་གསུངས་པ་རེད། མི་བསྐྱོད་རྡོ་རྗེ་གི་གདམས་ངག་ནང་ག་རེ་གསུངས་ཡོད་རེད་ཟེར་ན། དུས་དེང་སང་གི་སྐབས་སུ། གསང་སྔགས་རྡོ་རྗེར་འཛིན་པར་ཁས་འཆེ། བླ་མར་ཁས་འཆེ། དབང་བསྐུར་འཆད་ཉན་བྱས་སོ་ཞེས། རྒྱུད་བཤད་ཉན་བྱས་སོ་ཞེས། དཀྱིལ་འཁོར་མངོན་པར་ཤར་ཆེའོ་ཞེས་གྲགས་པ་ཡོད་པ་དུས་ངན་གྱི་རང་རྟགས་ཡིན། བདུད་ཀྱིས་བྱིན་གྱིས་བརླབས་པ་ཡིན་གསུང་བ་དེ་མཚན་གཞི་དེ་ང་རེད། དུས་ད་ལྟའི་སྐབས་སུ། ད་དེ་འདྲའི་རྒྱུད་ལྡན་གྱི་གང་ཟག་མཚན་གཞི་འདི་ཁྱེད་རང་ཚོ་རྙེད་དགོས་ན་ང་རེད། ད་ཁྲི་མཐོན་པོ་གཅིག་སྒང་ལ་ཡར་བསྡད་བྱས་ནས་ཁྲི་རྫིག་པོ་གཅིག་བརྒྱབ་དེ་སྒང་ལ་ཡར་བསྡད། བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་མང་པོ་གཅིག་མར་ས་ཁ་ལ་བཞུགས། དེ་འདྲ་བྱེད་དུས། ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་ཡང་མ་རུང་བ་ཞིག་རེད་ཤག་རང་བློ་རང་གི་ཐོག་ནས་དཔྱད་པ་བྱས་ན་ཡང་མ་འོས་པ་ཅིག་རེད་ཤག་ཡིན་ན་ཡང་། འདས་པའི་ལོ་མང་པོ་ཅིག་གི་སྔོན་ལ། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ། བདག་གི་རྩ་བའི་བླ་མ། སངས་རྒྱས་དངོས་རྡོ་རྗེ་འཆང་། སངས་རྒྱས་ཀུན་འདུས། ཆོས་ཀུན་འདུས། དགེ་འདུན་ཀུན་འདུས། བླ་མ་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་རེད། ལོ་ཆུང་ཆུང་སྐབས་ནས་ལོ་3་གྱི་སྐབས་ནས། འབྲས་ལྗོངས་སྒང་ཏོག་དབྱིན་ཇི་དགོན་པ་ལ་རིན་ཆེན་གཏེར་མཛོད་སྨིན་གྲོལ་རྒྱབ་རྟེན་དང་བཅས་པ་གནང་བའི་སྐབས་ལ་ཐོག་མར་ཆོས་འབྲེལ་དེ་དུས་བྱུང་བ་རེད། རིན་པོ་ཆེ་གི་སྐུ་ཚེའི་ནང་ལ། རིན་ཆེན་གཏེར་མཛོད་ཀྱི་སྨིན་གྲོལ་རྒྱབ་རྟེན་རྒྱས་ཤིང་རྒྱས་པ་གནང་བ་གི་དུས་སྐབས་དེ་མ་གཏོགས་ཕྱིས་སུ་གནང་ཡོད་མ་རེད། དེ་ལྟ་བུ་གི་ཚད་དང་མཚན་ཉིད་ལོངས་པའི་གི་དབང་ལུང་ཁྲིད་དེ་ཚོ། ད་དེ་ནས་བཟུང་སྟེ། རྒྱ་གར། བལ་ཡུལ། འབྲུག་ལ་སོགས་པ་རྣམས་སུ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས། གསང་སྔགས་རྙིང་མའི་ལུགས་ལ་ཡིན་ན་ད་ཕུགས་གཏུགས་ས་འདྲ་བོ་དེ་མདོ་སྒྱུ་སེམས་གསུམ་རེད། མདོ་སྒྱུ་སེམས་གསུམ་གཙོ་བོར་གྱུར་པའི་གསང་སྔགས་གསར་རྙིང་གི་ད་སྨིན་གྲོལ་རྒྱབ་རྟེན་དང་བཅས་པ་ག་བ་གནང་པ་ཡིན་ན་ཡང་། ཤོག་ཟེར་ནས་བཀའ་གནང་ནས་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ནས། བཀའ་དབང་གནང་ས། བཀའ་ཆོས་གསུང་ས། བཀའ་ཁྲིད་གནང་ས། ལྗགས་ལུང་གནང་ས་ནས་བྱས་ཏེ། མདོར་ན་སྒྲུབ་ཆེན་གྱི་ཚོགས་པ་ཡིན་ན་ཡང་ཤོག་ཟེར་ནས་བཀའ་གནང་ནས། མཆོག་གི་ཐུགས་རྗེའི་གྲིབ་བསིལ་གྱི་འོག་ནས་འཚར་ལོངས་བྱུང་བའི་ད་ང་ཅིག་སློབ་ཕྲུག་སྐྱབས་རྗེ་མཆོག་གི་སློབ་ཕྲུག་ནང་ནས་སློབ་ཕྲུག་ཐ་ཤལ་བ་ཅིག་ཡིན། སློབ་ཕྲུག་ཐ་ཤལ་བ་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་ཐུགས་དམ་ཉམས་རྟོགས་དེ་མཐོ་དྲགས། རང་ཉིད་དེའི་རྗེས་སུ་འཇུག་པ་པོ་ཡིན་ཟེར་ལབ་པ་རེད་དེ། དེ་ཡི་དེ་ནས་ཅིག་བྱིན་རླབས། དེ་ཡི་དེ་ཅིག་གསུང་ཆོས་དེ་ཚོའི་ཆ་ཤས་ཙམ་ཅིག་ཡ་ཕལ་ཆེར་རང་གི་སེམས་རྒྱུད་ལ་འགོས་ཨེ་ཡོད་ན་བསམ་བསམ་འདྲ་པོ་ཅིག་རང་གིས་དཔྱད་པ་བྱེད་ཡོང་དུས་ཐེ་ཚོམ་དེ་འདྲ་ཅིག་གི་ནང་ལ་སྔར་ཡང་ལུས་པ་རེད་ལ། ད་ལྟ་ཡང་ལུས་ཤག་མ་འོངས་པ་ལ་ལུས་རྒྱུ་རེད། ཡིན་ན་ཡང་། རིན་པོ་ཆེ་མཆོག་གིས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས། མཆོག་གྱུར་གླིང་པའི་གཏེར་གསར་སྨིན་གྲོལ་རྒྱབ་རྟེན་གནང་བ་རེད། དེ་དང་མཉམ་དུ་ད་ལྟ་འདིའི་སྐབས་སུ་སྙིང་ཐིག་ཡ་བཞི་བཀའ་དབང་དེ་གནང་བ་རེད། དེའི་སྐབས་སུ་འདི་ཡི་རྒྱབ་ཆོས་ད་ཁྲིད་ཡིག་ཡེ་ཤེས་བླ་མ་བཀའ་ཁྲིད་གནང་ཡོད་རེད། ལམ་རིམ་ཡེ་ཤེས་སྙིང་པོ་ཡང་དེའི་སྐབས་སུ་བཀའ་ཁྲིད་གནང་བ་རེད། དེ་དུས་སྐབས་གཅིག་གི་ནང་ལ་ཡ་གཅིག་གི་བཀའ་དབང་གཉིས་དང་བཀའ་ཁྲིད་གཉིས་ལྷན་ཅིག་ཏུ་གནང་བའི་གི་ཞབས་ས་ལ་ཡ་འཁོད་ཐུབ་ནས་ཞབས་ས་ལ་ཡ་བཅར་ཐུབ་པ་དང་དེའི་ཚོགས་གྲལ་ལ་ཡ་བཅར་ཐུབ་པའི་གི་བྱུང་བའི་གི་གོ་སྐབས་བྱུང་བའི་གི་ད་སྐལ་བཟང་ཅིག་ཡིན་བསམ་པའི་སྤོབས་པ་ཅིག་དེའི་རྗེས་སུ། སྐྱབས་རྗེ་བདེ་བར་གཤེགས་པ་འཁྲུལ་ཞིག་རིན་པོ་ཆེ་སྐུ་གོང་མ་མཆོག་གིས་ཀྱང་སྔ་འགྱུར་དེ་ནས་བཀའ་མའི་བཀའ་དབང་གནང་བ་རེད། སྔ་འགྱུར་བཀའ་མའི་གི་དེ་ནས་བཀའ་དབང་གནང་བ་དང་དེ་དང་ཞོར་ལ་དེའི་གྲུབ་པའི་རྗེས་སུ་མཐའ་རྟེན་དེ་ལ་སྙིང་ཐིག་ཡ་བཞི་གི་བཀའ་དབང་གནང་ཡོད་རེད། ད་དེ་འདྲའི་ཅིག་གི་ཅིག་བརྒྱུད་པ་ཡག་པོ་ཡོད་བསྡད་པ། བརྒྱུད་པ་ཁྱད་པར་ཅན་ཡོད་བསྡད་པ། བརྒྱུད་པ་ལ་བྱིན་རླབས་ཁྱད་པར་ཅན་ཡོད་བསྡད་པ། ནུས་པ་ཁྱད་པར་ཅན་ཡོད་བསྡད་པ། རང་གིས་འཇོན། རང་གིས་ལྕོགས། རང་གིས་ཐུབ་ན། ཚེ་འདི་ལ་ཡང་ཕལ་ཆེར་སངས་རྒྱས་ཐུབ་མ་ཐུབ་ལ་ཐེ་ཚོམ་མེད་བསྡད་པའི་དེ་འདྲ་ཅིག་གི་བླ་མ་ཁྱད་པར་དུ་འཕགས་པ། ཆོས་ཁྱད་པར་དུ་འཕགས་པ། བརྒྱུད་པ་ཁྱད་པར་དུ་འཕགས་པ། ཉམས་ལེན་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་ཡོད་པ་ཡིན་དུས། དེའི་བརྒྱུད་པ་དེ་ད་རེས་འདུག་སེ་བྱས་ནས་མ་ད་ཁྱེད་དང་ལྕམ་དྲལ་ཐམས་ཅད་ལ་ཡང་ཕུལ་བཞག་པ་ཡིན་ན། དགེ་བ་མ་གཏོགས་སྐྱོན་མཐོང་གི་མི་འདུག་བསམ་པ་ཅིག་བསམ་བློའི་འདུ་ཤེས་སྔོན་དུ་དེ་སོང་བ་རེད། དེ་འདྲ་ཡིན་དུས། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་ལ་ཡ། སྐབས་གཅིག་ཏུ། སྒྱུ་འཕྲུལ་གསང་བ་སྙིང་པོའི་བཀའ་ཁྲིད་གནང་བ་རེད། གསང་སྙིང་འགྲེལ་པ་སྤྱི་དོན་ཕྱོགས་བཅུ་མུན་སེལ་ཀློང་ཆེན་གྱི་གསུང་དེ་དང་། འགྲེལ་པ་གསང་བདག་དགོངས་རྒྱན་སྨིན་གླིང་ལོ་ཆེན་གྱི་གསུང་གཉིས་གབ་བསྒྲགས་བྱས་ནས་བཀའ་ཁྲིད་གནང་བ་རེད། སྐབས་དེ་དུས་ང་ཙམ་མ་ཡིན་པའི་གི་ཞལ་སློབ་མང་པོ་ཡོད་རེད། ག་རེ་བཀའ་གནང་བ་རེད་ཟེར་ན། མ་འོངས་པ་ལ་སྙིང་ཐིག་ཡ་བཞི་གཙོ་བོར་གྱུར་པའི་སྒྱུ་འཕྲུལ་གསང་བ་སྙིང་པོའི་གི་ད་ཅིག་གི་སྤྱི་དོན་དང་འདི་གི་རྣམ་བཤད་དེ་ཚོ་སྤྲད་དེ། ཁྱེད་རང་ཚོས་སོ་སོ་གི་ཉམས་ལེན་བྱེད་ཐུབ་ན་ཡག་པོ་རེད། གལ་སྲིད་མ་ཐུབ་ན་ཡང་བརྒྱུད་པ་འདི་ཆད་ལ་ཉེ་བ་རེད་ཤག་ལྐོག་མ་ལ་སོ་སླེབས་བསྡད་པ་འདྲ་པོ་ཅིག་རེད་ཤག་དེ་འདྲ་ཅིག་གི་དུས་སྐབས་སླེབས་ཡོང་དུས། ད་དེ་སོ་སོ་གི་ལས་རུང་གི་བསྙེན་པ་ཅིག་བཏང་། བྱུང་ན་བསྙེན་སྒྲུབ་ཡན་ལག་བཞི་གི་ཉམས་ལེན་སྔོན་དུ་འགྲོ། དེ་ལྟར་མ་ནུས་ན་ཡང་ལས་རུང་གི་བསྙེན་པ་ཅིག་བཏང་བྱས་ནས་གཞན་ལ་འཆད་སྤེལ་བྱེད་ཐུབ་ན། སྤྱིར་རྒྱལ་བའི་བསྟན་པ། བྱེ་བྲག་ཏུ་གསང་ཆེན་སྔ་འགྱུར་བའི་བསྟན་པ་ལ་ཡང་བྱས་རྗེས་ཆེན་པོ་དང་ཕན་ཐོགས་ཆེན་པོ་རེད་ཟེར་བཀའ་མང་པོ་གནང་བ་རེད། བཀའ་གནང་ས་གཙོ་བོ་ང་མ་རེད། ག་རེ་ཟེར་ན་དེ་དུས་མང་ཆེ་བ་དེ་གསང་སྔགས་རྙིང་མ་བའི་བླ་སྤྲུལ་མང་པོ་ཡོད་རེད། དེ་ཚོ་ལ་གསུང་བ་རེད། དེའི་ཞོར་ལ་ང་ཡང་དེའི་གསུང་ཆོས་ཞུ་རྒྱུ་གི་གོ་སྐབས་བྱུང་བ་རེད། དེ་འདྲ་ཞིག་བསམ་བློ་བཏང་ཡོང་དུས། ད་འདས་པའི་གི་ལོ་ཁ་ཤས་ཅིག་གི་རིང་ལ་ང་ཆོས་བརྒྱུད་ཀམ་ཚང་ཞིག་རེད། ཀརྨ་ཀམ་ཚང་གི་རྗེས་འཇུག་ཅིག་རེད། ད་དེ་ཚོ་གསལ་པོ་རེད། ཀམ་ཚང་གི་རྗེས་འཇུག་ཅིག་ཡིན་པའི་ཆ་ནས། ཀམ་ཚང་གི་ཆོས་བརྒྱུད་ཀྱི་ནང་ལ་ད་ཐུན་མོང་མ་ཡིན་པའི་རང་རང་སོ་སོའི་གི་ཆོས་ཀྱི་སྐལ་བ། དབང་ལུང་མན་ངག་མང་པོ་ཅིག་ཡོད་རེད། དེ་ཚོ་ཡང་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་དང་། ད་ག་ནང་བཞིན་གྱི་ད་ཅིག་དཔལ་རྒྱལ་བའི་དབང་པོ་ཀརྨ་པ་རང་བྱུང་ཁྱབ་བདག་རིག་པའི་རྡོ་རྗེ་མཆོག་གི་སྐུ་མདུན་དང་། དེ་དང་དེ་བཞིན་དུ། དེ་ནས་བྱམས་ཆེན་རྡོ་རྗེ་འཆང་། དེ་ནས་སྐྱབས་རྗེ་ཀིང་སྟེང་ཏ་ཡི་སི་ཏུ་རིན་པོ་ཆེ་མཆོག་དང་། དེ་དང་དེ་བཞིན་དུ་རི་པ་ས་སྐྱ་རིན་པོ་ཆེ་ལ་སོགས་པ་ཀམ་ཚང་གི་བླ་མ་མང་པོ་ཅིག་གི་མདུན་ནས་ཆོས་ཞུ་རྒྱུ་བྱུང་། དེ་ཞུས་ནས་ད་མར་ལུགས་ཀྱི་རྒྱུད་སྡེ། རྡོ་རྗེ་ཕག་མོ། འཁོར་ལོ་བདེ་མཆོག། མ་ཧཱ་མ་ཡ། དགྱེས་པ་རྡོ་རྗེ། གསང་བ་འདུས་པ། སྒྱུ་འཕྲུལ་ལ་སོགས་པ་ད་མང་པོ་ཅིག་ང་ཚོ་ཐབས་ལམ་ནཱ་རོ་ཆོས་དྲུག་དང་གྲོལ་ལམ་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱས་ནས། ལོ་གསུམ་ཕྱོགས་གསུམ་གྱི་ཉམས་ལེན་བྱས་ཡོང་དུས། དེ་ཚོ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཀྱི་འདུག་ཟེར་བསམ་བྱས་ནས། གཞན་གྱི་བརྒྱུད་སྐུལ་གཅིག་པུ་ལ་རག་མ་ལས་པ། རང་གིས་ཡང་ཅིག་གི་དཔྱད་པ་མང་པོ་ཅིག་བྱས་པའི་གི་རྗེས་ལ། ད་དེ་འདོན་ན་ཡག་པོ་འདུག་ང་རང་ཚོ་ཞིག་ད་ཐད་ཀར་བཤད་པ། ངའི་སྐད་ཆ་དེ་ཚོ་ཚང་མ་ཐད་ཀར་མ་གཏོགས་བསྐོར་ནས་ཞུ་ཤེས་ཀྱི་མེད། སྐད་ཆ་སྙན་པོ་ཞུ་ཤེས་ཀྱི་མེད། སྐད་ཆ་སྐོར་ཅོག་ཀློག་ནས་ཞུ་ཤེས་ཀྱི་མེད། ད་ག་རེ་དྲན་པ་དེ་ཐད་ཀར་ཞུ་ཡ་ཅིག་ཡོད། དེ་ཡག་པོ་ཡིན་དང་སྡུག་པོ་ཡིན་ངས་ཞུ་ཚོད་ཐིག་གི་མི་འདུག་དེ་གང་ལྟར་ཡང་ད་ང་རང་གཤིས་ཀ་དེ་འདྲ་ཅིག་ཡིན། དེ་འདྲ་ཡིན་དུས་ཀམ་ཚང་གི་ནང་ལོགས་ལ་ཡ། ང་རང་ཚོ་ཀམ་ཚང་གི་ཆོས་བརྒྱུད་ཀྱི་ནང་ལ། དགོན་སྡེ་ནང་ལ་དབང་ལུང་དགོས་བསམ་མཁན་ཕལ་ཆེར་ཡོད་མ་རེད། དབང་ཟེར་མཁན་དེ་དོ་སྣང་ཡོད་མ་རེད། ལུང་ལ་ཡང་དོ་སྣང་ཡོད་མ་རེད། ཁྲིད་ལ་ཡང་དོ་སྣང་ཡོད་མ་རེད། དེ་འདྲ་ཡིན་དུས་ད་མར་ལུགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ཕལ་ཆེར་ཁྲིད་དེ་ཚོ་ཆད་ལ་ཁ་ཆགས་བསྡད་ཡོད་རེད། ད་ལོ་གསུམ་ཕྱོགས་གསུམ་གྱི་ནང་ལ་ཡ་ཅིག་ཆོས་དྲུག་གི་ཁྲིད་ཙམ་ཞིག་དང་། དེ་ནས་རྡོ་རྗེ་ཕག་མོ་དང་། ད་འཁོར་ལོ་བདེ་མཆོག་ཙམ་ཞིག་གི་དེ་ཡང་ཅིག་བཤད་པ་དེ་ཡང་ཅིག་ཆད་ལ་མ་ཆད་ལ་ཅིག་མགོ་ཚང་ལ་མ་ཚང་ལ་ཅིག་ད་ཅིག་བཤད་བསྡད་ཀྱི་ཡོད་རེད་མ་གཏོགས། མར་ལུགས་ཀྱི་རྒྱུད་སྡེ་ཟབ་པ་དང་ཕྲ་བའི་ཐོག་ནས་བཤད་རྒྱུན་འདི་ད་ཕལ་ཆེར་ཆད་འགྲོ་བྱེད་ཀྱི་ཡོད་པ་རེད། དེ་ག་རེ་ཟེར་ན། རྩ་བ་དེ་ཀམ་ཚང་གི་ཆོས་བརྒྱུད་ལ་ཡ་ཞུགས་བསྡད་མཁན་གྱི་བླ་མ་ཡིན་ན་ཡང་འདྲ། གྲྭ་པ་ཡིན་ན་ཡང་འདྲ། སུ་ཡིན་ན་ཡང་ཅིག་དེ་ཙམ་ཞིག་གི་མོས་པ་མེད་བསྡད་མཁན། ད་དྲང་པོ་ཞུས་པ་ཡིན། དེ་ནང་བཞིན་སྡེ་པ་འདོན་ཡོང་དུས་ཡང་ཀམ་ཚང་གི་མི་ཡོད་མ་རེད། སྐབས་དེ་དུས་ངས་གདམས་ངག་མཛོད་བཏོན་པ་རེད། བཀའ་འགྱུར་ང་ཚོས་ཡང་བཏོན་པ་རེད། དེ་དང་དེ་བཞིན་དུ་ང་ཚོ་ཀམ་ཚང་གི་ད་ཅིག་རྒྱུན་ལྡན་གྱི་ཆོ་ག་ཆོས་སྤྱོད་མང་པོ་ཅིག་གི་ངས་དབང་ལུང་བཏོན་པ་རེད། དེ་དུས་ཀམ་ཚང་གྲྭ་པ་ཕལ་ཆེར་ཡོད་མ་རེད། མང་ཆེ་བ་དེ་རྙིང་མ་རེད། ས་སྐྱ་རེད། འོ་དེ་འདྲ་ཅིག་གི་མ་གཏོགས་ཕལ་ཆེར་ཡོད་མ་རེད། ད་དེ་འདྲ་ཡིན་དུས་ཅིག་གི་འདས་པའི་གི་ལོ་རྒྱུས་ནང་ལ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་དེ་སྙིང་ལ་བཞག་སོ་སོ་ཅིག་གི་ལས་རུང་གི་བསྙེན་པ་ཅིག་བཏང་བ་རེད། རྒྱ་ཆེན་བཀའ་མཛོད་ཡིན་ན་ཡང་འདྲ། གདམས་ངག་མཛོད་ཡིན་ན་དེ་ག་མར་འདོན་བཞག་པ། ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་དང་རྒྱ་མཚོ་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་ལ་སོགས་པ་དེ་འདྲ་གི་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་རྟོགས་པ་མཐར་སོན་པའི་གི་ད་མཆོག་གི་གྲུབ་པའི་དབང་པོ་ལ་གོ་འཕང་བརྙེས་བསྡད་མཁན་སངས་རྒྱས་དངོས་སུ་གྱུར་བསྡད་པ་དེ་ཚོ་འཕྲད་དེ་ཡིན་ན་ནི་ད་གནས་ཚུལ་ལོགས་ཀ་རེད་མ་གཏོགས། གཞན་པ་ཅིག་ཡིན་ན་ང་ཚོས་མར་དབང་བསྐུར་ཟེར་བའི་སྐབས་སུ་ལ་ཡ་ཅིག་དེ་རིང་ཁ་སང་དུས་ཚོད་ལ་ཡ་ཅིག་གི་མིང་སྙན་གྲགས་ཅིག་དང་ དཔལ་འབྱོར་ལོངས་སྤྱོད་ཀྱི་ཅིག་ཡར་འདུ་འགོད་བྱེད་ཡ་འདྲ་པོ་ཅིག་དང་། སོ་སོ་ལ་ཡང་སྙན་གྲགས་ཅིག་ཐོབ་ཡོང་བསམ་པ་འདྲ་པོ། མི་མང་པོ་ཞིག་འདུག་སློབ་མ་མང་པོ་ཞིག་འདུག་འཁོར་སློབ་མང་པོ་ཞིག་འཛོམས་ཤག་ཟེར་ཡ་གི་མིང་གཅིག་ལ་ཡང་བསམ་བློ་བཏང་པ་མ་གཏོགས། དེ་ལ་བསམ་བློ་བཏང་ནས་དབང་བསྐུར་ཡོང་དུས་ཆོས་ལོག་པར་སྤྱོད་པ་རེད། དེ་འདྲ་ཡིན་དུས་བསྟན་པ་ལ་ཡང་ཕན་གྱི་མ་རེད། བསྟན་པ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་ཡང་ཕན་གྱི་མ་རེད། བླ་མའི་ཐུགས་དགོངས་རྫོགས་ཀྱི་མ་རེད། སེམས་ཅན་གྱི་རེ་བ་སྐོང་ཐུབ་ཡ་ཁག་པོ་རེད། དེ་འདྲའི་གཅིག་གི་ད་གནས་ཚུལ་འགག་ཆེན་པོ་གཅིག་ལ་ཐུག་བསྡད་ཡོད་དུས། ད་ལྟ་ཀརྨ་པ་བརྒྱད་པ་མི་བསྐྱོད་དེ་གསུངས་པ་ནང་བཞིན་ང་འདྲ་བོ་གཅིག་གིས་མར་ཁ་བསྐོར་ནས་སྙིང་ཐིག་ཡང་ཞིག་དབང་བསྐུར་བ་རེད་ཟེར་ན་ངོ་ཚ་པོ་འདྲ་ཞིག་འདུག་སྟེ། གཞན་དག་ངོ་ཚ་ཡ་གང་མི་འདུག་དེ་ན་ཀམ་ཚང་བླ་མ་གཅིག་གིས་ད་ཀམ་ཚང་གི་དབང་བསྐུར་ཆོས་བཤད་མེད་པ་རྙིང་མའི་གི་ཆོས་བཤད་བྱེད་ཀྱི་འདུག་ཟེར་སྐད་ཆ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཐབས་ཟད་འུ་ཐུག་གི་སྐད་ཆ་འདྲ་བོ་ཅིག་རེད་ད་རེད་དེ། ཡིན་ན་ཡང་ཅིག་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་མ་འོངས་པ་ལ་དེ་འདྲ་ཅིག་བརྒྱུད་སྤེལ་འཆད་སྤེལ་མ་བྱེད་པ་བྱེད་ཤོག་ཟེར་ནས་བཀའ་གནང་པ་དེ་ད་ཅིག་བླ་མའི་ཐུགས་དགོངས་རྫོགས་ཡ་ཆེད་དུ་ལ་བསྐུར་བ་མ་གཏོགས། ང་རང་ཅིག་གི་དཔལ་འབྱོར་ལོངས་སྤྱོད་འདུ་འགོད་བྱེད་ཡག་དང་ང་ཚོ་བན་ཆེན་དགོན་པའི་གི་དཔལ་འབྱོར་ལོངས་སྤྱོད་འདུ་འགོད་བྱེད་ཡག་གི་ཆེད་དུ་ལ་ཀུན་སློང་རྩ་བ་ནས་མེད། བླ་མ་ཐམས་ཅད་གཟིགས་གཟིགས་པ་རེད། མཁྱེན་པའི་བདག་ཉིད་ཅན་རེད། མཁྱེན་པའི་བདག་ཉིད་ཅན་གྱི་ཀུན་སློང་དང་བསམ་པ་ག་རེ་ཡོད་པ་དེ་མཁྱེན་གྱི་རེད་མ་གཏོགས། ལྐོག་གྱུར་མ་རེད། མངོན་གྱུར་གྱི་ཐུགས་རེད་དེ་ཡོད་རེད། དེ་འདྲ་རེད། དེ་ཡིན་དུས་ད་ཅིག་གཞན་ལ་ཕན་ན་བསམ་པའི་བསམ་བློའི་འདུ་ཤེས་ཀྱི་སྔོན་དུ་ཕྱིན་པ་རེད། ང་རང་འདྲ་བོ་ཆ་བཞག་ན་ད་ལྟ་ཀློང་འདི་སྙིང་ཐིག་ཡ་བཞི་ལ་ཡ་སློབ་སྦྱོང་བྱས་མྱོང་མཁན་ཅིག་ཡང་མིན། སྙིང་ཐིག་ཡ་བཞི་གི་ཐོག་ལ་ཡ་ལོ་རྒྱུས་ཀྱི་ཞིབ་འཇུག་བྱེད་མཁན་ཅིག་ཡང་མིན། སྙིང་ཐིག་ཡ་བཞི་གི་ད་ནི་ཅིག་གི་ད་ག་ནང་བཞིན་གྱི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱི་འགྲོ་སྟངས་ག་འདྲ་རེད་ཤག་ཟེར་ནས་ཞིབ་འཇུག་བྱས་མ་མྱོང་། ཀམ་ཚང་རང་གི་ཐུན་མོང་མ་ཡིན་པའི་གི་མན་ངག་གི་ད་རིམ་པ་ཐམས་ཅད་གྲས་ལ་ཡ་སློབ་སྦྱོང་འདྲ་ཞིག་བྱས་བསྡད་པ་རེད། དེ་ཡིན་ན་ཡང་ད་ཅིག་གི་སོ་སོའི་ཅིག་འབྲེལ་བ་ཡོད་བསྡད་པ་མང་པོ་ཅིག་གིས་ད་སྙིང་ཐིག་ཡ་བཞི་ཞིག་འདོན་ན་ཡག་པོ་འདུག་དེ་རིང་ཁ་སང་དབང་མ་གཏོགས་ལུང་དེ་ཕལ་ཆེར་གསུང་གི་མི་འདུག་དེ་འདྲ་བྱེད་དུས་ཆོས་ཅིག་སྤེལ་ཐུབ་ན་ཅིག་གི་སྤྱིར་སྔ་འགྱུར་བ། དེ་ནས་དེའི་ནང་ནས་ཀྱང་ད་སྤྱིར་ད་ནང་པ་སངས་རྒྱས་པ་ཡོད་དོ་རེད། དེའི་ནང་ནས་སྔ་འགྱུར་བ་ལ་ད་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་ང་རང་རྙིང་མའི་ཅིག་གི་བླ་སྤྲུལ་མཁན་པོ་ཅིག་གི་འབྲེལ་བ་ཡོད་བསྡད་པ་ཁ་ཤས་ཅིག་གིས་བརྒྱུད་སྐུར་བྱུང་སོང་། དེ་ཡིས་ད་རྐྱེན་བྱས་ནས་ཐུགས་སྲས་ད་རིང་མར་འབུལ་རྒྱུ་གི་གོ་སྐབས་དེ་བྱུང་བ་རེད། དེ་ནས་ད་མར་འབུལ་བའི་སྐབས་སུ་ལ་ད་རྣམ་པ་ཚོས་མཁྱེན་དགོས་ཀྱི་རེད། ང་རང་གི་ངོས་ནས་བསྐུར་བ་པོའི་གི་ངོས་ནས་ཅིག་གི་གསང་སྔགས་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་དེ་མ་ཚང་པ་དང་ཡོན་ཏན་དེ་མ་ལྡན་པ་ཡིན་དུས་ཅིག་གི་ཁྱེད་ལ་བྱིན་རླབས་དང་སྟོབས་དང་ནུས་པ་ཡོང་ཡ་ཁག་པོ་རེད་དེ། ཡིན་ན་ཡང་བླ་མ་ལ་རྩེ་གཅིག་ཏུ་གསོལ་བ་བཏབ། དེའི་ནང་ནས་ལྷག་པར་དུ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡང་གསོལ་བ་བཏབ། དེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་རང་གི་སེམས་རྒྱུད་ལ་འཕོས། མ་དག་པའི་གི་ལུས་ངག་ཡིད་གསུམ་གྱི་དྲི་མ་མཐའ་དག་སྦྱངས། དེ་ནས་ལུས་བླ་མའི་སྐུ། ངག་བླ་མའི་གསུང་། དྲན་རྟོག་བླ་མའི་གི་ཐུགས་ཀྱི་རོལ་པ་ལ་ཤར་བའི་གི་རྟོགས་པ་མངོན་གྱུར་མེད་ན་ཡང་ཡིད་དཔྱོད་ཙམ་བྱས་ནས་མོས་པ་ཙམ་བྱས་ནས་ད་རིང་དེ་ཁ་སང་སྔོན་མ་དེ་ལས་ཁུངས་ཀྱི་བསྙེན་པ་ཞིག་བཏང་པ་རེད། བཏང་ནས་བླ་མ་ད་ལྟ་དེ་བི་མ་སྙིང་ཐིག་དང་བླ་མ་ཡང་ཐིག་བྱས་ཏེ་ཟབ་མོ་ཡང་ཐིག་མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཐིག་གི་ད་ལས་རུང་གི་བསྙེན་པ་ཅིག་བཏང་པ་རེད། ཁ་སང་བདུན་ཕྲག་གཅིག་ཙམ་ཞིག་སྔོན་ལ། བཏང་ནས་ད་དེ་ཅིག་མ་བརྒྱུད་པ་མ་ཆད་ཙམ་ཞིག་གི་ཐོག་ནས་ཐུགས་ཕན་གསོས་ན་བསམ་པའི་གི་ད་བསམ་བློ་འདུ་ཤེས་དེ་ཙམ་ཞིག་མ་གཏོགས་དབང་བསྐུར་ཐུབ་པའི་གི་མཚན་ཉིད་རྡོ་རྗེ་སློབ་དཔོན་གྱི་ཡོན་ཏན་དེ་མ་ལྡན་པ་ཡིན་དུས། ཅིག་རང་སོ་སོའི་སེམས་པ་ནང་ལ་བློ་ཞུམ་པོ་དང་བག་འཁུམས་པོ་འདྲ་ཞིག་ཡོང་གི་འདུག་དེ་ལ་ཡ་ཐམས་ཅད་ལ་ཡ་དང་པོ་དབང་གསན་པ་པོ་ཐམས་ཅད་ལ་ཡ་བཟོད་གསོལ་ཞུ་ཡ་ཡིན། ད་འདི་བྱས་ཡོང་དུས་ཅིག་ང་རང་ངོས་ནས་ཆ་བཞག་ན། ཅིག་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་སྐུ་མཆོག་གི་སྐུ་མདུན་ནས་ད་གསང་སྔགས་རྙིང་མའི་གི་ཅིག་གི་དབང་ལུང་མན་ངག་མང་པོ་ཅིག་ཞུ་རྒྱུ་བྱུང་བའི་གོ་སྐབས་སྐལ་པ་བཟང་པོ་ཅིག་ཡིན་པ་ཡིན་དུས། ད་རིང་སྙིང་ཐིག་ཡ་བཞི་གི་དབང་ལུང་འཆད་སྤེལ་བྱས་པ་འདི་གི་བརྒྱུད་བྱས་ནས་བླ་མའི་བྱིན་རླབས་དེ་ཁྱེད་རང་རྣམ་པ་ཚོ་ལ་ཡང་འཕོས་ཐུབ་པ། བླ་མ་ཟེར་དུས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་དང་། དེ་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གི་སྐུ་མདུན་ནས་ཐོབ་པ་ཡིན་དུས། དེའི་བྱིན་རླབས་ཀྱི་ཚན་ཁ་དེ་དེ་ནས་རྣམ་པ་ཚོ་གི་ཐུགས་རྒྱུད་ལ་ཡང་འཕོས་བྱས་ནས། སྙིང་ཐིག་ཡ་བཞི་གི་ད་དབང་ཁྲིད་མན་ངག་དང་བཅས་པ་ཐམས་ཅད་དེ་ཐམས་ཅད་དེ་དེ་ནས་ཅིག་མ་འོངས་པ་ལ་མངོན་དུ་གྱུར་ནས། དེའི་བསྟན་པ་དང་སེམས་ཅན་ལྷག་པར་དུ་གསང་སྔགས་སྔ་འགྱུར་བའི་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོང་ཐུབ་པའི་ང་རང་གི་རེ་བ་སྨོན་འདུན་སྔོན་དུ་འགྲོ། དེ་གི་ཐོག་ནས་མར་ཞུ་ཡ་ཡིན། ད་དེ་ལ་སྤྱིར་བཏང་དེ་རིང་ཁ་སང་དྲ་རྒྱ་གི་ནང་དུ་ཡ་ད་འདིའི་ལོ་རྒྱུས་མང་པོ་ཡོད་རེད། སྙིང་ཐིག་ཡ་བཞི་ཟེར་བའི་སྐབས་སུ་ཡིན་ན་ཡང་ཅིག་གི་ཕལ་ཆེ་བ་ཅིག་གི་སྙིང་ཐིག་ཡ་བཞི་ཟེར་བའི་སྐབས་སུ་ག་རེ་ཡིན་མ་མཁྱེན་མཁན་དེ་འདྲ་དེ་ཚོའི་གནས་ཚུལ་ཡང་མང་པོ་བྱུང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྙིང་ཐིག་ཡ་བཞི་ཟེར་ཡ་དེ། དེ་སྙིང་ཐིག་འདི་ལ་ཡ་སྙིང་ཐིག་གོང་མ་དང་སྙིང་ཐིག་འོག་མ་གཉིས་བཞག་གི་ཡོད་པ་རེད་འདུག་བ། ད་སྙིང་ཐིག་གོང་མ་ཟེར་ཡོང་དུས་སྙིང་ཐིག་ཡ་བཞི་འདི་རེད། སྙིང་ཐིག་འོག་མ་དེ་ཀློང་ཆེན་སྙིང་ཐིག་རེད། ད་སྙིང་ཐིག་གོང་མ་དེ་ད་ལྟ་སྙིང་ཐིག་ཡ་བཞི་ཟེར་ཡ་དེ་ཡོང་གི་ཡོད་རེད། ད་སྙིང་ཐིག་ཡ་བཞི་དེ་ད་ལྟ་གོང་དུ་ཞུས་པ་ལྟར་དུ་ དང་པོ་དེ་བཻ་རོ་ག་ས་བི་མ་ལ་ནས་མར་བརྒྱུད་པ་ཡིན་པ་ཡིན་དུས་བི་མ་སྙིང་ཐིག་བྱས། དེའི་དེ་ནས་གཅིག་གི་ནང་དོན་བཅུད་ཡོངས་སུ་དྲིལ་བ་དེ་ཀུན་མཁྱེན་ཀློང་ཆེན་པའི་གསུང་ཡིན་པ་ཡིན་དུས་དེ་ལ་ཡ་དེ་ནས་བླ་མ་ཡང་ཐིག་ཟེར་ཡོང་གི་ཡོད་པ་རེད། ད་དེ་བི་མ་སྙིང་ཐིག་ཟེར་ཞུ་དགོས་ཡ་དེ། དེ་ནས་ཅིག་པཎ་ཆེན་བི་མ་ལ་མི་ཏྲ་ནས་མར་བརྒྱུད་པ་ཡིན་དུས། དེ་ནས་ད་ལྟ་དེ་ལྕེ་བཙུན་སེང་གེ་དབང་ཕྱུག་ལ་ཡ། དེ་ནས་ཅིག་སྙན་བརྒྱུད་བཀའ་གཏེར་ཆུ་བོ་གཅིག་ཏུ་འདྲེས་པ་དེ་ལྕེ་བཙུན་སེང་གེ་དབང་ཕྱུག་བྱས། དེའི་ལྕེ་བཙུན་སེང་གེ་དབང་ཕྱུག་གིས་བི་མ་ལ། དེ་ནས་བི་མ་ལ་གི་རྗེས་སུ་བཟུང་། དེ་ལས་བརྒྱུད་པ་དེ་ལ་ཡ་ད་བི་མ་སྙིང་ཐིག་ཟེར་ལབ་པ་རེད། པཎ་ཆེན་བི་མ་ལ་མི་ཏྲ་ལ་མར་བརྒྱུད་པ་དེ་ལ། དེ་ཡི་བཅུད་དྲིལ་བ་དེ་ལ་བླ་མ་ཡང་ཐིག་ད། དེ་ལ་སྙིང་ཐིག་མ་བུ་གཉིས་ཟེར་ཡ་དེ། བི་མ་སྙིང་ཐིག་དང་། དེ་ཡི་བཅུད་དྲིལ་བ་དེ། བླ་མ་ཡང་ཐིག་གཉིས་ལ་མ་བུ་གཉིས་ཟེར་བྱས་ནས་ཞུ་ཡ་དེ་རེད་ཤག་དེ་ནས་མཁའ་འགྲོ་སྙིང་ཐིག་ཟེར་ཡ་དེ། དེ་ནས་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཀྱིས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཙོ་བོ་གྱུར་པའི་གི་མཁའ་འགྲོ་འབུམ་ལ་ཡ་གསུངས་བཞག་པའི་གདམས་ངག་དེ་མཁའ་འགྲོ་སྙིང་ཐིག་རེད། དེ་དེའི་ཟབ་གནད་གཅིག་ཏུ་དྲིལ་བ་དེ། ཀུན་མཁྱེན་གྱི་གསུང་རེད་དེ། མཁའ་འགྲོ་ཡང་ཐིག་ཟེར་ལབ་པ་རེད། ད་དེའི་རྗེས་སུ་ཟབ་མོ་ཡང་ཐིག་ཟེར་ཡ་དེ། དེ་ནས་ད་ད་ལྟ་དེ་ཡི་མ་བུ་བཞི་གི་ནང་ན་འདུས་ཡོད་མ་རེད། དེ་གི་སྤྱི་ཆོས་ལྟ་བུ་ཞིག་རེད། དེ་བཞི་གི་སྤྱི་ཆོས། ད་མ་གཞི་འདི་མགོ་ལ་ཡི་གེ་རྒྱག་བཞག་ཡོད་རེད། ཚང་མས་མཁྱེན་གྱི་རེད་བ། འོ་དེ་འདུག་འདི་སྤྱི་ཆོས་རེད། སྤྱི་ཆོས་བཞག་བྱས་ནས། དེ་ནས་དེ་ཡི་ཡང་ཏིག་བླ་མ་ཡང་ཏིག་ཟབ་མོ་ཡང་ཏིག་མཁའ་འགྲོ་ཡང་ཏིག་ཟེར་ཡང་ཏིག་གསུམ་ཡོང་གི་འདུག་བ། སྙིང་ཏིག་དེ་གཉིས་མ་གཏོགས་ཡོད་མ་རེད། དེ་སྙིང་ཏིག་གཉིས་དེ་ག་རེ་ཟེར་ན་བི་མ་སྙིང་ཏིག་དང་མཁའ་འགྲོ་སྙིང་ཏིག་དེ་རེད། ད་དེ་ལ་གསུང་ཚུལ་དེ་ལ་འདྲ་མི་འདྲ་མང་པོ་འདུག་བ། ད་ད་ལྟ་འདིའི་གི་སྤྱིར་གསང་སྔགས་རྙིང་མ་བ་ལ་ད་ཐུན་མོང་ལ་ཡོངས་གྲགས་དེ། ད་ལྟ་སྙིང་ཐིག་ཡ་བཞི་ཟེར་ཡ་དེ། བི་མ་སྙིང་ཐིག་དང་། དེ་ནས་བླ་མ་ཡང་ཏིག་གཉིས་བྱས། མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཏིག་དེ་བཞི་དེ་ལ་ཡ། དེ་ནས་ད་ལྟ་གསང་སྔགས་རྙིང་མ་བ་ཐུན་མོང་ལ་ཡོངས་སུ་གྲགས་པའི་གི་ད་རྙིང་མ་སྤྱི་སྐད་ལ་སྙིང་ཐིག་བཞི་ཟེར་ཡ་དེ་དེ་རེད། སྙིང་ཐིག་ཡ་བཞི་ཟེར་ཡ་དེ། དེ་ནས་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ལ་སོགས་པའི་གི་གསུང་གི་ནང་དུ་མཇལ་ཡོང་དུས། ཡང་སྙིང་ཐིག་མ་བུ་བཞི་དེ་རྩི་སྟངས་ཁ་ཁ་ཡོད་པ་རེད། དང་པོ་དེ་སྙིང་ཐིག་བི་མ་སྙིང་ཐིག་དང་། བླ་མ་ཡང་ཏིག་གཉིས་པོ་དེ་སོ་སོར་བགྲངས། དེ་ནས་མཁའ་འགྲོ་སྙིང་ཐིག་མ་བུ་གཉིས་པོ་དེ་གཅིག་ཏུ་འདྲེས། དེའི་སྒང་ལ་ཡ། དེ་ནས་རྡོར་སེམས་སྙིང་ཐིག་དེ་སྦྱར་ནས་སྙིང་ཐིག་ཡ་བཞི་ཟེར་དེ་རེད་གསུངས་ཡོད་རེད། ད་དེ་ཀུན་འབྱུང་གླིང་པ་གིས་དེ་ནས་རྡོར་སེམས་སྙིང་ཐིག་ཟེར་མཁན་དེ་ཟུར་དུ་བཞག་པ་རེད། ད་དེ་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ལ་སོགས་པའི་གི་ད་གསུང་ནང་ལ་དེ་ཡོང་གི་ཡོད་པ་རེད་འདུག་བ། ཡིན་ན་ཡང་ད་རྡོར་སེམས་སྙིང་ཐིག་དེ་བརྒྱུད་པ་གཙོ་བོ་དེ་བཻ་རོ་ལ་ཐུག་བསྡད་ཡོད་པ་རེད། དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་ལ་ཡང་བི་མ་ལ་གིས་རྗེས་སུ་བཟུང་ནས་གཏན་ལ་ཕབ་ཡོང་དུས་དེའི་སྐབས་སུ་ཡང་གཅིག་པ་རེད། བི་མ་སྙིང་ཐིག་མ་བུ་གཉིས་སོ་སོར་བགྲངས། ཡང་དེ་ནས་མཁའ་འགྲོ་སྙིང་ཐིག་མ་བུ་གཉིས་གཅིག་ཏུ་བསྡེབས། དེའི་སྟེང་དུ་དེ་ནས་ཀརྨ་སྙིང་ཐིག་དེ་བཞག་ཡོང་བ་རེད། ཀརྨ་སྙིང་ཐིག་དེ། དེ་ལ་དེ་བཀའ་བརྒྱུད་པའི་གི་ནང་ལ་ཡང་ཡོངས་སུ་གྲགས་པ་མ་གཏོགས་རྙིང་མ་པས་དེ་གསུང་གི་ཡོད་མ་རེད། ད་དེ་བཀའ་བརྒྱུད་པའི་གི་གསུངས་པ་རེད། དེ་གསུངས་པ་རེད། ད་ཡིན་ན་དེའི་དཔེ་ཆ་དེ་ག་བ་ཡོད་མེད་འཚོལ་རྒྱུ་རེད་མ་གཏོགས་འདི་ན་འདུག་ཟེར་ཡ་ཅིག་སུ་ལ་བསྟན་རྒྱུ་ཡོད་མ་རེད། དེ་གང་ལྟར་འོ་ཐུགས་ཟིན་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་ལྟ་བུའི་གི་སྙིང་ཐིག་ཡ་བཞི་དེ་ག་བ་ཐུག་ཡོད་རེད་ཞེས་ནས་བཤད་ཡོང་དུས་ཁུངས་གཏུགས་ས་འདྲ་བོ་དེ། དེ་ཁུངས་གཏུགས་ས་འདྲ་བོ་དེ་ལ་ད་མདོ་སྒྱུ་སེམས་གསུམ་ཟེར་ཡ་དེ་རེད། ད་གསང་སྔགས་རྙིང་མ་བ་ལ་མེད་དུ་མི་རུང་བ་དེ་མདོ་སྒྱུ་སེམས་གསུམ་རེད་བ། ད་དེང་སང་མདོ་སྒྱུ་སེམས་གསུམ་ཉམས་ལེན་བྱེད་མཁན་དཀོན་པོ་ཆགས་བསྡད་ཀྱི་ཡོད་རེད། ཕལ་ཆེར་ཕལ་ཆེར། ད་ཉུང་ཉུང་ཙམ་ཞིག་ཨ་ཡོད་ན་མ་གཏོགས་ཕལ་ཆེར་མེད་པའི་བཟོ་འདྲ་ཆགས་འགྲོ་བ་རེད། ད་རྒྱུད་སྡེ་གི་སྐོར་འདྲ་པོ་དང་ཅིག་ཆོ་ག་ཕྱག་མཆོད་དེ་ཚོ་ཤུགས་ཆེན་པོ་ཞིག་གནང་བསྡད་པ་རེད་མ་གཏོགས། དེ་ནས་མདོ་སྒྱུ་སེམས་གསུམ་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཉམས་ལེན་གྱི་རྩ་བ། ལྷག་པར་དུ་གསང་སྔགས་རྙིང་མ་ལ་ཡ་ད་རིག་པ་འཛིན་པ་ཟེར་ལབ་ཡོང་དུས་རིག་པ་ཟེར་བའི་སྐབས་སུ་ཕྱག་རྒྱ་ཆེན་པོའི་སྐབས་སུ་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་རྫོགས་ཆེན་སྐབས་སུ་རང་བྱུང་གི་རིག་པ་ཟེར་དེ་གཉིས་གཅིག་པ་ཡིན་པ་རེད། བླ་མ་རྣམས་ཀྱིས་བསྟེན་ཡོང་དུས་བསྟེན་ཚུལ་གྱི་ཐོག་ནས་མ་འདྲ་བ་ཁྱད་པར་ཕྱེད་པ། ཤེས་ཚུལ་གྱི་ཐོག་ནས་མ་འདྲ་བ་ཁྱད་པར་ཕྱེད་པ་དེ་འགྲོ་དགོས་ཀྱི་རེད། ག་རེ་ཟེར་ན་གང་ཟག་སློབ་མ་རྣམས་ལ་ཆོས་བཤད་པའི་སྐབས་སུ་དེ་དག་གི་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་ཆོས་བཤད་པ་མ་གཏོགས། བླ་མ་རྡོ་རྗེ་སློབ་དཔོན་ཡང་རང་ཉིད་ཀྱིས་མཁྱེན་པའི་ཡོན་ཏན་གཙོ་བོ་བྱས་པ་དང་དེ་གཙོ་བོ་བྱས་ནས་ཆོས་གསུང་གི་ཡོད་མ་རེད། གང་ཟག་གི་རྒྱུད་ཚོད་ལ་བསྟུན་བྱས་ནས་ཐབས་གང་དང་གང་གིས་འདུལ་དགོས་པ། ལམ་གང་དང་གང་ཞིག་སྟོན་དགོས་པ། རྒྱུད་གང་དང་གང་བཏུལ་དགོས་པ་དེ་དག་མ་འདྲེས་པར་མཁྱེན་པའི་ཐོག་ནས་ཆོས་ཀྱི་འཁོར་ལོ་བསྐོར་དགོས་ཀྱི་ཡོད་པ་ཡིན་དུས། གདུལ་བྱའི་སློབ་མའི་གི་རྒྱུད་གཙོ་བོ་བྱས་ནས་འཆད་པ་ཡིན་དུས། དེ་ལ་འཆད་ཚུལ་མ་འདྲ་བ་མང་པོ་ཡོད་རེད་དེ། གཙོ་བོ་དེ་རྫོགས་པ་ཆེན་པོའི་སྐབས་སུ་ད་རིག་པ་འཛིན་པ་ཟེར་བའི་སྐབས་སུ། རིག་ཟེར་བའི་སྐབས་སུ་ར་གི་གུ་རི་ག་རིག་རེད་བ། མང་པོ་ཅིག་གིས་ར་གི་གུ་རི་ག་ས་རིགས་ཟེར་འབྲི་གི་འདུག་བ། དེ་ནོར་བ་རེད་བ། ད་རིག་པ་ཟེར་ཡ་དེ་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས། ཕྱག་རྒྱ་ཆེན་པོའི་སྐབས་སུ། རྫོགས་པ་ཆེན་པོའི་སྐབས་སུ། དེ་ནས་རྫོགས་པ་ཆེན་པོ་ཟེར་ཡ་ཚིག་དེ་ནས་ཡོང་གི་ཡོད་པ་རེད། ད་དེ་དང་པོ་མགོ་ལས་མར་ཅིག་ཞུས་ན། མདོ་སྒྱུ་སེམས་གསུམ་ཟེར། ད་མདོ་སྒྱུ་སེམས་གསུམ་ལ་མ་གཏུགས་ན་དེ་ནས་གསང་སྔགས་སྔ་འགྱུར་བའི་གི་རིག་པ་འཛིན་པ་རྣལ་འབྱོར་ཕོ་མོ་ཟེར་ཡ་དེ་ཡོང་མི་ཐུབ་པ་རེད། གསང་སྔགས་རིག་པ་འཛིན་པའི་རྣལ་འབྱོར་ཕོ་མོ་ཟེར་ཡ་དེ་མདོ་སྒྱུ་སེམས་གསུམ་གྱི་ཉམས་ལེན་ཡོད་ན། དེ་གསང་སྔགས་རིག་པ་འཛིན་པའི་རྣལ་འབྱོར་གྱི་གྲས་ལ་ཚུད་པ་རེད། མདོ་སྒྱུ་སེམས་གསུམ་གྱི་ཉམས་ལེན་གནད་དུ་ཚུད་པ་ཞིག་མེད་ན། གསང་སྔགས་རྙིང་མ་གི་རྣལ་འབྱོར་ཕོ་རྣལ་འབྱོར་མོ་ཟེར་ཡ་དེ་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། རིག་པ་འཛིན་པ་དང་རིག་པ་འཛིན་མ་ཟེར་ཡ་དེ་དཀའ་ལས་ཁག་པོ་རེད། རིག་པ་འཛིན་དགོས་ཀྱི་འདུག་བ། རིག་པ་འཛིན་ཟེར་ཡ་དེ། ད་ལྟ་དཔལ་སྤྲུལ་རིན་པོ་ཆེ་གི་རྫོགས་ཆེན་ཚིག་གསུམ་གནད་བརྡེག་གི་འགྲེལ་པ་ནང་ལོགས་ལ་ཡ། ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་པ་ཟེར་ཡ་དེ་ནས་ཡོང་གི་ཡོད་རེད། ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་ཟེར་བའི་སྐབས་སུ་དུས་རྒྱུན་དུ། འགྲོ་འདུག་ཟ་ཉལ་སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་། ཕྱི་ཡི་རྐྱེན་སྣང་བ་སྣ་ཚོགས། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པའི་གི་རྐྱེན་གྱིས་བསྒྱུར་སོང་བ་མ་ཡིན་པ། རང་ཤར་རང་གྲོལ། ཅེར་མཐོང་ཅེར་གྲོལ། དེ་འདྲའི་གི་གནད་གཅིག་གི་ནང་ལ་བསྡད་ཐུབ་ན། དེ་རིག་པ་འཛིན་པ་ཟེར་ཡ་དེ་དེ་རེད། དེ་ལྟ་བུའི་རིག་པ་འཛིན་པའི་རྣལ་འབྱོར་གྱི་ཉམས་ལེན་གྱི་གཞི་བཞག་ས་དེ་ག་པར་བཞག་དགོས་ཀྱི་ཡོད་རེད་ཟེར་ན། མདོ་སྒྱུ་སེམས་གསུམ་ལ་ཐུག་ཡོད་རེད། མདོ་སྒྱུ་སེམས་གསུམ་ཟེར་ཡ་དེ་མདོ་ཟེར་བའི་སྐབས་སུ་ལ་མདོ། སྤྱི་ཆོས་དགོངས་པ་འདུས་པ་དེ་ལ་བཞག་པ་རེད། དགོངས་འདུས་ཟེར་ཡ་དེ་དགོངས་པ་འདུས་པ། དེ་ནས་སྒྱུ་ཟེར་བའི་སྐབས་སུ་རྒྱུད་རེད། རྒྱུད་དེ་སྒྱུ་འཕྲུལ་དྲ་བ་རེད། རྒྱུད་སྒྱུ་འཕྲུལ་དྲ་བ་དེ་ལ་གོ་དགོས་ཀྱི་ཡོད་རེད། སྒྱུ་འཕྲུལ་གསང་བ་སྙིང་པོ་རེད། དེ་ཡང་། དེ་ནས་སེམས་ཟེར་བའི་སྐབས་སུ་ད་རྫོགས་ཆེན་ལ་སླེབས་ཡོང་བ་རེད། སེམས་དེ་མ་བུ་18ཀྱི་ཐོག་ནས་འགྲོ་གི་ཡོད་རེད། དེའི་སེམས་དེ་ད་རྫོགས་པ་ཆེན་པོ་ཟེར་ཡ་དེ་སེམས་གནས་པ་སེམས་ཀྱི་སྡེ་ལ་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ནང་རྒྱུད་སྡེ་གསུམ་ཟེར་ཡ་དེ། ད་ལྟ་ང་ཚོའི་དཔེ་ཆ་གསུང་ཁ་ཤས་ནང་ལ་བསྐྱེད་རྫོགས་རྫོགས་པ་ཆེན་པོ་ཟེར་ཡ་དེ་རེད། མ་ཧཱ་ཡོ་ག། ཨ་ནུ་ཡོ་ག། ཨ་ཏི་ཡོ་ག་གསུམ། བསྐྱེད་པ་མ་ཧཱ་ཡོ་ག། རྫོགས་པ་ཨ་ནུ་ཡོ་ག། རྫོགས་པ་ཆེན་པོ་ཟེར་བའི་སྐབས་སུ། དེ་ནས་ཨ་ཏི་ཡོ་ག་དེ་སླེབས་ཀྱི་ཡོད་རེད། ད་ད་ལྟ་འདི་སྙིང་ཐིག་ཡ་བཞི་དེ་དེ་གསུམ་ནང་ནས་ག་པར་ཁོངས་སུ་གཏོགས་པ་རེད། མདོ་སྒྱུ་སེམས་གསུམ་ནང་ནས་ག་པར་གཏོགས་པ་རེད་ཟེར་ན། དེ་ནས་སེམས་ཀྱི་ནང་ལ་གཏོགས་པ་རེད། སེམས་སྡེ་ཟེར་ཡ་དེ། ད་སེམས་སྡེ་དེ་ལ་དེ་མདོ་སྒྱུ་སེམས་གསུམ་ཟེར་ཡ་དེ་ཨ་ཏི་ཡོ་ག་རྫོགས་པ་ཆེན་པོ་དེ་ལ་ཡང་། དེ་ནང་ཚན་གྱི་དབྱེ་བ་ཕྱེ་ཡོང་དུས། ཕྱི་སེམས་སྡེ། ནང་ཀློང་སྡེ། དེ་ནས་གསང་བ་མན་ངག་གི་སྡེ་ཟེར་ནས་སྡེ་གསུམ་ཟེར། རྫོགས་ཆེན་སྡེ་གསུམ་ཟེར་དེ་རེད། ཕྱི་སེམས་སྡེ། ཕྱི་སེམས་སྡེ་དེ་ལ་ཡ་ད་གནས་པ་སེམས་ཀྱི་སྡེ། ཀློང་སྡེ་དེ་ལ་བྱ་བྲལ་ཀློང་གི་སྡེ། མན་ངག་དེ་ལ་ཟབ་པ་མན་ངག་གི་སྡེ། གནས་པ་སེམས། བྱ་བྲལ་ཀློང་། ཟབ་པ་མན་ངག་གི་སྡེ་གསུམ། དེའི་གསུམ་གྱི་ནང་ནས་འདི་ནི་ཡ་བཞི་དེ་ག་པར་ཁོངས་སུ་གཏོགས་པ་རེད་ཟེར་བཤད་ཡོང་དུས། དེ་རྫོགས་པ་ཆེན་པོ་མན་ངག་གི་སྡེ་ནང་ད་འདི་ཟབ་པ་མན་ངག་གི་སྡེ་ནང་ལའང་ཚུད་པ་རེད། དེ་ལ་ཡ་ད་པཎ་ཆེན་བི་མ་མི་ཏྲ་ནས་མར་བརྒྱུད་པའི་གི་ད་ལྟ་འདིའི་སྐབས་སུ་ལ་བི་མ་སྙིང་ཐིག་དང་། དེ་ནས་སློབ་དཔོན་སངས་རྒྱས་གཉིས་པ་སློབ་དཔོན་རིན་པོ་ཆེ་ནས་མར་བརྒྱུད་ཡོང་བ་དེ་ལ་དེ་ནས་མན་ངག་མཁའ་འགྲོ་སྙིང་ཐིག་ཟེར་ད་བརྒྱུད་པ་འདྲ་པོ་དེ་དེའི་ཐོག་ནས་ཡོང་བ་རེད། དེ་ཡིན་དུས་ད་འདི་ལས་ཟབ་ཚད། འདི་ལས་རྒྱ་ཆེ་ཚད། འདི་ལས་གཏིང་ཟབ་ཚད། འདི་ལས་བྱིན་རླབས་ཆེ་བ་ཅིག་ད་གསང་སྔགས་སྔ་འགྱུར་བ་ལ་མེད་པ་རེད། རྙིང་མ་ལ། བླ་མ་གོང་མ་ཚོས་ཀྱི་དབང་ག་འདྲ་ཞིག་གནང་པ་ཡིན་ན་ཡང་། གསང་སྔགས་རྒྱུད་སྡེ་རྒྱ་མཚོའི་བཀའ་དབང་ག་འདྲ་ཞིག་གནང་པ་ཡིན་ན་ཡང་། དེ་གཞུག་དེ་ལ་སྙིང་ཐིག་ཡ་བཞི་དེ་ཡིན་གཅིག་མིན་གཉིས་སྦྱར་ནས་གནང་བསྡད་པའི་ལུགས་སྲོལ་ཞིག་འདུག་བ། ངོ་མ། དེ་གལ་ཆེན་དོ་ཆེན་ཡིན་པ་ལ་བརྟེན་ནས་གནང་པ་མ་གཏོགས། འདི་གི་དངུལ་མང་པོ་རག་ཐུབ་ཡ་དང་། སྙིང་ཐིག་ཡ་བཞི་དེ་གི་པེ་ཤག་མང་པོ་བཟོ་ཐུབ་པ་དང་སྙན་གྲགས་བཟོ་ཐུབ་པ་ལ་བརྟེན་ནས་གནང་པ་མ་རེད། ད་སྔོན་མ་འདྲ་པོ་ཅིག་ཆ་བཞག་ན། དཔེར་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་ལྟ་བུ་མཚན་གཞི། བསམ་གྱིས་མི་ཁྱབ་པའི་གི་བླ་མ། འགྲན་ཟླ་དང་བྲལ་བ། དེ་འདྲ་ཞིག་རེད། ཐུགས་དམ་ཉམས་བཞེས་གནང་ཡོང་དུས་ང་རང་གི་ཞབས་ས་ལ་ཡུན་རིང་པོ་བསྡད་མྱོང་། རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་བསྡད་པའི་གི་བསམ་གྱིས་མི་ཁྱབ་པའི་བླ་མ་ཅིག་རེད་དེ། ཡིན་ན་ཡང་དབང་གནང་ཡོང་དུས་ཙམ་པ་ལ་ཡ། དང་པོ་ལས་རུང་གི་བསྙེན་པ་བཏང་གནང་ཡ། དེ་ནས་དབང་སྒྲུབ་གནང་ཡ། སྟ་གོན་ཅིག་གནང་པ་ཡིན་ན་ཡང་སྟ་གོན་དེ་སླ་ཆོས་སུ་སོང་བ་མ་ཡིན་པ། སྟ་གོན་རྒྱས་ཤིང་རྒྱས་པ། སྟ་གོན་ཅིག་གནང་ཡོང་དུས་ཡང་སྟ་གོན་དེ་གི་མ་མཇུག་གྲུབ་ལ་ཁ་དེ་ལ་ཡང་སློབ་མ་ཅིག་གིས་བླ་མ་སྤྲུལ་སྐུ་མཁན་པོ་སུ་ཕེབས་ན་ཅིག་ལྔ་དྲུག་དྲུག་བདུན་ཅིག་ཕེབས་ཡོང་ན། ཡ་ད་ཁྱོད་ཚོ་ཆོས་ཕྱིས་སོང་འདུག་ད་ཁྱད་པར་མི་འདུག་ཐག་རིང་པོ་ཅིག་ནས་དཀའ་ངལ་བརྒྱབ་ནས་སླེབས་ཡོང་པ་ཡིན་དུས་ངས་སྟ་གོན་སང་ཉིན་ཡང་བསྐྱར་ཅིག་བྱས་ཆོག་དཔེར་ན་སྒྱུ་ལུས་ཕུར་པ་བཀའ་དབང་གནང་པའི་སྐབས་སུ་ལ་སྒྱུ་ལུས་ཕུར་པའི་གི་སྟ་གོན་དེ་ལ་ཕྱག་ལེན་རྒྱས་ཤིང་རྒྱས་པ་ཡོད་པ་རེད། སྦྱིན་སྲེག་དང་བཅས་པ་བླུག་དགོས་པ་ཡིན་དུས་ལས་སླ་པོ་ཡོད་མ་རེད་དེ། དེ་གནང་ཡོང་དུས་ཡང་རྒྱུད་སྡེ་སློབ་མ་དབང་རྗེས་མ་ཟིན་མཁན་ཐམས་ཅད་ལ་ཡང་སྟ་གོན་དེ་ཡང་བསྐྱར་ཡང་བསྐྱར་བྱས་ནས་ཚར་གསུམ་གནང་པ་རེད། དེ་མ་འོངས་པ་གི་བརྒྱུད་པ་དང་བསྟན་པ་ལ་ཡང་ཕན་པ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ནས་ཐུགས་སྲས་སྐུ་ལས་བསྐྱོན་པ་རེད། དེ་དུས་ཁོར་སློབ་མ་གི་སྐད་གྲགས་གང་ཡང་ཡོད་མ་རེད། མཚན་སྙན་གྲགས་སླེབས་ཡོང་བསམ་པ་ཡོད་མ་རེད། དངུལ་དཔལ་འབྱོར་རག་ཡོང་བསམ་པ་ཡོད་མ་རེད། འཁོར་ལོངས་སྤྱོད་འཕེལ་ཡོང་བསམ་པ་ཡང་ཡོད་མ་རེད། འཇིག་རྟེན་གྱི་བློ། འཇིག་རྟེན་གྱི་འདུ་ཤེས། ཕྱིན་ཅི་ལོག་པའི་འདུ་ཤེས་གཅིག་ཀྱང་ཡོད་མ་རེད། ད་དེང་སང་དུས་ཚོད་ལ་དབང་བསྐུར་ཡོང་དུས་ངོ་ཚ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ང་རང་འདྲ་པོ་ཅིག་ལ་ཆ་མཚོན་ན་གཞན་མི་ཤེས། གཞན་ལ་སྐྱེས་བུ་དམ་པ་མང་པོ་ཡོད་རེད། ཞུ་ཡ་མེད། བསམ་གྱིས་མི་ཁྱབ་པའི་སྐྱེས་བུ་རེད། རང་ལ་ཆ་མཚོན་ན། གཞན་ལ་དབང་བསྐུར་འཆད་ཉན་བྱེད་ཡ་གི་མཐུན་རྐྱེན་དེ་འདུག་གས་ལྟ་ཡོང་དུས་མཐུན་རྐྱེན་དེ་ཚང་མི་འདུག་ཡིན་ན་ཡང་ད་མིང་ཅིག་འཁྱེར་བྱས་ནས། བླ་མ་གི་སྐུ་མདུན་ནས་ཆོས་ཅིག་ཞུས། དབང་ཞུས་བཞག་པ་དེ། ཡང་ན་སོ་སོའི་ཉམས་ལེན་ཅིག་བྱེད་ཐུབ་དགོས་ཀྱི་འདུག་ཡང་ན་དེ་ཡིས་གཞན་ལ་ཡང་ཕན་པ་ཅིག་ཡོང་དགོས་ཀྱི་འདུག་བསམ་བྱས་ནས། ད་མ་དབང་བསྐུར་ལོ་ཙམ་བྱས་པ་དང་དབང་མ་ཕུལ་ལོ་ཙམ་བྱས་པ་ཞིག་རེད་མ་གཏོགས། དེ་ཡི་ཐོག་ནས་གཞན་ལ་ཡང་ཕན་པ་རྒྱ་ཆེན་པོ་ཅིག་དང་བླ་མ་གོང་མ་ཚོ་གི་རྣམ་པ་ནང་བཞིན་ཡོང་གི་རེད་བསམ་བསམ་པ་རྩ་བ་ཉིད་ནས་མེད། བླ་མ་གོང་མ་ཚོ་དང་འདྲ་ཡ་ཡོད་མ་རེད་ལ། ང་ཚོས་ཅིག་བླ་མ་གོང་མ་ཚོས་ཅིག་གནང་གི་འདུག་བྱས་ཙང་ངས་དེ་བྱེད་དགོས་ཀྱི་འདུག་བླ་མ་གོང་མ་ཚོ་གིས་དེ་འདྲ་གནང་གི་འདུག་ངས་དེ་བྱེད་དགོས་བསམ་པ་དེ་ནོར་འཁྲུལ་རེད། དེ་དཀའ་ལས་ཁག་པོ་རེད། བླ་མ་གོང་མ་ཚོ་གིས་ད་ནི་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། བློ་ཕུགས་ཆོས་ལ་གཏད། ཆུ་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་དོང་ཁང་བུ་ལ་གཏད་ནས་གཏད་ས་ཆེན་པོ་ཞིག་གི་ཐོག་ནས་ཉམས་ལེན་གནང་ནས། ནམ་ཉིན་མཚན་དུས་དྲུག་ལ་དབྱེ་བ་མེད་པའི་ཐོག་ནས་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་རྩེ་གཅིག་ཏུ་བརྩོན་བསྡད་མཁན་གྱི་རྣལ་འབྱོར་པ་རེད། དབང་དངོས་སུ་བསྐུར་བ་ད་ལྟ་ཞོག་སྟེ། དེ་དག་གི་དཀྱིལ་འཁོར་གྱི་ཚོམ་བུ་དང་ཞབས་ས་ལ་རེག་ཙམ་བྱུང་བ་ཡིན་ན་ཡང་། འགྲོ་བའི་སྡུག་བསྔལ་མིང་མེད་དུ་བཟོ་ཐུབ་ཡག་གི་དེ་འདྲ་གི་བྱིན་རླབས་དང་ནུས་པ་ཡོད་རེད། སོ་སོ་ལ་དེ་མེད་པ་རེད། ད་མེད་ཡོང་དུས་ད་ནི། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ད་གིན་ངས་གསུངས་པ་དེ་ལུང་དྲངས་པ་ཡིན་པ། དབང་བསྐུར་ཆེད་དུ་བྱའོ་ཞེས། རྒྱུད་སྡེ་རྒྱ་མཚོ་ཆེད་དུ་ཞེས་པ་དང་། དཀྱིལ་འཁོར་མངོན་པར་བྱ་ཆེའོ་ཞེས་པ་དེ། དེ་ནི་བདུད་ཀྱིས་བྱིན་གྱིས་བརླབས་པ་ཡིན་གསུང་བ་རེད། ད་དེ་འདྲ་གི་དུས་ཚོད་དེ་ད་ལྟ་རེད། སྐབས་དེ་དུས་མ་རེད། ད་ལྟ་རེད། དེ་ཡིན་ན་ཡང་ད་ཅིག་གི་ཀུན་སློང་ཕྱིན་ཅི་ལོག་པ་མེད་པ་དང་། ཀུན་སློང་དེ་ཅིག་གི་ཆོས་ཀྱི་ནང་ལ་ག་ཚོད་ཡིན་ན་ཡང་ཅིག་ཕར་འདྲེས་ཐུབ་ཐུབ་ཅིག་གི་བསམ་བློ་བཏང་བྱས་ནས་ཐུགས་སེམས་མར་ཕུལ་གྱི་ཡོད། དེ་ཕུལ་ཡོང་དུས་ཅིག་གི་མ་འོངས་པ་ལ་ཡིན་ན་ཡང་འདི་གི་ཐོག་ནས་ཅིག་གི་བླ་མ་གོང་མ་ཐམས་ཅད་ཀྱི་ཐུགས་དགོངས་སྐོང་ཐུབ་ཡ་ལ་འདི་ཡི་དབང་དང་ལུང་དེ་ཚོ་ཐམས་ཅད་དེ་ག་ཚོད་ཡིན་ན་ཡང་འཆད་སྤེལ་གནང་ཐུབ་པ་ཅིག་གནང་རོགས་གནང་། དེ་ཡི་ད་ཅིག་ཐུགས་བསྐྱེད་དེ་སྔོན་དུ་འགྲོ་བ་ཞིག་གནང་རོགས་གནང་ཟེར་ངེད་ཀྱི་འབོད་སྐུལ་ཞུ་ཡ་དང་པོ་དེ་དེ་ཡིན། རྫོགས་པ་ཆེན་པོ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད། ད་གསང་སྔགས་རྙིང་མ་བའི་གི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་མཁྱེན་མཁྱེན་པ་རེད། ཡིན་ན་ཡང་ལས་དང་པོ་པ་དང་གསར་བུ་པ། དེ་ནས་རྫོགས་པ་ཆེན་པོ་ཟེར་བའི་སྐབས་སུ་མིང་ཙམ་ཐོས་པ་མ་གཏོགས་དེ་གི་དོན་མ་ཤེས་མཁན། ཁ་ཤས་ནས་རྫོགས་པ་ཆེན་པོ་ཞེས་པའི་མཚན་དེ་ཡང་ཐོས་མ་མྱོང་བ་གང་ཟག་ཡང་ཡོད་མ་སྲིད་པ་མ་རེད། ཡོད་རེད། དེ་ལ་བརྟེན་ནས་ད་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་ཟེར་ཡག་གི་དོན་དག་དེ་དོན་གཅིག་ཚིག་སོ་སོ་མིང་སོ་སོ་རེད། བླ་མས་ཡིན་ནའི་མ་རྫོགས་ཆེན་གྱི་ཁྲིད་གསུང་བ་དང་ཕྱག་ཆེན་ཁྲིད་གསུང་ཡོང་དུས་ལམ་གྱི་རིམ་པ་སོ་སོ་ཡོད་རེད། དེ་དགོས་ཀྱི་རེད། ངེས་པར་དུ་དགོས་པ་རེད། ཡིན་ན་ཡང་ད་སྐབས་སུ་བབ་པ་རྫོགས་པ་ཆེན་པོ་ཟེར་ཡ་དེ་རྫོགས་ཟེར་ཡ་དེ་ཟད་སོང་བའི་སྐད་ཆ་འདྲ་བོ་མ་ཡིན་པ། སེམས་ཉིད་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ཡི་ནང་དུ། རང་བྱུང་གི་རིག་པ་འདི་ཡི་ནང་དུ། ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། དེ་ནས་སྣ་ཚོགས་སུ་སྣང་བ་སྤྲུལ་སྐུ་ཟེར་ན་ཡང་འགྲིག་གི་འདུག་ཡང་ན་གཤིས་སྐྱེ་བ་མེད་པ་ཆོས་སྐུ། གདངས་འགག་པ་མེད་པ་ལོངས་སྐུ། རྩལ་སྣ་ཚོགས་སུ་འཆར་བ་སྤྲུལ་སྐུ་སྟེ། སྐུ་གསུམ་རང་ཆས་སུ་རྫོགས་བསྡད་པ་དེ་ལ་རྫོགས་པ་ལབ་པ་རེད། རྫོགས་པའམ་དེའི་ནང་དུ་ཚང་བསྡད་པ། ཆེན་པོ་ཟེར་ཡ་དེ་དེ་ལྟ་བུའི་གི་གཤིས་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཆར་བའི་གི་འོ་དེ་འདྲ་གི་གཤིས་གདངས་རྩ་གསུམ་དབྱེར་མེད་པའི་གི་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྙིང་པོའམ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྲོག་ལྟ་བུ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གནས་ལུགས། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་བབས་སོ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྐྱེལ་ས། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་ཟད་ས། དེ་ལས་ལྷག་པ་མེད་པ་ཡིན་དུས་ཆེན་པོའི་སྒྲ་སྦྱར་བ་ཡིན་གསུང་བ་རེད། རྫོགས་པ་ཆེན་པོ་ཟེར། དེ་འདྲའི་དེ་ལྟ་བུའི་གི་གནས་ཚུལ་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ། ལྷག་པར་དུ། དེ་ནས་རྒྱུད་སྡེ་གོང་མའི་སྐབས་སུ། ཚིག་དབང་རིན་པོ་ཆེའི་སྐབས་སུ་དབང་གསུམ་གྱི་དབང་གོང་མ་གསུམ་གྱི་དོན་དག་དེ་དབང་བཞི་པ་ཚིག་དབང་རིན་པོ་ཆེ་ངོ་སྤྲོད་པའི་སྐབས་ལ་སྤྲོད་སྟངས་དེ་གཅིག་པ་ཡིན་པ་རེད། རྒྱུད་སྡེ་རྒྱ་མཚོ་གི་སྙིང་པོ་ཡང་དེ་རེད། དེ་ལས་ལྷག་པ་ཡོད་མ་རེད། ཀུན་མཁྱེན་ཀློང་ཆེན་པའི་ཆོས་དབྱིངས་མཛོད་ཀྱི་ནང་། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སྙིང་པོ་ལ། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། ཆོས་རྣམས་ལྷུན་གྱིས་གྲུབ་པ་ཞེས་པའི་ཆོས་དེ་ག་བ་གོ་གི་རེད། འཁོར་འདས་ཀྱི་ཆོས་ཐམས་ཅད། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་དེ་ལ་ཆོས་རྣམས། ལྷུན་གྱིས་གྲུབ་པ་ཟེར་ཡ་དེ། ངོ་བོ་སྟོང་པ། རང་བཞིན་གསལ་བ། སྣ་ཚོགས་སུ་སྣང་བ་སྟེ། གཤིས་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཕྲོ་བ་སྟེ། གཤིས་གདངས་རྩལ་གསུམ་གྱི་གནས་ཚུལ་དེ་བླ་མས་ཀྱིས་གསར་དུ་སྟོན། སློབ་མས་ཀྱིས་གསར་དུ་ཉམས་སུ་མྱོང་ནས་ཉམས་སུ་ལེན་ནས་སྐྱེ་ཡོང་བ་མ་རེད། དེ་འདྲའི་གཤིས་གདངས་རྩལ་གསུམ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་སུ་རྒྱུ་དང་རྐྱེན་ལ་རག་མ་ལས་པར་རང་བཞིན་ཉིད་ཀྱིས་གྲུབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ལྷུན་གྲུབ། ཆོས་རྣམས་ལྷུན་གྲུབ། དེ་འདྲའི་ཆོས་རྣམས་ཐམས་ཅད་ལྷུན་གྱིས་གྲུབ་པ་དེ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གནས་ལུགས། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་དེ་སྟེང་དུ་འཁྲུལ་ན་འདྲ། མ་འཁྲུལ་ན་ཡང་འདྲ། མ་དག་པའི་གནས་སྐབས་ཡིན་ན་འདྲ། དག་པའི་གནས་སྐབས་ཡིན་ན་འདྲ། ཤིན་ཏུ་དག་པའི་གནས་སྐབས་ཡིན་ན་འདྲ། གནས་སྐབས་གང་གི་སྐབས་སུ་ཡང་ངོ་བོ་འཕོ་འགྱུར་དང་བྲལ་བ། ངོ་བོ་བསལ་བཞག་དང་བྲལ་བ། དེ་ལྟ་བུ་བསལ་བཞག་འགྲོ་འོང་། སྐྱེ་འགག་ཆེ་ཆུང་། སྤྲོས་པ་ཐམས་ཅད་དང་བྲལ་བའི་གི་གནས་ལུགས་དེ་གཤིས་ཀྱི་གནས་ལུགས་རེད། གདོད་མའི་གཤིས་ཀྱི་གནས་ལུགས་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ཡོད་ཀྱང་ཡོད་པར་ངོ་མ་ཤེས་ནས། གཤིས་གདངས་རྩལ་གསུམ་ལ་འཁྲུལ་ནས། གཤིས་གདངས་རྩལ་གསུམ་དེ་གཤིས་གདངས་རྩལ་གསུམ་ཡིན་པ་མ་ཤེས་པའི་དབང་གིས་རང་སྣང་ལ་ཡུལ་དུ་འཁྲུལ། རང་རིག་ལ་བདག་ཏུ་འཁྲུལ་ནས་གཉིས་སུ་འཛིན་པའི་དབང་གིས་འཁོར་བ་ལ་འཁྱམས་པ་རེད། རྐྱེན་གྱི་དབང་གིས། ཇི་ཙམ་གྱིས་འཁྲུལ་ན་ཡང་། ཇི་ཙམ་གྱིས་འཁྲུལ་ན་ཡང་འཁྲུལ་བཞིན་དུ། འཁྲུལ་པའི་གནས་སྐབས་སུ་གནས་བཞིན་དུ་སྡོད་བཞིན་དུ་སེམས་ཀྱི་གནས་ལུགས་དེ་ལྷུན་གྱིས་གྲུབ་པའི་ཡོན་ཏན་ཚང་སྟེ་ཡོད་རེད། དེ་ལ་བརྟེན་ནས་ཆོས་རྣམས་ལྷུན་གྲུབ། བྱང་ཆུབ་སྙིང་པོ་ལ། བྱང་ཆུབ་ཀྱི་སྙིང་པོ་ལྟ་བུ་རེད། དེ་ང་ཚོས་མཁྱེན་དགོས་ཀྱི་འདུག་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ག་རེ་ཟེར་ན། ང་ཚོ་དབང་ཞུས་ན་ཡང་འདྲ། ཆོ་ག་ཆོས་སྤྱོད་འདོན་ན་ཡང་འདྲ། དཔེ་ཆ་ཞིག་ལྟ་ན་ཡང་འདྲ། ལོ་གསུམ་ཕྱོགས་གསུམ་ལ་ཞུགས་པ་ཡིན་ན་ཡང་འདྲ། གཅིག་གི་མཚམས་རི་ཁྲོད་འགྲིམ་ན་ཡང་འདྲ། དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་མཐོང་དགོས་ཀྱི་ཡོད་རེད། དེ་རིག་དགོས་ཀྱི་ཡོད་རེད། དེ་མངོན་དུ་གྱུར་དགོས་ཀྱི་ཡོད་རེད། ཕྱོགས་གཞན་ཞིག་ནས་གསར་དུ་འཚོལ་དགོས་ཀྱི་ཡོད་མ་རེད། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་ངོ་ཤེས་དགོས་རེད། ངོ་ཤེས་པས་ཕན་གྱི་མི་འདུག་དེ་ལ་ཡང་བཙན་ས་ཟིན་དགོས་ཀྱི་འདུག་བཙན་ས་ཟིན་པས་ཕན་གྱི་མི་འདུག་དེ་ལ་བརྟན་པ་ཐོབ་དགོས་ཀྱི་འདུག་བརྟན་པ་ཐོབ་པས་ཕན་གྱི་མི་འདུག་མཐར་ཕྱིན་པ་དེ་ཡི་ཡོན་ཏན་བཞི་དེ་མངོན་དུ་མ་གྱུར་གྱི་བར་དུ། མཐར་མ་ཕྱིན་གྱི་བར་དུ། རྫོགས་པ་ཆེན་པོའི་རྣལ་འབྱོར་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ཀུན་སློང་གི་ཐོག་ནས་ཡང་དབང་བསྐུར་འདི་འདྲ་ཞིག་ཞུས་ཡོང་དུས། ད་སྙིང་ཐིག་ཡ་བཞི་ཟེར་རྩ་བ་ཆེན་པོ་ལོ་རྒྱུས་དེ་མང་པོ་ཡོད་རེད་གོ། ཚང་མས་མཁྱེན་གྱི་རེད་དེ། ཡིན་ན་དེ་ལྟ་བུའི་གི་རྩ་བ་ཆེན་པོར་གྱུར་བསྡད་པའི་གི་དབང་དང་མན་ངག་ལུང་གི་རིམ་པ་དེ་ཚོ་འདྲ་དེ་ཐོབ་ཚར་ནས། ང་རང་ཚོའི་ཕྲག་པ་རེ་རེ་ལ་ཡང་འགན་ཁུར་རེ་རེ་ཡོད་པ། དེ་ཞུ་ལོ་དང་ཐོབ་ལོ་ཙམ་ཞིག་གི་ཐོག་ནས་ཚིམ་བསྡད་པ་ཡིན་ན་དེ་མི་འགྲིག་པ་རེད། དེ་གཞན་ལ་སྤེལ་དགོས་པ་རེད། གཞན་གྱི་རྒྱུད་ལ་དགོངས་པ་ཟང་ཐལ། བྱང་གཏེར་གྱི་ལུགས་ལ་ད་དགོངས་པ་ཟང་ཐལ་རེད། དགོངས་པ་ཟང་ཐལ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། རང་བྱུང་གི་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། རང་བྱུང་གི་ཡེ་ཤེས་དེ་རང་ལ་ཡོད་པ་དེ་ཡོད་པ་ལ་ཡང་མངོན་དུ་གྱུར་ཐུབ་དགོས་ཀྱི་ཡོད་རེད། དེ་གསལ་བར་བཟོ་དགོས་ཀྱི་ཡོད་རེད། དེ་རྟོགས་པ་མངོན་དུ་གྱུར་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་ཅིག་གི་འགན་ཁུར་ཅིག་ཡོད་ནས་དབང་ཞུ། ཁྲིད་ཞུ། དེ་ནས་དེ་གི་ཉམས་ལེན་བྱེད། བསྙེན་སྒྲུབ་ཡན་ལག་བཞི་གི་ཉམས་ལེན་བྱེད། དེ་ནས་ཉིན་མཚན་དུས་དྲུག་ལ་དབྱེ་བ་མེད་པ། ལུས་འགུལ་སྐྱོད་ཐམས་ཅད་ལྷ་དང་བླ་མའི་གི་རང་བཞིན། ངག་གི་སྨྲ་བརྗོད་ཐམས་ཅད་དེ་ཐ་མལ་པའི་སྨྲ་བརྗོད་མ་ཡིན་པ། སྔགས་དང་གསོལ་འདེབས་བཟླས་བརྗོད་ལ་སོགས་པའི་གི་རྣལ་འབྱོར། དེ་ནས་སེམས་ཀྱི་དྲན་རྟོག་ཐམས་ཅད་ཐ་མལ་པའི་དྲན་རྟོག་མ་ཡིན་པ། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལྷག་པར་དུ་རྫོགས་པ་ཆེན་པོ། དེ་ནས་སེམས་གཏིང་གི་གནས་ལུགས་མན་ངག་ནང་ནས་སྟོན་བཤད་པའི་གི་ཉམས་ལེན་དེ་ལ་རྩེ་གཅིག་ཏུ་གཞོལ་ཡོང་དུས། རྣལ་འབྱོར་པ་ཆེན་པོ་ཟེར་ན་དེར་རྣལ་འབྱོར་ཆེན་པོ་ཟེར། དེ་ཡོང་བ་ལ་བྱིན་རླབས་ཞུགས་དགོས་ཀྱི་འདུག་བ། དང་པོ། ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་ཟེར་སྔགས་འགྲོ་སྟངས་དེ་རང་རེད། རྒྱུད་ཐམས་ཅད་ཀྱི་ནང་ལ། ཐོབ་པ་དབང་གིས་ཐོབ་དགོས་ཀྱི་ཡོད་རེད། བླ་མའི་བྱིན་རླབས་དབང་གི་བརྒྱུད་ནས་ཐོབ་དགོས་ཀྱི་ཡོད་རེད། ལྷ་ཡི་བྱིན་རླབས་ཡང་དབང་གི་བརྒྱུད་ནས་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཐོབ་པ་དབང་གིས་ཐོབ། ཐོབ་པ་ཙམ་གྱིས་ཕན་གྱི་མི་འདུག་རང་གི་རྒྱུད་ལ་འཛིན་དགོས་ཀྱི་རེད། འཛིན་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ། ལུས་ལྷ་ཡི་རྣལ་འབྱོར་དུ་མངོན་དུ་གྱུར་མ་ཐུབ་ཀྱི་བར་དུ། ངག་དང་ཡིད་ལྷ་ཡི་གསུང་དང་ཐུགས་ལ་མངོན་དུ་མ་གྱུར་གྱི་བར་དུ་དེའི་དབང་འཛིན་དགོས་པ་རེད། བྱིན་རླབས་དེ་རང་གི་རྒྱུད་ལ་འཛིན་དགོས་དུས་འཛིན་ཡ་ལ་དམ་ཚིག་གཅིག་ཡོད་རེད། གཉིས་ཡོད་རེད། དམ་ཚིག་མང་པོ་ཅིག་སྲུང་དགོས་ཀྱི་རེད་ཟེར་ཏེ་དམ་ཚིག་གི་ཐོག་ནས་འགྲོ་གི་རེད། འཛིན་པ་དམ་ཚིག་གིས་འཛིན། ད་ལྷ་དེ་དང་དེ་ཡི་གོ་འཕང་ཐོབ་དགོས་ཀྱི་ཡོད་ན། འོ་ན། ལམ་གང་ཞིག་ལ་བརྟེན་དགོས་ན། རིམ་པ་གཉིས་ཀྱི་རྣལ་འབྱོར། བསྐྱེད་རིམ་རྫོགས་རིམ། འབྲས་བུ་རིམ་གཉིས་ཀྱིས་ཐོབ་པ། རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་བརྟེན་ནས་འབྲས་བུ་ཐོབ་དགོས་ཡོད་རེད། ཐོབ་རྒྱུ་ག་རེ་ཐོབ་དགོས་ཡོད་རེད་ཟེར་ན། ད་ལྟ་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གི་ད། གཞི་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཕྲོ་བའི་གི་གཞི་གདངས་རྩལ་གསུམ་གྱི་གནས་ལུགས་དེ་ད་རང་གི་རྒྱུད་ལ་རྟོགས་པ་མངོན་དུ་གྱུར་དགོས་ཀྱི་ཡོད་རེད། དེ་ལ་བརྟེན་ཏེ་ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། དེ་ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་དེ་བླ་མས་གསར་དུ་བསྟན་ཡོང་པ་རེད་པས་ཟེར་ན་མ་རེད། དེ་རང་གི་རྒྱུད་ལ་ཡོད་རེད། དེ་ཡོད་ན་ཡང་དབང་ཞུ། ཁྲིད་ཞུ། མན་ངག་དེ་ཚོ་ཞུ་བྱས་ནས་བསམ་བློ་བཏང་ནས་དེ་རྙེད་དགོས་པ་རེད་གསུང་བ་རེད། དེ་རྙེད་དགོས་ཀྱི་རེད་བ། ཆོས་རྣམས་ལྷུན་གྱིས་གྲུབ་པ་ཡིན་ན་ཡང་། ཆོས་རྣམས་ལྷུན་གྱིས་གྲུབ་པ་ཡིན་ན་ཡང་དེ་རང་གི་རྒྱུད་ལ་དབང་མན་ངག་གི་ཐོག་ནས་ཉམས་ལེན་གྱི་སྟེང་ནས་དེ་མངོན་དུ་གྱུར་དགོས་པ་རེད། དེ་མངོན་དུ་གྱུར་ཡ་དེ་ལ་བྱང་ཆུབ་ཟེར་ལབ་པ་རེད། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། འོ་ན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ལ་ཁྱད་ཆོས་ག་རེ་ཡོད་རེད། དེ་ལྟ་བུའི་གི་དེ་ནས་ལྷུན་གྲུབ་བྱང་ཆུབ་ཀྱི་སྙིང་པོ་དེ་ལ། ཡང་ན་གཅིག་གིས་དེ་ལྟ་བུའི་གི་གནས་ལུགས་དེ་ལ་སྦྱོང་སྟངས། དེ་ལ་ཡང་འབད་རྩོལ་བྱེད་སྟངས། དེའི་ཉམས་སུ་ལེན་སྟངས་ནི་ཁྱད་པར་ག་རེ་ཡོད་ཟེར་ན། འབད་རྩོལ་དང་བྲལ་བ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་དེ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་མན་ངག་རེད། མཚན་ཉིད་ཐུན་མོང་མཚན་ཉིད་ཐེག་པའི་སྐབས་ཀྱི་སྐད་ཆ་དེ་སོ་སོ་རེད། འདིའི་སྐབས་སུ་ལ་འབད་རྩོལ་མེད་པ་ཞིག་དགོས་ཀྱི་རེད། དེ་ལ་བརྟེན་ནས་ཚིག་གཉིས་པ་ལ་ཡང་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། འབད་རྩོལ་མེད་ཟེར་བའི་སྐབས་སུ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་ལ་སོགས་པ་གིས་ཐུན་མོང་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་གི་ད་ཅིག་གི་འབད་རྩོལ་དེ་ཚོ་ལ་ལྟོས་མ་དགོས་པ། འོ་ན་འབད་རྩོལ་མེད་པ་ག་འདྲ་ཞིག་བྱས་ནས་ཤེས་དགོས་ཀྱི་རེད། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་བའི་ཚིག་དེ་འབད་རྩོལ་མེད་པའི་གནད་ལ་ག་འདྲ་ཞིག་བྱས་ནས་གོམས་དགོས་ཀྱི་རེད་ཟེར་ན། བླ་མས་སྟོན་པའི་གི་མན་ངག་དེ་རང་གི་སེམས་རྒྱུད་ལ་བཞག་ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་སུ་ཤར་བསྡད་པ་དེ་ཐམས་ཅད་དེ་རྫོགས་པ་ཆེན་པོའི་གི་ད་ནི་ཆོས་ཉིད་ཀུན་ཏུ་བཟང་པོའི་གི་རང་རྩལ་ཡིན་པ་ལ་ངོ་ཤེས། ནང་གི་རྐྱེན་རྣམ་རྟོག་བཟང་ངན་འཕྲོ་འདུ་གང་སྐྱེས་པ་ཡིན་ན་ཡང་དེ་དག་ལ་ཞེན་ཅིང་ཆགས་ནས་འཛིན་པ་མ་ཡིན་པ་རྣམ་རྟོག་རང་ཤར་རང་གྲོལ་དུ་བཏང་ནས། འདི་སྤང་རྒྱུ་རེད། འདི་བླང་རྒྱུ་རེད། འདི་འཁོར་བ་རེད། འདི་མྱང་འདས་རེད་ཞེས་པའི་གི་སྤྲོས་པའི་གི་མཐའ་ཐམས་ཅད་དེ་ལ་འཛིན་ཆགས་དང་དེ་ལ་ཞེན་ཆགས་སུ་སོང་བ་མ་ཡིན་པ། གང་སྣང་གང་ཤར་གང་རིག་ཐམས་ཅད་ཀྱི་ངོ་བོ་སྐྱོང་ནས། དགག་སྒྲུབ་དང་བྲལ་བའི་གནད་དེ་ཤེས་ཐུབ་ན་དེ་ལ་འབད་རྩོལ་མེད་པའི་གནད་ཟེར་ཡ་དེ་ཚིག་དེ་དེ་རེད། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། དབུ་མ་རྩ་བ་ཤེས་རབ་ཀྱི་མགོ་ལ་ཡ། དེ་ནས། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མེད་དོན་གཅིག་མིན་སྤྲོས་པ་ཉེར་ཞི་ཞེས་གསུངས་ཡོང་དུས། དཔེར་ན་རྩ་བ་ཤེས་རབ་ཁོ་རང་ཐོག་ནས་འགྲེལ་པ་རྒྱག་ཡོང་དུས། དང་པོ་ནས་དེ་ནས་འགག་པ་མེད་པ་རེད་པས། ཆད་པ་མེད་པ་རེད་པས། རྟག་པ་མེད་པ་རེད་པས། འོང་བ་མེད་པ་རེད་པས་ཟེར་ན་རེད་ཟེར་ལབ་བཞག་ན། དེ་རྫུན་ན་བ་རེད་བ། ཀུན་རྫོབ་ཏུ་ཡོད་རེད་བ། ཀུན་རྫོབ་ཏུ་སྐྱེ་བ་ཡོད། ཀུན་རྫོབ་ཏུ་འགག་པ་ཡོད། ཀུན་རྫོབ་ཏུ་ཐ་དད་ཡོད། ཀུན་རྫོབ་ཏུ་གཅིག་ཡོད། ཀུན་རྫོབ་ཏུ་ཆད་པ་ཡོད། རྟག་པ་ཡང་ཡོད། འོང་བ་ཡང་ཡོད། འགྲོ་བ་ཡང་ཡོད། ཐ་དད་ཡང་ཡོད། དོན་གཅིག་ཡང་ཡོད། ཡོད་རེད་བ་ཀུན་རྫོབ་ཏུ། ཡིན་ན་ཡང་མེད་ཞེས་པའི་གི་ཚིག་དེ་སྤྱིར་བཏང་ང་ཚོའི་དུས་རྒྱུན་ང་ལ་ཕོར་པ་མེད། ང་ལ་དྲིལ་བུ་མེད། ང་ལ་ཅོག་ཙེ་མེད་ཞེས་པའི་ཚིག་དེ་ལྟ་བུ་མ་ཡིན་པ་ཁྱད་གཞི་བྱེ་བྲག་པ་ཅིག་དང་སྦྱར་ཡོང་དུས། དབུ་མའི་སྐབས་སུ་ཁྱད་གཞི་བྱེ་བྲག་པ་ཅིག་དང་སྦྱར་ཡོང་དུས། བློ་གང་གི་ངོར་མེད་ན་ཟེར་བའི་སྐབས་སུ་བློ་ཁྱད་པར་བ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། བློ་དེ་དང་དེའི་ངོར་སྐྱེ་བ་མེད། བློ་དེ་དང་དེའི་ངོར་ཆད་པ་མེད། བློ་དེ་དང་དེའི་ངོར་སྐྱེ་བ་མེད། བློ་དེ་དང་དེའི་ངོར་འགག་པ་མེད་ཟེར་བཤད་ཡོང་དུས་བློ་བྱེ་བྲག་པ་ཅིག་སྦྱར་ཡོང་བ་རེད། དེ་བློ་བྱེ་བྲག་པ་དེ་ག་རེ་ཟེར་ན། དེ་ནི་མཉམ་བཞག་མཉམ་བཞག་གནས་སྣང་གི་ཆོས་ མ་འདྲེས་པ་སོ་སོར་རྟོག་པའི་གི་བློ་གཅིག་ཡོང་བ། གནས་སྣང་གི་ཆོས་ཡང་དག་པར་ཤེས་པའི་གི་བློ། མཉམ་གཞག་རབ་ཏུ་མི་གནས་པའི་གི་བློ། ཆོས་ཐམས་ཅད་ཀྱི་ཡིན་ལུགས་མ་ནོར་བར་ཤེས་པའི་གི་བློ། འཕགས་པའི་མཉམ་གཞག་གི་བློ་ཞིག་དགོས་ཀྱི་འདུག་བ། དེ་ལྟའི་འཕགས་པའི་མཉམ་གཞག་གི་བློ་ཡི་ངོར། འཕགས་པའི་མཉམ་གཞག་གི་བློ་ཡི་ངོར་བརྟགས་ཤིང་དཔྱད་པའི་སྐབས་སུ་སྐྱེ་འགག་འགྲོ་འོང་དང་བྲལ་བ་རེད། དེ་ལྟར་མ་རྟོགས་པའི་གི་འགྲོ་བ་རྣམས་ན་སྐྱེ་འགག་ཡོད་མ་རེད་བཤད་པ་ཡིན་ན་ཀུན་རྫོབ་ལ་བསྙོན་འདེབས་པ་རེད། ཀུན་རྫོབ་ལ་སྐུར་བ་བཏབ་པ་རེད་བ། ཡིན་ན་ཡང་གནས་ལུགས་ཐོག་ནས་བསམ་བློ་བཏང་ཡོང་ན། དང་པོ་ཉིད་ནས་སྐྱེ་བ་མེད་པ། དང་པོ་ཉིད་ནས་འགག་པ་མེད་པ་རེད་མ་གཏོགས། སོ་སོའི་སྐྱེ་བོའི་བློ་ངོར་ལ་སྐྱེ་འགག་བདེན་པར་གྲུབ། ནམ་ཞིག་འཕགས་པའི་བློ་རྒྱུད་ལ་སྐྱེ་ཡོང་དུས། དེའི་བློ་ངོར་ལ་ཐོ་བས་བུམ་པ་བཤིག་པ་ལྟ་བུ་བྱས་ནས། རྫ་བུམ་བཤིག་པ་ལྟ་བུ་བྱས་ནས། སྐྱེ་བ་མེད་སོང་བ། འགག་པ་མེད་སོང་བ་སོང་བ་ཡིན་ན། དེ་དབུ་མ་འཇུག་པའི་ནང་ལ་སྐྱོན་ཡོད་པ། གལ་ཏེ་རང་གི་མཚན་ཉིད་རྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན། དེ་ཕྱིར་དངོས་ཡོད་མིན། དེ་ནི་རིགས་མིན་ཞེས་པའི་ཐ་སྙད་སྐབས་སུ། བློ་ཡི་རྣམ་པར་དཔྱོད་པའི་གི་བློ་ངོ་ལ་དེའི་སྟོབས་ཀྱིས་མེད་སོང་བ་ལྟ་བུ་སོང་བ་ཡིན་ན་ཀུན་རྫོབ་འཇིག་པའི་སྐྱོན་ཡོང་གི་རེད། དེ་ལྟར་མ་ཡིན་པ། དེ་ནི་རིགས་མིན། དེ་ཕྱིར་དངོས་ཡོད་མིན་ཟེར། དེའི་ཕྱིར་ན་དངོས་པོའི་གནས་ལུགས་ཀྱི་སྟེང་ནས། ཡིན་ལུགས་ཀྱི་སྟེང་ནས། སྤྲོས་པ་དང་བྲལ་བའི་གི་གནས་ལུགས་ཀྱི་སྟེང་ནས་ཡོད་མ་རེད། དེ་ཡོད་མ་རེད། ད་དེ་ཤེས་དགོས་པ་རེད། དེ་འདྲའི་གི་ད་ནུས་པ་དེ་ད་ལྟ་འདིའི་སྐབས་སུ་རྫོགས་པ་ཆེན་པོའི་སྐབས་སུ་གཅིག་པ་རེད། སེམས་ཉིད་ཀུན་ཏུ་བཟང་པོའི་གི་རང་རྩལ་ལས་བྱུང་བའི་འཁོར་འདས་ཀྱི་སྣང་བ་སྣ་ཚོགས་ག་རེ་ཤར་བ་ཡིན་ན་ཡང་། བྱུང་ཡང་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ཀློང་ནས་བྱུང་བ་རེད། ཐིམ་ཡང་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ཀློང་དུ་ཕར་ཐིམ་པ་རེད། བྱུང་ཚོར་འགྲོ་འདུག་ག་རེ་བྱུང་བ་ཡིན་ན་དེ་ཐམས་ཅད་དེ་ཆོས་ཉིད་ཀུན་ཏུ་བཟང་པོའི་གི་རང་རྩལ། རང་གི་རྩལ་ཟེར་བའི་སྐབས་སུ་རང་གི་ནུས་པ། རང་ལས་བྱུང་བ་མ་གཏོགས་གཞན་ལས་བྱུང་བ་མ་རེད། རང་ཉིད་ཀྱི་ཆོས་ཉིད་ཀྱི་བློ་ཡི་ཀུན་ཏུ་བཟང་པོའི་གི་རིག་པ་ལས་ཤར་བ་རེད། དེ་ཤར་བ་དེ་ཧ་མ་གོ་ནས་ཡུལ་དང་སེམས་རྒྱང་ཆད་དུ་སོང་ཡོང་དུས་འཁྲུལ་ཡོང་བ་རེད། ས་ར་ཧས། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མིན་དམིགས་པ་དག་གིས་མ་བསླད་པས། རང་བཞིན་དག་པའི་སེམས་ལ་བཅོས་མི་དགོས། རྩ་བ་ཆད་པས། རྩ་བ་ཆད་ཟེར། རྩ་བ་ཆད་དགོས་ཀྱི་འདུག་བ། ད་ལྟ་རྒྱལ་བ་རྒོད་ཚང་པས་ཡང་། ལྟ་བ་མཁའ་ལ་མདུང་སྐོར་གསུམ། སྒོམ་པ་མཁའ་ལ་མདུང་སྐོར་གསུམ། སྤྱོད་པ་མཁའ་ལ་མདུང་སྐོར་གསུམ། མདུང་སྐོར་དགུ་གསུངས་ཡོང་དུས་དང་པོ་ལྟ་བ་དེ་ལ་རྩ་ཆད་རང་ས་ཟིན་པ་དང་ཟེར་ཡ་དེ་རེད། རྩ་བ་ཆད་དགོས་རེད། རྩ་བ་ཆད་ཟེར་བའི་སྐབས་ག་རེ། གཉིས་འཛིན་གྱི་བློ་ཡི་ར་བ་ལས་འདས་དགོས་རེད། ད་གོ་བདེ་པོ་བྱས་ན། བྱུང་ཚོར་འགྲོ་འདུག་སྣང་ཚུལ་གང་དང་གང་མཐོང་པ་ཡིན་ན་ཡང་དེ་ཐམས་ཅད་དེ་རང་བྱུང་རིག་པ་གི་རྩིས་ཟིན་པའི་ཐོག་ནས། རྩ་བ་བདག་ཏུ་འཛིན་པའི་གི་བློ་དང་ཆད་དགོས་ཀྱི་རེད། རྩ་བ་ཀུན་རྨོངས་མ་རིག་པའི་གི་བློ་དང་ཐ་དད་དུ་འགྲོ་དགོས་ཀྱི་རེད། དེ་མ་གཏོགས་དེ་གི་རྩ་བ་དེ་ཟིན་སོང་ན། རྩ་བ་མ་རིག་པ་དང་ཀུན་ཏུ་རྟོག་པའི་གི་བློ་གཉིས་འཛིན་གྱིས་ཟིན་སོང་བ་ཡིན་ན། ཇི་ཙམ་ཞིག་གིས་ང་ཚོ་གི་ད་ནི་གཟུགས་སྣང་ཐམས་ཅད་ལྷ་ཡི་སྐུ་རེད། གྲགས་ཚད་ཐམས་ཅད་ལྷ་ཡི་སྔགས་རེད། དྲན་རྟོག་ཐམས་ཅད་ཡེ་ཤེས་རོལ་པ་ཟེར་བཤད་བསྡད་པ་ནི་དེ་ཁ་ཡིས་བཤད་བསྡད་པ་ཙམ་མ་གཏོགས་དོན་ལ་ངེས་ཤེས་ཡོད་མ་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པས་ཟེར་ལབ་ཡོང་དུས་སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་མི་འདུག་ག། འབྱམས་ཀླས་ཟེར་བའི་སྐབས་སུ་འགྲོ་འདུག་སྤྱོད་ལམ་གང་དང་གང་བྱས་པ་ཡིན་ན་ཡང་དེ་དག་གི་རྐྱེན་གྱིས་བསྒྱུར་སོང་བ་མ་ཡིན་པ། དེ་དག་གི་དབང་དུ་མ་སོང་བ། རང་ཤར་རང་གྲོལ་ཆུ་ལ་རི་མོ་བྲིས་པ་ལྟ་བུ་དང་རྡོ་ཚན་གྱི་སྟེང་དུ་ཁ་བ་བབས་པ་ལྟ་བུ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་རང་ཤར་རང་གྲོལ་ཟེར་ཡ་དེ་དེ་རེད། དེ་འདྲའི་རྒྱུད་ལྡན་གྱི་གང་ཟག་དེ་རྣལ་འབྱོར་པ་དེ་ལ། དེ་ནས་ཟས་ཟ། སྤྱོད་ལམ་གང་དང་གང་བྱས་ན་ཡང་འདྲ། ཆགས་སོགས་ལ་སོགས་པ་ལ་ལོངས་སུ་སྤྱོད་ན་ཡང་འདྲ། དེ་དག་གི་ཉེས་པས་གོས་མ་ཐུབ་པ་རེད། ལས་དང་པོ་པ་དེ་ལྟའི་ཡོན་ཏན་དེ་རྒྱུད་ལ་ལྡན་མ་ཐུབ་ན། ད་ནི་ཆགས་པ་མངོན་གྱུར་པར་འགྲོ་བ་རེད། ཞེ་སྡང་མངོན་གྱུར་པ་ལ་འགྲོ་བ་རེད། ཕྲག་དོག་མངོན་གྱུར་པ་ལ་འགྲོ་བ་རེད། དེ་དག་ཐམས་ཅད་དེ་བདག་ཏུ་འཛིན་པ་དང་འབྲེལ་བ་ཆགས་འགྲོ་གི་རེད། རྩ་བ་ཀུན་རྨོངས་མ་རིག་པ་དང་འབྲེལ་བ་ཆགས་འགྲོ་གི་ཡོད་དུས་ཁ་ནས་སྟོང་ཉིད་རེད། ཟབ་པ་རེད། རྒྱ་ཆེ་བ་རེད། ཐམས་ཅད་ད་ནི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་རེད་བཤད་བསྡད་པ་ཡིན་ན་དེ་ཕན་གི་ཡོད་མ་རེད། འགའ་ཞིག་ཆང་འཐུང་སྙིང་བྲོ་བའི་སྐབས་སུ་ཡང་ཆང་བདུད་རྩི་རེད་ཟེར་བཤད་བསྡད་མཁན་མང་པོ་ཡོད་པ། འོ་དེ་ཕན་གི་ཡོད་མ་རེད། ཆང་འཐུང་ཚར་ན་ར་བཟི་འགྲོ་བ་རེད། ཐ་མལ་པའི་ཆང་འཐུང་ནས་ར་བཟི་བ་དང་རྣལ་འབྱོར་པ་གིས་ཆང་འཐུང་ནས་ར་བཟི་བ་གཉིས་ནི་ཏོག་ཙམ་འདྲ་གི་ཡོད་ས་མ་རེད། རེད་འདུག་བ། འོ་དེ་འདྲ་བྱས་ནས་ཅིག་སོ་སོ་ཆགས་སོགས་ཉོན་མོངས་པའི་གི་དབང་དུ་འགྲོ་འདོད་ཡོང་དུས་ཡང་ཐམས་ཅད་དེ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་རེད་ཟེར་ན་འགྲིག་གི་ཡོད་མ་རེད། ཡང་འགའ་ཞིག་ཆོ་ག་ཆོས་སྤྱོད་འདོད་ཉན་མ་འགྲོ། བླ་མ་སྒྲུབ་མ་འདོད། ཡི་དམ་སྒྲུབ་མ་འདོད། ཆོས་སྐྱོང་སྒྲུབ་མ་འདོད་ཡོང་དུས་ལྷ་བདེན་པར་གྲུབ་པ་ཡོད་མ་རེད། བླ་མ་བདེན་པར་གྲུབ་པ་མ་རེད། ཆོས་སྐྱོང་བདེན་པར་གྲུབ་པ་ཡོད་མ་རེད། ཐམས་ཅད་སེམས་སྣང་རེད་ཟེར་ག་ཅིག་འདུག་བ། དེས་ཕན་གི་ཡོད་མ་རེད། འགའ་ཞིག་ལ་ཐུག་ཡོང་དུས་ཁ་ནས་གུ་རུ་པདྨ་འབྱུང་གནས་མཁྱེན་ཟེར་ནས་ཁ་ནས་ཐོན་ཡོང་བ་རེད། དེ་ཡིན་དུས་གུ་རུ་པདྨ་འབྱུང་གནས་ལ་ཞེན་ཆགས་ཅིག་འདུག་བ། གུ་རུ་པདྨ་འབྱུང་གནས་དེ་རང་གི་སེམས་ཉིད་རང་རྩལ་གྱི་འཕྲོ་འདུ་ཡིན་པ་ཤེས་ཐུབ་མི་འདུག་ག། དེ་འདྲ་ཡིན་དུས་ཁ་ཕོ་ཆེ་ཡ་ས་དེ་ཁ་ཕོ་ཕན་གྱི་ཡོད་མ་རེད། ཀུན་མཁྱེན་མི་ཕམ་ད་ལྟ་རྗེ་བཙུན་མི་ལ་རས་པས་གསུངས། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ཏ་བཅངས་པར་ཤོ་ཉེན་གདའ། དོན་ལ་ངེས་ཤེས་མ་སྐྱེས་ན། ཚིག་གི་བདག་འཛིན་གྲོལ་བ་མེད། སྟོང་པ་ཉིད་ཟེར་ཡ་དེ་ངེས་ཤེས་ལ་གོ་དགོས་ཀྱི་རེད། ཆོས་ཐམས་ཅད་ཀྱི་ཡིན་ལུགས་དེ་སེམས་ལ་ངེས་ཤེས་སྐྱེ་དགོས་ཀྱི་རེད་མ་གཏོགས། ཁ་ནས་སྟོང་ཉིད་སྤྲོས་བྲལ་ཟེར་བའི་གི་དེ་གི་སྒྲོ་འདོགས་ཆོད་ཐུབ་ཀྱི་མ་རེད། རྣལ་འབྱོར་པ་ཟེར་ཡ་དེ་སྒྲོ་འདོགས་སེམས་ལ་ཆོད་དགོས་རེད་མ་གཏོགས་སྒྲོ་འདོགས་ཕྱི་ལ་བཅད་དགོས་ཀྱི་མ་རེད། སྒྲོ་འདོགས་སེམས་ལ་ཆོད་པ་ཡིན་ན་ནང་གི་རྣལ་འབྱོར་ལ་དབང་རྙེད་དགོས་ཀྱི་འདུག། འོ་དེ་འདྲ་ཡིན་དུས་ད་ལྟ་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གི་སེམས་ཉིད་རང་བྱུང་གི་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་བྱུང་གི་རིག་པ་ཀུན་ཏུ་བཟང་པོ་འདི་ཡི་ད་གནས་ཚུལ་དེ་ང་ཚོ་སྐྱོང་ཐུབ་དགོས་ཀྱི་ཡོད་རེད། དེ་མ་རིག་དེ་ཧ་མ་གོ་དེ་མ་རྙེད་ནས་ད་ལྟ་བར་དུ་ང་ཚོ་འཁོར་བ་ལ་འཁྲུལ་བསྡད་པ་རེད། ད་བི་མ་སྙིང་ཐིག་འདི་བླ་མ་ཡང་ཐིག་མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཐིག་ཟབ་མོ་ཡང་ཐིག་འདི་ཚོ་གི་དབང་ཞུ་ཚར་བའི་སྐབས་དེ་དག་གི་ད་ཁྲིད་རིམ་དེ་ཚོ་ནང་ལ་དཔེར་ན་ཆ་བཞག་ན་བི་མ་ཡང་ཐིག་འདྲ་པོ་ཆ་བཞག་པ་ཡིན་ན་དེ་གི་ནང་དུ་ལ་བི་མ་སྙིང་ཐིག་གི་ནང་ལ་དེ་ནས་ལྕེ་བཙུན། ཁྲིད་ཡིག་དེ་ལྕེ་བཙུན་སྙིང་ཐིག་གི་ནང་ལོགས་ད་གསལ་ཞིང་གསལ་བ་ཡོང་གི་ཡོད་རེད། རེད་འདུག་བ། དེ་ཚོ་ལ་སློབ་སྦྱོང་བྱེད་དགོས་ཀྱི་འདུག་བ། ད་དེ་ཁྲིད་ཀྱི་རིམ་པ་དེ་ཚོ་སྔོན་མ་གསུངས་ཡོད་མ་རེད། མང་པོའི་ནང་ལ་གསུང་བའི་ལུགས་སྲོལ་ཡོད་མ་རེད་བ། ད་ང་ཚོའི་ལུགས་སྲོལ་དེ་ཡར་གསུང་རོགས་གནང་ཟེར་ཞུ་མཁན་ཕལ་ཆེར་ཡོད་མ་རེད། ད་ཡར་གསུང་རོགས་གནང་ཟེར་མ་ཞུ་ན་ཁྱོད་འདིར་ཤོག་ངས་ཁྲིད་རྒྱག་དགོས་ཟེར་མཁན་ལུགས་སྲོལ་ཡོད་མ་རེད་བ། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐབས་སུ་ལ་དམངས་ལ་ཕྱག་གསུངས་པ་རེད། གསུངས་ཡོད་མ་རེད། འོ། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གིས་ཡང་དམངས་ལ་གསུངས་ཡོད་མ་རེད། དཔེར་ན་བླ་མ་ཡང་ཐིག་དེ་ཆ་བཞག་པ་ཡིན་ན་དོན་ཁྲིད་སྐོར་གསུམ་དང་དེ་ལ་ཡང་རྒྱབ་ཆོས། རྒྱབ་ཡིག་དང་ཡང་ཡིག་དེ་ཚོ་མང་པོ་ཡོད་རེད། དེ་ཚོ་ཚང་མ་ཁྲིད་ཡིག་དཔེ་མི་སྲིད་པའི་གི་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ་རེད། ད་དེ་ཚོ་གྲས་ལ་སློབ་སྦྱོང་བྱེད་དགོས། དབང་ཐོབ་ཚར་ནས་ཁྲིད་ཀྱི་རིམ་པ་དེ་ཚོ་གྲས་ལ་སློབ་སྦྱོང་བྱེད། ད་འདི་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཡང་ད། ཡང་རི་འདྲ་པོ་ཅིག་ལ་ཡང་སོང་ནས་གབ་བསྡད་པ་ལྟ་བུ་མ་ཡིན་པ། དེ་ནས་ཚོགས་སུ་འགྲོ། ལྷག་པར་དུ་དེ་ནས་ཅིག་གི་ཟིང་ཆ་ཆེན་པོ་ཡོད་ས། ཆགས་སྡང་གི་བློ་དྲག་པོ་སྐྱེ་ས། དེ་འདྲ་སྐྱེ་བའི་རྐྱེན་དྲག་པོ་ཡོད་ས་ནང་ལ་འགྲོ་ནས་དེ་ནས་རྩལ་སྦྱོང་དགོས་པ་རེད། ད་རྩལ་སྦྱོང་བྱེད་དགོས་རེད་བ། ག་འདྲ་ཞིག་ཡོང་གི་འདུག། དེ་ནས་དེའི་སྐབས་སུ་ཆགས་སྡང་གི་བློ་སྐྱེས་སོང་ན་དེའི་ངོ་བོ་ལ་ལྟ་ཡག། བདག་འཛིན་གྱི་བློ་སྐྱེས་སོང་ན་དེའི་ངོ་བོ་ལ་ལྟ་ཡག། སྐྱེས་འདུག་ན་དེ་ལ་རྩལ་སྦྱོང་ཡག། དེ་ལ་གནད་དུ་བསྣུན་ཡག། དེ་ཆོས་ཉིད་ཀྱི་གྲོགས་སུ་ཕར་ཁྱེར་ཐུབ་པ། དེ་ཀུན་ཏུ་བཟང་པོའི་གི་དེ་ནི་རྒྱབ་ཆོས་ཀྱི་ནང་ལ་ཕར་ཁྱེར་ཐུབ་པ། དེ་རྫོགས་པ་ཆེན་པོ་གི་དེ་ནི་ཅིག་གི་སེམས་ཀློང་སྡེ་གི་མན་ངག་གི་ནང་ལ་ཡ་སེམས་སྡེ་ཀློང་སྡེ་མན་ངག་གི་སྡེ་གི་ཉམས་ལེན་གྱི་ནང་དུ་ཕར་ཁྱེར་ཤེས་པ། རྐྱེན་ངན་གྲོགས་ཀྱི་ནང་དུ་ཁྱེར་ཤེས་པ་ཅིག་དགོས་ཀྱི་འདུག་བ། དེ་ཡོང་བར་བྱེད་པ་ལ་རང་གཅིག་པུ་རི་ཡི་བུ་བྱས་ན་བུན་གྱི་གོན་བྱས་བསྡད་པས་ཕན་གྱི་ཡོད་མ་རེད། དེ་དང་པོའི་སྐབས་ཀྱི་ཉམས་ལེན་རེད། བཙན་ས་ཟིན་ཡ་ལ་རྩལ་སྦྱོང་དགོས་པ་རེད། དེ་ཚོའི་གི་ད་རྫོགས་པ་ཆེན་པོའི་ཉམས་ལེན་དེ་འདུག་སེ་འགྲོ་དགོས་པ་ཡིན་དུས། རྫོགས་ཆེན་གྱི་ཉམས་ལེན་དེ་དེ་རེད། དེ་འདྲ་ཞིག་གིས་མ་ཤེས་ན་དེ་ནི་ང་ཚོ་ཡང་ལ་ལས་ཕྱག་ཆེན་ཕྱག་ཆེན་ཟེར། ལ་ལས་རྫོགས་ཆེན་རྫོགས་ཆེན་ཟེར། ཕྱག་རྫོགས་གཉིས་ལ་ཡང་རྩོད་པ་ཤོར་གྱི་འདུག་བ། ད་དེང་སང་ཁ་ཤས་ཀྱིས་ནི་ཡང་རྫོགས་ཆེན་དེ་ལྟ་བ་མཐོ་བ་རེད། ཕྱག་རྒྱ་ཆེན་པོ་དེ་ལམ་རེད། དབུ་མ་ཆེན་པོ་དེ་ནི་གཞི་རེད། དེ་ལ་བརྟེན་ནས་གཞི་དབུ་མ། ལམ་ཕྱག་ཆེན། འབྲས་བུ་རྫོགས་པ་ཆེན་པོ་རེད། ད་རྫོགས་པ་ཆེན་པོ་ལས་ལྷག་ཙམ་ཆོས་ཡོད་མ་རེད་ཟེར་བཤད་མཁན་ཡང་ཡོད་རེད། ད་དེ་ཚོ་ག་རེ་བཤད་ན་འགྲིག་བསྡད་པ་རེད། ཡིན་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་ག་རེ་གནང་ཡོད་རེད་ཟེར་ན། གནད་ཤེས་ན་ཕྱག་རྫོགས་དབུ་གསུམ་གཅིག་རེད། གནད་མ་ཤེས་ན་གཅིག་མཐོ་བ་རེད་གཅིག་དམའ་བ་རེད་ཟེར་བཤད་བསྡད་ན་ཕན་གྱི་མ་རེད་ཟེར་ནས་བཀའ་རྟག་ཏུ་དེ་རང་གནང་གི་ཡོད་རེད། ད་མན་ངག་གི་ཟབ་ཆོས་དེ་ཚོ་ཁྲིད་དེ་བླ་མ་སོ་སོ་གི་བརྒྱུད་པའི་གི་ཐོག་ནས་ཁྱད་ཆོས་ཀྱི་རྩལ་འདོན་ཡག་ལ་ཁྱད་པར་མང་པོ་འགྲོ་གི་ཡོད་རེད། ཡིན་ནའང་ང་ཚོས་ཤེས་དགོས་ཡ་དེ་ལས་དང་པོ་པ་ཐམས་ཅད་ཀྱིས་ཆགས་སྡང་ཕྱོགས་རིས་ཀྱི་དབང་དུ་འགྲོ་བ་མ་ཡིན་པ། རྫོགས་པ་ཆེན་པོ་ཞེས་པའི་གི་ཚིག་དེ་གི་ག་འདྲ་ཅིག་ལ་ཟེར་གྱི་འདུག། དོན་དེ་ལ་ག་འདྲ་ཅིག་ལ་གོ་གི་འདུག། དེ་ཉམས་སུ་ལེན་པའི་ཚུལ་དེ་ག་འདྲ་ཅིག་རེད་ཤག། དེ་ཡི་ནང་གསེས་ལ་དབྱེ་བ་ག་རེ་འདུག། དབྱེ་བ་དེ་རེ་རེ་ལ་ཡང་ཁྱད་ཆོས་ཀྱི་ཡོན་ཏན་ག་རེ་ག་རེ་འདུག། དཔེར་ན་གནས་པ་སེམས། བྱ་བྲལ་ཀློང་། ཟབ་པ་མན་ངག་ཟེར་ཡག་གི་ཐ་སྙད་བཏགས་དགོས་ཡ་ལ་རྒྱུ་མཚན་མང་པོ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས། ད་ང་རང་ཚོས་ཅིག་གསང་སྔགས་རྣལ་འབྱོར་པ་གི་ཉམས་ལེན་པ། ལྷག་པར་དུ་རིག་འཛིན་བརྒྱུད་པའི་གི་ད་རྗེས་སུ་འཇུག་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་བླ་མ་ལ་འཛིན། ཡི་དམ་དེ་ལ་འཛིན། ཆོས་སྐྱོང་དེ་ལ་འཛིན། དཀོན་མཆོག་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་ཁྱེད་མ་གཏོགས་རེ་ས་ལྟོས་ས་གཞན་མེད་བསམ་མཁན་གྱི་དེ་འདྲ་གི་བློ་གཏད་ལིང་སྐྱུར་ཡོད་བསྡད་མཁན་ཅིག་ཡོད་པ་ཡིན་ན། དེ་ནི་མདོ་སྒྱུ་སེམས་གསུམ་དེ་ཞེ་དྲག་གལ་ཆེན་པོ་རེད། འདི་ཡལ་བར་མ་དོར། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ད་མདོ་སྒྱུ་སེམས་གསུམ་དེ་ཁྱེད་རང་ཚོ་གི་ཉམས་ལེན་ལ་རྨང་བཞག་ཤོག། ད་དེ་གལ་ཆེན་པོ་རེད། དེ་གནད་འགག་ཆེན་པོ་རེད། དེ་ཉམས་སུ་ལེན་མ་ཐུབ་ན་དེ་ནས་གསང་སྔགས་རྙིང་མ་བ་ཡིན། རྫོགས་པ་ཆེན་པོ་ཡིན་ཟེར་བ་ཕན་གྱི་མ་རེད་ཟེར་ནས་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་མདོ་སྒྱུ་སེམས་གསུམ་ད་ལྟ་འདིའི་སྙིང་ཐིག་ཡག་ཤོས་དེ་ཡང་མདོ་སྒྱུ་སེམས་གསུམ་ལ་ཁུངས་གཏུགས་ཡོད་རེད། དེར་བརྟེན་ནས་ད་ལྟ་ད་སེམས་ཀྱི་ནང་ནས་རྫོགས་པ་ཆེན་པོ་དེ་ལ་ཡང་མན་ངག་གི་སྡེ་ད་ཟབ་པ་མན་ངག་གི་སྡེ་ད་འདི་ལས་ལྷག་པ་མེད་པ་རེད། མན་ངག་ཟབ་པ་ཟེར་དེ་ལ་བརྟེན་ནས་ད་ལྟ་ད་ཆོས་དབྱིངས་མཛོད་ཀྱི་ནང་དུ་ལ་ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་བ་ད་ང་ཚོ་འདི་ནང་ལ་ཉམས་ལེན་བྱས་ཡོང་དུས་རྫོགས་པ་ཆེན་པོ་ཉམས་ལེན་པ་ཅིག་ཡིན་ན་དེ་ནི་ཕྱི་ཡི་རྐྱེན་ནང་གི་རྐྱེན་ག་རེ་ཤར་སོང་ན་ཡང་དེ་ལ་ཡང་དེ་ནི་རིག་པ་ཐོག་བབས་བྱས་ནས། རིག་པ་ཐོག་བབས་ཀྱི་ཐོག་ནས་ངོ་འཕྲོད་བསྡད་པའི་གི་གནས་ཚུལ་དེ་གཞི་ལ་བཞག་ནས་ད་དེ་ཚོ་གྲས་ལ་ཡང་ལྡོག་སྒོམ་བྱེད་དགོས་པ་རེད། རྐྱེན་དྲག་པོ་རྐྱེན་ངན་པ་རྐྱེན་བཟང་པོ་ག་རེ་བྱུང་སོང་བ་ཡིན་ན་རྐྱེན་གྱི་དབང་དུ་མ་སོང་བ་རྐྱེན་ཐེག་པ་ཞིག་དགོས་ཀྱི་ཡོད་རེད། རྐྱེན་སྐྱིད་བྱུང་ན་སྐྱིད་པོ་ཐེག་ཐུབ་པ། སྡུག་པོ་བྱུང་ན་སྡུག་པོ་ཐེག་ཐུབ་པ་ཞིག་དགོས་པ་རེད། དེ་ལ་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་དེ་རེད། འབྲས་བུ་དེ་ལྟ་བུ་གི་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་གི་འབྲས་བུ་དེ་ཡང་འབད་རྩོལ་གྱི་ཐོག་ནས་ཐོབ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་འབད་ཅིང་རྩོལ་བས་མ་གོས་པ་ཅིག་དགོས། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར། གོམས་ཟེར་ཡ་དེ་ད་ནམ་ཉིན་མཚན་དུས་དྲུག་སྤྱོད་ལམ་རྣམ་བཞི་གང་གི་སྐབས་སུ་ཡིན་ན་ཡང་དེ་ལ་གོམས་དགོས་པ་རེད། ད་སྒོ་བརྒྱབ། སྒེའུ་ཁུང་བརྒྱབ། ཐུན་བཅད་ཡིན། ངག་བཅད་ཡིན། ཕྱི་ལོགས་མི་དང་ཐུག་གི་མེད་ཟེར་བ་གཅིག་པུ་གིས་ལ་བཟླ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་གིས་འགྲོ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་རྐྱེན་དྲག་པོ་ལ་ལྡོག་སྒོམ་བྱེད་ཐུབ་དགོས་པ་རེད། རྐྱེན་དྲག་པོ་ལ་གདོང་ལེན་བྱེད་ཐུབ་དགོས་པ་རེད། དེ་རྫོགས་པ་ཆེན་པོ་གི་ད་མན་ངག་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་དེའི་སྟེང་ནས་འགྲོ་གི་ཡོད་རེད་གསུང་གི་འདུག་བ། རྐྱེན་དྲག་པོ་དེ་ལ་གདོང་ལེན་བྱེད་མ་ཐུབ་ན་དེ་ང་ཚོ་མི་ཕན་རེད། དུས་རྒྱུན་དུ་གཅིག་ཡིན་གཉིས་ཡིན་ཟེར་མང་པོ་བཤད། རྐྱེན་ཅིག་སླེབས་ཡོང་དུས་རྐྱེན་གྱི་ཐོག་ལ་ཤོར་སོང་ན་རྐྱེན་ངན་ཐོག་ཏུ་བབས་ན་ཐ་མལ་པ་ཟེར་དེ་ཐ་མལ་པ་ཆགས་འགྲོ་བ་རེད། དེ་ཡིན་དུས་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་ནས། ཉལ་བ་གཉིད་ཀྱི་རྣལ་འབྱོར། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། བཟའ་བ་ཟས་ཀྱི་རྣལ་འབྱོར། ཉལ་བ་གཉིད་ཀྱི་རྣལ་འབྱོར། ལྡང་བ་འོད་གསལ་གྱི་རྣལ་འབྱོར། ཨོ་དེ་རྣལ་འབྱོར་ནང་ལ་འགྲོ་ཐུབ་དགོས་ཀྱི་འདུག་བ། དེ་རྣལ་འབྱོར་ནང་ལ་འགྲོ་ཐུབ་ན་རྫོགས་པ་ཆེན་པོ་ཡང་དེ་རེད། ཕྱག་རྒྱ་ཆེན་པོ་ཡང་དེ་རེད། དེ་ལས་ལྷག་པ་མེད་པ་རེད། ད་དེ་འདྲའི་ཅིག་གནད་དུ་བསྣུན་ཐུབ་ན་དེ་ནི་ཆོས་དབྱིངས་མཛོད་ཀྱི་ནང་ད་ལྟ་དེའི་གཞུང་ལ་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། ཡེ་སངས་རྒྱས་ལ་ཡང་སངས་རྒྱས་འབྱུང་སྟེ། ཚིག་གསུམ་པ་དེ། ཡེ་སངས་རྒྱས་ལ་ཟེར་དུས་ཡེ་ནས་སངས་རྒྱས་པ་རེད། ཡེ་ནས་སངས་རྒྱས་པ་ཟེར་བའི་སྐབས་ལ་ཡེ་ནས་འཁྲུལ་མ་མྱོང་ན་ཡེ་ནས་སངས་རྒྱས་པ་རེད་པ། འཁྲུལ་ཡིན་པ་ཡིན་ན་ཡེ་གདོད་མ་ནས་འཁྲུལ་སྡོད་པ་ཅིག་ཡོད་ན་དེ་ནས། ཡེ་གདོད་མ་ནས་འཁྲུལ་སོང་བ་ཡིན་ན་དེ་ནས་སངས་རྒྱས་ཡ་གོ་སྐབས་ཡོད་མ་རེད། གནས་ལུགས་ཀྱི་སྟེང་ནས་ཡེ་སངས་རྒྱས་ཟེར་ཡ་དེ་གནས་ལུགས་ཀྱི་ཐོག་ནས་གསུངས་པ་རེད། གནས་ལུགས་ཀྱི་སྟེང་ནས་ཡེ་ནས་སངས་རྒྱས་པ་རེད་ཟེར་དུས། ཆོས་ཉིད་ཀུན་ཏུ་བཟང་པོ་གི་སེམས་ཀྱི་གནས་ལུགས་ལ། འཁྲུལ་པའི་གི་དྲི་མས་གོས་མ་མྱོང་བ། ཇི་ཙམ་གྱིས་འཁྲུལ་ན་ཡང་ཆགས་སྡང་དྲག་པོའི་དབང་དུ་སོང་བ་ཡིན་ན་ཡང་ཆགས་སྡང་གི་རྐྱེན་གྱིས་རང་གི་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་སམ་རྫོགས་པ་ཆེན་པོ་ཀུན་ཏུ་བཟང་པོ་གི་སེམས་ཀྱི་རང་བཞིན་འདི་ལ་ནམ་ཡང་གོས་མ་མྱོང་བ། འཁྲུལ་པའི་དྲི་མས་གོས་མ་མྱོང་བ། འཁྲུལ་པའི་དྲི་མས་སྒྲིབ་མ་མྱོང་བའི་ཕྱིར་ན་ཡེ་སངས་རྒྱས་ལ། འོན་ཀྱང་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པ་རྫོགས་པ་ཆེན་པོའི་གནས་ལུགས་ཡིན་ན་ཡང་། བླ་མའི་གི་མདུན་ནས་དབང་ཞུ། མན་ངག་ཞུ། ཁྲིད་ཞུ། གནད་དུ་བསྣུན། སྒོམ་བརྒྱབ། དེ་ལ་བརྟན་པ་ཐོབ། མཐར་ཕྱིན་པ་ཅིག་བྱེད་མ་ཐུབ་ན། ཡང་སངས་རྒྱས་ཀྱི་མ་རེད། དེ་ལ་བརྟེན་ནས་དེ་འདྲ་ཅིག་ལ་བརྟེན་ན་ཡང་སངས་རྒྱས་འབྱུང་སྟེ་ཡེ་སངས་ཡང་རྒྱས་ལ་ཡང་སངས་ཡང་རྒྱས་ཀྱི་རེད་གསུང་བ་རེད། ཡེ་སངས་རྒྱས་ཟེར་ཡ་དེ་གནས་ལུགས་ཀྱི་སྟེང་ནས་ཡེ་ནས་སངས་རྒྱས་རེད། ཀུན་རྫོབ་ཙམ་དུ་འཁྲུལ་པ་རེད། ད་ལྟ་འཁྲུལ་པ་དེ་གློ་བུར་བ་རེད། འཁྲུལ་པ་རང་བཞིན་གྱིས་གཤིས་ལ་གོས་མ་མྱོང་བ་རེད། འཁྲུལ་པ་དེ་བློ་ཡིས་བཏགས་པ་ཙམ་རེད། ད་ལྟ་མཚན་ཉིད་ཀྱི་ཐེག་པའི་སྐབས་སུ་དབུ་མ་སྐབས་སུ་དེ་རང་རེད་བ། བློ་ཡིས་བཏགས་པ་རེད་མ་གཏོགས་འཁྲུལ་པ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། འཁྲུལ་པ་རང་བཞིན་གྱིས་མེད་པ་ཡིན་དུས་གཉེན་པོ་བསྟེན་པས་འཁྲུལ་པ་ཟད་ཐུབ་པ། གལ་ཏེ་འཁྲུལ་པ་རང་བཞིན་གྱིས་གཤིས་ལ་ཞུགས་ཡོད་ན། འཁྲུལ་པ་དེ་སེམས་ཀྱི་གཤིས་ལ་རང་བཞིན་ཉིད་ཀྱིས་ཞུགས་ཡོད་ན་ཇི་ཙམ་གྱིས་གཉེན་པོ་བསྟེན་ན་ཡང་གཉེན་པོའི་སྟོབས་ཀྱིས་འཁྲུལ་པ་ཟད་པའི་གོ་སྐབས་ཡོང་གི་མ་རེད། གཉེན་པོ་བསྟེན་ན་འཁྲུལ་པ་ཟད་ཨེ་ཐུབ། ཟད་ཐུབ། དེ་ཅིའི་ཕྱིར་ཡིན་ཟད་ཐུབ་ཅེ་ན་འཁྲུལ་པ་རང་བཞིན་གྱིས་མ་གྲུབ་པ། འཁྲུལ་པ་རང་བཞིན་གྱིས་མ་གྲུབ་པས་རང་གི་རྒྱུད་ལ་གཉེན་པོ་བསྟེན་རུང་བ། གཉེན་པོ་བསྟེན་པས་གཉེན་པོའི་སྟོབས་ཀྱིས་ཡོན་ཏན་རང་གི་རྒྱུད་ལ་གཉེན་པོའི་ཡོན་ཏན་སྐྱེ་རུང་བ། གཉེན་པོའི་ཡོན་ཏན་སྐྱེས་པའི་སྟོབས་ཀྱིས་དེའི་མདུན་ལ་འཁྲུལ་པ་གནས་མི་ཐུབ་པ། འཁྲུལ་པ་རང་སར་ཟད་ཐུབ་པ། ཨོ་དེ་ཡིན་དུས། དེའི་ཕྱིར་ན། བླ་མའི་མདུན་ནས་གདམས་ངག་ཞུ་དགོས་ཀྱི་འདུག་བ། ཡང་ཡང་སངས་རྒྱས་དགོས་ཀྱི་ཡོད་ན། གསང་འདུས་ལས་བྱེད་མའི་གི་བླ་མའི་བརྒྱུད་འདེབས་ནང་ཡོད་རེད། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། སྒོ་གསུམ་སྒྲིབ་བྲལ་རྡོ་རྗེ་བཞི་རུ་སྨིན། ས་ལམ་གཅིག་ཆོད་བགྲོད་པར་བྱིན་གྱིས་རློབས། རང་སེམས་ལས་རུང་དམ་ཚིག་སྡོམ་པ་གཙང་། བསམ་སྦྱོར་ཐམས་ཅད་བྱང་ཆུབ་རླབས་ཆེན་སྤྱོད། སྐྱེ་ཀུན་རྒྱལ་བ་པདྨས་རྗེས་སུ་བཟུང་། རིག་འཛིན་རྣམ་བཞིའི་གོ་འཕང་ཐོབ་པར་ཤོག། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས་དགོས་ཀྱི་འདུག། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས་ཡ་ལ་དབང་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དབང་གི་ཐོག་ནས་ཞུགས་དགོས་པ་རེད། ཐོབ་པ་དབང་གིས་ཐོབ། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། བྱིན་རླབས་སྙིང་ལ་ཞུགས་ཟེར་བའི་སྙིང་འདི་ད་ལྟ་འདི་ནང་ལ་ཡོད་བསྡད་པའི་སྙིང་དམར་པོ་རྡོག་རྡོག་འདི་ཟེར་གྱི་ཡོད་མ་རེད་དོ། འདི་ལ་ཞུགས་ཡང་གང་ཡང་ཡོད་མ་རེད། སྙིང་ཟེར་ཡ་དེ་ག་བ་རེད། གནས་ལུགས། སེམས་ལ། སྤྲོས་པ་ཐམས་ཅད་དང་བྲལ་བ། སྒྲོ་འདོགས་ཐམས་ཅད་དང་བྲལ་བའི་སེམས་ཀྱི་གནས་ལུགས་དེ་ངོ་ཤེས་ན་བྱིན་རླབས་དེ་རེད། དེ་ངོ་མ་ཤེས་ཀྱི་བར་དུ་བྱིན་རླབས་ཡོད་ཟེར་ལབ་པ་རེད་དེ་བྱིན་རླབས་མ་རེད། བྱིན་རླབས་རྒྱུད་ལ་འཇུག་མ་འཇུག་དེ་ང་རང་ཚོས་གསོལ་བ་བཏབ་མ་བཏབ་ལ་རག་ལས་པ་རེད། དེ་ཡིན་དུས་ད་བི་མ་སྙིང་ཐིག་འདི་མར་བྱས་ནས་སློབ་དཔོན་སངས་རྒྱས་གཉིས་པ་མཚོ་སྐྱེས་སློབ་དཔོན་རིན་པོ་ཆེ་ནས་མར་བརྒྱུད་པའི་གི་ད་མཁའ་འགྲོ་སྙིང་ཐིག་དང་། བི་མ་ལ་མི་ཏྲ་ནས་མར་བརྒྱུད་པའི་བི་མ་སྙིང་ཐིག་དེ་གི་བརྒྱུད་པའི་བླ་མ་ཐམས་ཅད་ལ་ང་ཚོ་གསོལ་བ་བཏབ་དགོས་ཀྱི་ཡོད་རེད། ངས་འདི་ནས་བུམ་པ་བཅག་བསྡད་པ་ཙམ་ཞིག་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས་ཡ་དེ་དབང་གི་ཐོག་ནས་ཞུགས་དགོས་པ་རེད། དབང་ཟེར་ཡ་དོན་དག་དེ་རེད་མ་གཏོགས་དབང་ཐོབ་ཚར་ནས་འོ་ད་ཡིན་ན་མི་ལ་མགོ་སྐོར་ཡ་གོ་སྐབས་རག་སོང་། ད་ཡིན་ན་གསེར་བུམ་གཅིག་ཡ་མངགས་བཞག་ཡོད། དངུལ་བུམ་གཅིག་ཡ་མངགས་བཞག་ཡོད། འོ་ད་ཌཱ་རུ་དྲིལ་བུ་གཅིག་ཡ་མངགས་བཞག་ཡོད། ད་ནི་འགྲོ་ཆོག་ཆོག་ཡིན་ཟེར་དེའི་བསམ་བློ་མ་རེད། དེ་བསམ་བློ་ནོར་བ་རེད། དེ་ཡིན་དུས་རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་དགོས་པ་རེད་ད། དེ་ཡོང་བ་ལ་མོས་གུས་དགོས་པ་རེད། མོས་གུས་མེད་ན་བླ་མའི་བྱིན་རླབས་རང་གི་རྒྱུད་ལ་འཇུག་གི་མ་རེད། དེ་འདྲ་ཡིན་དུས་མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། ཐུགས་ཡིད་གཅིག་ཏུ་འདྲེས་ཟེར་དུས་ད་ལྟ་ཀུན་རྫོབ་ཀྱི་བླ་མའི་སེམས་དེ་དང་ངའི་སེམས་གཉིས་གཅིག་ཏུ་འདྲེས་ཟེར་བ་མ་ཡིན་པ། བླ་མའི་ཐུགས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྔགས་ནས་བཤད་པ། རང་གི་སེམས་ཉིད་གདོད་ནས་ལྷུན་གྱིས་གྲུབ་པའི་ཡོན་ཏན་དེ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས། དེ་ལྟ་བུ་བདེ་སྟོང་ལྷན་ཅིག་སྐྱེས་པའི་དབྱིངས་ཀྱི་དཀྱིལ་འཁོར་གྱི་ནང་དུ་བླ་མའི་ཐུགས་དང་རང་སེམས་གཉིས་དེ་དབྱེར་མེད་རེད། དེ་ལྟ་བུ་གི་དབྱེར་མེད་ཡིན་པ་ལ་ཡིན་པར་ངོ་ཤེས་ན་བླ་མའི་ཐུགས་དང་རང་སེམས་དབྱེར་མེད་འདྲེས་ཟེར་ཡ་དེ་དེ་རེད། དེ་ཡང་གདོད་ནས་དབྱེར་མེད་འདྲེས་ཏེ་ཡོད་རེད་མ་གཏོགས་ད་ལྟ་ལམ་གྱི་སྐབས་སུ་སྔར་ཐ་དད་པ་གཅིག་ད་ལྟ་སྐུད་པ་དཀར་ནག་བསྒྲིམས་པ་ལྟ་བུ་གཅིག་ཏུ་འདྲེས་བཞག་པ་སྐད་ཆ་མ་རེད། མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། དེ་ཡི་ཐུགས་ཡིད་གཅིག་ཏུ་འདྲེས་ཐུབ་ན་དེ་ཡི་བྱིན་རླབས་སམ་དེ་ཡི་ནུས་པའམ་དེ་ཡི་ཕན་ཡོན་དེ་ག་རེ་ཡོད་རེད་ཟེར་ན། སྒོ་གསུམ་སྒྲིབ་བྲལ་རྡོ་རྗེ་བཞི་རུ་སྨིན། རང་གི་ལུས་ངག་ཡིད་གསུམ་དེ་ཡེ་ནས་དྲི་མས་གོས་མ་མྱོང་བ་རེད། དེའི་དྲི་མ་རང་བཞིན་གྱིས་མ་གྲུབ་པར་ཤེས་ཡོང་དུས་དྲི་མ་བཞི་ལ་དག་པ། གཉེན་པོའི་སྟོབས་ཀྱིས་དྲི་མ་རེ་རེ་བཞིན་དུ་བཅོམ་མ་དགོས་པ། ལུས་ལྷ་ཡི་སྐུ། ངག་ལྷ་ཡི་གསུང་། ཡིད་དེ་དྲན་རྟོག་དེ་བླ་མའི་ཐུགས་ཡིན་པ་ཤེས་ཡོང་དུས་གློ་བུར་བའི་དྲི་མ་དེ་རང་སར་ཟད་པ། དཔེར་ན་མེ་ཐོབ་ཆེན་པོ་ཆགས་པའི་ས་གཞི་ལ་གྲང་རེག་སྤུ་ཟིང་ཅིག་ཡོང་གི་མ་རེད་ཟེར་མཚན་ཉིད་སྐབས་སུ་བཤད། ཚད་མ་སྐབས་སུ་བཤད་ཀྱི་ཡོད་རེད། དཔེ་དེ་ལྟ་བུའི་གི་ཆོས་ཉིད་མངོན་སུམ་དུ་རྟོགས་པའི་གི་བློ་ཡི་ངོ་ལ། ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཟད་བློ་ལས་འདས་པའི་གི་གནས་ལུགས་ཀྱི་སྟེང་ལ་སླེབས་ཡོང་དུས་དེའི་ངོར། དྲི་མ་རང་བཞིན་གྱིས་མ་གྲུབ་པ་རྟོགས་ཐུབ་པ་རེད། དྲི་མ་བཞི་རུ་དག་ཡོང་བ་རེད། དྲི་མ་རང་སར་ཟད་ཡོང་བ་རེད། ཆབ་རོམ་ཆུ་རུ་བཞུར་ཟེར་ཡ་དེ་ཆབ་རོམ་དེ་ཆགས་པ་དེ་དང་པོ་ནས་ཆུ་ཡི་རང་བཞིན་ཡིན་པ་ཡིན་དུས་ཁོ་རྐྱེན་གྱི་དབང་གིས་ཆགས་པ་བཟོས་པ་རེད་མ་གཏོགས་རྐྱེན་ཆགས་པ་དང་བྲལ་ན་དང་པོའི་གནས་ལུགས་སྟེང་དུ་ཕར་འགྲོ་གི་འདུག། དང་པོའི་གནས་ལུགས་ག་རེ། ཆུ་རེད། དེ་ཡིན་དུས་ཆུ་ཡི་སྟེང་དུ་ཕར་འགྲོ་གི་འདུག་བ། གཟིངས་ལས་འཕུར་བའི་བྱ་རོག་ལྟ་བུ་ཕྱག་ཆེན་སྐབས་སུ་གཟིངས་ལས་འཕུར་བའི་གི་བྱ་རོག་དེ་ཇི་ཙམ་གྱི་ཐག་རིང་པོ་ཅིག་བཏང་བཞག་པ་ཡིན་ན་ཡང་མཐར་གཟིངས་ཀྱི་སྟེང་དུ་ཚུར་བབས་པ་མ་གཏོགས་ཁོ་ས་ཆ་གཞན་བབས་ས་ཡོད་མ་རེད་བ། དཔེ་དེ་དང་འདྲ་བ་ད་ལྟ་གནས་ལུགས་ཆོས་ཉིད་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ཀློང་ལས་ནམ་ཡང་མ་འདས། མི་འདའ་འདའ་བ་མི་འགྱུར་བའི་གནས་ཚུལ་ལ་བརྟེན་ནས་ད་ལྟའི་གི་འཁྲུལ་སྣང་ག་རེ་བྱུང་པ་ཡིན་ན་ཡང་རྐྱེན་སྣང་སྣ་ཚོགས་པ། ཕྱི་ཡི་རྐྱེན། ནང་གི་རྣམ་རྟོག་རྐྱེན་སྣ་ཚོགས་པ་གང་བྱུང་པ་ཡིན་ན་ཡང་དེ་གི་གནས་ལུགས་དང་དེ་ཡི་རྩ་བ་དེ་ངོས་ཟིན་ཐུབ་ན། དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་ཐུབ་པ་རེད། དང་པོའི་ཆོས་ཉིད་ག་རེ། དང་པོའི་ཆོས་ཉིད་དེ་རྫོགས་པ་ཆེན་པོ། ཕྱག་རྒྱ་ཆེན་པོ། འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས། རྒྱུད་བླ་མ་ནང་ལ་གང་ཕྱིར་དེ་ནི་ཆོས་སྐུ་དེ་ནི་དེ་བཞིན་གཤེགས། དེ་ནི་འཕགས་པའི་བདེན་པའམ་དོན་དམ་མྱ་ངན་འདའ། དེ་བཞིན་ཉིད་དང་ཟེར་བཞིན་ཡོན་ཏན་དབྱེར་མེད་པའི། སངས་རྒྱས་ཉིད་ལས་མ་གཏོགས་མྱ་ངན་འདས་པ་མེད། མྱ་ངན་འདས་མི་དགོས་པར་ད་གསར་དུ། སངས་རྒྱས་ཉིད་ལས་ཟེར་དང་པོའི་གནས་ལུགས་དེ་ངོ་ཤེས་ན་སངས་རྒྱས་དེ་རང་རེད། དེ་མ་གཏོགས་གསར་དུ་མྱ་ངན་ལས་འདའ་མི་དགོས་པ་རེད་དོ། སངས་རྒྱས་ཉིད་ལས་མ་གཏོགས་མྱ་ངན་འདའ་བ་མེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བའང་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། རྣམ་དབྱེར་བཅས་པའི་མཚན་ཉིད་ཀྱིས། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེར་མེད་པའི་མཚན་ཉིད་ཀྱིས། བླ་མེད་ཆོས་ཀྱིས་སྟོང་མ་ཡིན། བླ་ན་མེད་པའི་ཆོས་ཀྱི་ཡོན་ཏན་དེ་སོ་སོའི་སྐྱེ་བོའི་སྐབས་སུ་སྟོང་ཡོད་མ་རེད། མ་དག་པའི་གནས་སྐབས་ལ་སྟོང་ཡོད་མ་རེད། མ་དག་ལ་མ་དག་པའི་གི་གནས་སྐབས་ལ་ཡང་སྟོང་ཡོད་མ་རེད། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། ཤིན་ཏུ་རྣམ་པར་དག་པ་སངས་རྒྱས་ཀྱི་གནས་སྐབས་ལ་ཡང་སྟོང་ཡོད་མ་རེད། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ། འཕགས་པ་བཞི་བཤད་པའི་སྐབས་སུ། ཤེར་ཕྱིན་སྐབས་སུ་ཡིན་ན་ཡང་། འཕགས་པ་བཞི་གང་གི་སྐབས་སུ་ཡིན་ན་ཡང་། ངོ་བོའི་ཡོན་ཏན་དེ་བསྡད་དེ་ཡོད་རེད། སྣང་ཚུལ་གྱི་དྲི་མ་དེ་ཕར་བསལ་བཟོ་བ་དེ། དེ་ལ་བརྟེན་ནས་མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། སྒོ་གསུམ་སྒྲིབ་བྲལ་རྡོ་རྗེ་བཞི་རུ་སྨིན། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། ཡེ་ཤེས་རྡོ་རྗེ་བཞི་རུ་སྨིན། དེ་རེད་ཚར་ན་ད་ས་དང་པོ་བགྲོད། གཉིས་པ་ལ་འགྲོ། གཉིས་པ་བགྲོད། གསུམ་པ་འགྲོ་མ་དགོས་པར་ས་ལམ་གཅིག་ཆོད་བགྲོད་པར་བྱིན་གྱིས་རློབས། ས་ལམ་གཅིག་ཆོད་བགྲོད་པར་བྱིན་གྱིས་རློབས། ད་དེ་ཡོང་བ་ལ་མཐུན་རྐྱེན་ག་རེ་དགོས་པ་རེད། དང་པོ་ལས་དང་པོ་པ་གིས་རང་སེམས་ལས་རུང་། དང་པོ་རང་སེམས་ལས་རུང་དགོས་འདུག་རང་སེམས་ལས་སུ་རུང་བར་བྱེད་པ་ལ་ད་ཕྱི་ཡི་བུམ་པའི་དབང་། ནང་གི་དབང་། གསང་བའི་དབང་སྟེ་དབང་གསུམ་ཐོག་ནས་འགྲོ་དགོས་པ་རེད། རྗེ་བཙུན་མི་ལ་རས་པས་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་། རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། གསང་བ་བདེ་སྟོང་དུ་སྤྲོད་པ་དོན་གྱི་དབང་། དབང་བསྐུར་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ཞིག་ལ་གསུངས་པ་རེད། ཕྱིའི་དབང་བུམ་པ་མགོ་ལ་བཞག་ཡ་རེད་འདུག་བ། ད་དེ་དབང་ཟེར་ཐ་སྙད་བཏགས་པ་རེད་མ་གཏོགས་དབང་ངོ་མ་ད་མ་རེད་བ། ལས་སུ་རུང་བ་བཟོ་ཡ་རེད། ད་ནང་གི་དབང་དེ་རང་གི་ལུས་ངག་གཉིས་པོ་དེ། དེ་ནས་དག་པ་ལྷ་ཡི་སྐུ་དང་གསུང་ལ་འདུ་འབྲལ་མེད་པར་ཤེས་པ། གསུམ་པ་དེ་གསང་བ་བདེ་སྟོང་དུ་སྤྲོད་པ་དོན་གྱི་དབང་། ད་རང་སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས། གདོད་ནས་འཕོ་འགྱུར་བྲི་གང་དང་བྲལ་བ། དག་པ་ཆེན་པོའི་ཡེ་ཤེས། རྫོགས་པ་ཆེན་པོའི་སྐབས་སུ་ཡེ་ཤེས་འཆོལ་བ་ཟེར་གྱི་འདུག་བ། ཡེ་ཤེས་ཟང་ཐལ་ཟེར་ད་གཅིག་པ་རེད། བྱང་གཏེར་སྐབས་སུ་དགོངས་པ་ཟང་ཐལ་ཟེར་དེ་ཚོ། གནས་ལུགས་ཀྱི་ཐོག་ནས་ད་ཟབ་པའི་ཡོན་ཏན་ཐོག་ནས་བཤད་ཡོང་དུས་དེ་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རེད། དེ་ལྟར་མ་རྟོགས་པས་སེམས་ཅན་ཟེར་ཐ་སྙད་བཏགས་པ་རེད། འཁྲུལ་པ་ཟེར་ཐ་སྙད་བཏགས་པ་རེད། ངོ་ཤེས་ན་གདོད་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་གི་ངང་དུ་ཡོད་བསྡད་པ་རེད། རྫོགས་པ་ཆེན་པོ་ཀུན་ཏུ་བཟང་པོའི་རྒྱལ་ཐབས་ནང་ལ་དང་པོ་ནས་གནས་གནས་པ་རེད། འགའ་ཞིག་ཅིག་ནས་ཁྱེར་ཡོང་ནས་གསར་དུ་བཞག་བཞག་པའི་སྐད་ཆ་མ་རེད། དང་པོ་ཉིད་ནས་ཡོད་པ་རེད། དེ་ལ་བརྟེན་ཏེ་རང་སེམས་ལས་རུང་དབང་གི་ཐོག་ནས་རྒྱུད་སྨིན་པར་བྱེད་པ། དམ་ཚིག་སྡོམ་པ་གཙང་། ཕྱི་སོ་ཐར། ནང་བྱང་སེམས་ཀྱི་སྡོམ་པ་ཞུས་པ་དེ་གཙང་མ་ཡོད་དགོས་པ། དེ་ནས་སྡོམ་པ་དམ་ཚིག་གཙང་མ། གསང་སྔགས་རྡོ་རྗེ་ཐེག་པའི་གི་ད་དབང་བསྐུར་གྱི་རིམ་པ་མཐའ་དག་ཞུས་པའི་གི་དམ་ཚིག་གཙང་མ་ཡོད་པ། མ་ཉམས་པ། བསམ་སྦྱོར་ཐམས་ཅད་བྱང་ཆུབ་རླབས་ཆེན་སྤྱོད། བསམ་པ་ཐམས་ཅད་ཡང་བྱང་ཆུབ་ཀྱི་རླབས་ཆེན་སྤྱོད་ཐུབ་པ། སྦྱོར་བ་ཡང་བྱང་ཆུབ་ཀྱི་རླབས་ཆེན་པོ་སྤྱོད་ཐུབ་པ། དེ་འདྲ་ཅིག་ཡོད་ན་ད་དེའི་མི་དེ་ག་རེ་རེད། སྐྱེ་ཀུན་རྒྱལ་བ་པདྨའི་རྗེས་སུ་སོང་ཟེར་གུ་རུ་པདྨ་འབྱུང་གནས་སྐྱོང་གི་རེད་གསུངས་པ་ད། ད་ཁྱེད་ཕེབས་མ་ཡོང་ཟེར་ན་དེ་ནི་རྗེས་ལ་ཕེབས་ཡོང་བ་རེད་ད། སྐྱེ་ཀུན་རྒྱལ་བ་པདྨའི་རྗེས་སུ་སོང་། དེ་འདྲ་ཅིག་བྱུང་མ་ཐུབ་ན་ད། ཁ་ནས་གུ་རུ་པདྨ་འབྱུང་གནས་གསོལ་བ་བཏབ་བསྡད་པ་ཡིན་ན་ཡང་མདོ་སྒྱུ་སེམས་གསུམ་གྱི་ཉམས་ལེན་མེད་པ་ཡིན་དུས་བྱིན་རླབས་དེ་ད་ཕྲན་བུ་ཕྲན་བུ་ཅིག་ལ་འཇུག་གི་རེད་དེ། ཡིན་ན་ཡང་ཅིག་ཡིན་ལུགས་ཀྱི་བྱིན་རླབས་ཅིག་འཇུག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་ཟེར། དེ་ནས་སྐྱེ་ཀུན་རྒྱལ་བ་པདྨའི་རྗེས་སུ་སོང་། བཟུང་ན་འབྲས་བུ་རིག་འཛིན་རྣམ་བཞིའི་གོ་འཕང་ཐོབ་པར་ཤོག་རིག་འཛིན་རྣམ་པ་བཞི་ཡི་འབྲས་བུ་ཐོབ་ཀྱི་རེད་གསུང་བ་རེད། ད་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་དེ། ད་ལྟ་རྫོགས་པ་ཆེན་པོའི་གི་ད་ཅིག་གི་མན་ངག་གི་ཟབ་ཆོས་ཐམས་ཅད་དེ་བཀའ་གཏེར་ཆུ་བོ་གཅིག་ཏུ་འདྲེས་བསྡད་པ་དེ་བི་མ་སྙིང་ཐིག་རེད། ད་འདི་འགོ་བཙུགས་ནས་དེ་ནས་མར་བྱས་ནས་དབང་བསྐུར་ཡོང་དུས་ཙམ་པ་ལ་ཅིག་གི་མ་འོངས་པ་ལ་འདི་བླ་མ་ཁྱད་པར་ཅན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ཐུགས་སྲས་ཞུས་བསྡད་པའི་གི་བྱིན་རླབས་ཀྱི་བརྒྱུད་པ་དེ་ཉམས་མ་ཉམས་ཟེར་ཡ་དེ་ཉམས་ལེན་བྱས་ན་བརྒྱུད་པ་ཉམས་གི་མ་རེད། ཉམས་ལེན་མ་བྱས་ན་བརྒྱུད་པ་ཉམས་འགྲོ་བ་རེད། བརྒྱུད་པ་ཟེར་བའི་སྐབས་སུ་ལ་བུམ་པ་མགོ་ལ་བཞག་ཤེས་ཙམ་དང་དེ་ཡི་འདོན་པ་དེ་མ་འདོན་ཤེས་ཙམ་ཞིག་དང་། དཔེར་ན་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཀྱི་དབང་དེ་ཚོ་བྲིས་ཏེ་མར་བསྐུར་ཤེས་ཙམ་ཞིག་དང་། འོ་དེ་འདྲ་གཅིག་གི་མ་རེད། སྤྲོས་བཅས་ཀྱི་གནས་ཚུལ་ཤེས་དགོས་ཀྱི་འདུག་སྤྲོས་མེད་ཀྱི་ཡིན་ལུགས་ཤེས་དགོས་པ་འདུག་ཤིན་ཏུ་སྤྲོས་མེད་ཀྱི་བབས་སོ་ཤེས་དགོས་པ་འདུག་རབ་ཏུ་སྤྲོས་མེད་ཀྱི་སྐྱེ་སོ་ཤེས་དགོས་པ་འདུག་དེ་འདྲའི་གི་གནས་ཚུལ་དེ་ཤེས་ཐུབ་ན། དེ་ནི་སྤྲོས་བཅས་ཀྱི་དབང་། སྤྲོས་མེད་ཀྱི་དབང་། སྤྲོས་བཅས་ཀྱི་སྟོབས་ཀྱིས་སྤྲོས་མེད་དབང་འདྲེན་པ། སྤྲོས་མེད་ཀྱི་སྟོབས་ཀྱིས་དེ་ནི་ཤིན་ཏུ་སྤྲོས་མེད་དབང་འདྲེན་ཡོང་བ། ཤིན་ཏུ་སྤྲོས་མེད་ཀྱི་རབ་ཏུ་སྤྲོས་མེད་ཀྱི་དབང་ཡང་རིམ་པས་བཞིན་དུ་འདྲེན་ཡོང་དུས། དེ་ལྟ་བུའི་གི་དབང་བཞི་པོ་དེ་ཡང་ཉམས་ལེན་གྱི་རྩལ་དང་འགྲོགས་ཡོང་དུས། ཉམས་ལེན་གྱི་གནད་དང་འབྲེལ་ཡོང་དུས། འདུག་ཟེར་ཏེ་རྣལ་འབྱོར་པ་གཅིག་རྫོགས་པ་ཆེན་པོའི་གི་ད་གནས་ལུགས་ཀུན་ཏུ་བཟང་པོའི་རྒྱལ་ཐབས་འདོད་པ་ཐོབ་ཡ་ལ་རིམ་པ་བཞི་གི་ཐོག་ནས་འདུག་ཟེར་བྱས་ནས། གཅིག་གིས་གཅིག་ལ་འགལ་འདུར་སོང་བ་མ་ཡིན་པ། གཅིག་ཆོད་ཀྱི་ཐོག་ནས་འགྲོ་ཐུབ་ཡ་གི་ནུས་པ་དེ་དེའི་སྟེང་ནས་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་རིག་འཛིན་རྣམས་ཀྱི་གོ་འཕང་ཐོབ་པར་ཤོག་ད་དེའི་ཞུ་ད་ངས་ཤོ་ལོ་ཀ་ད་གིན་དང་པོ་ཆོས་དབྱིངས་མཛོད་ཀྱི་ནང་ཞུས་པ་དེ་འདི་རེད། ཡས་སངས་རྒྱས་ལ་ཡང་སངས་རྒྱས་འབྱུང་སྟེ། འདི་ནི་བླ་མེད་རྡོ་རྗེ་སྙིང་པོའི་ལུགས། ཚིག་ཐ་མ་དེ། འདི་ནི་དེ་ལྟ་བུ་གོང་དུ་བཤད་པའི་ཚིག་རྐང་གསུམ་པོའི་དོན་དེ་བླ་མེད་རྡོ་རྗེ་སྙིང་པོའི་ལུགས་ཡིན་གསུང་བ་རེད། བླ་ན་མེད་པའི་རྡོ་རྗེ་སྙིང་པོ་ཟེར་ཡ་དེ་ད་རྫོགས་པ་ཆེན་པོ་ཟེར་ན་ཡང་འགྲིག་གི་འདུག་ཕྱག་རྒྱ་ཆེན་པོ་ཟེར་ན་ཡང་འགྲིག་གི་འདུག་ད་ལྟ་འདི་སྔགས་ནས་བཤད་པའི་གི་རྣལ་འབྱོར་གྱི་རྒྱུད་དང་བླ་མེད་ཀྱི་རྒྱུད་ཟེར་ན་ཡང་འགྲིག་གི་འདུག་གང་ལྟར་བབས་སོ་གཅིག་རེད་བ། དེ་སྙིང་པོ་ཉིང་ཁུ་འདྲ་པོ་དེ་ཡིན་གསུངས་འདུག་བ། དེ་ལ་བརྟེན་ནས་འདི་ནི་བླ་མེད་རྡོ་རྗེ་སྙིང་པོའི་ལུགས། དེ་ཐུགས་བཞག་ཐུབ་ན་ད་ལྟ་ཤོ་ལོ་ཀ་དེའི་ནང་ལ་ད་སྙིང་ཐིག་ཡ་བཞི་དང་རྫོགས་པ་ཆེན་པོ་གི་དོན་ཚང་མ་དེའི་ནང་ལ་འདུས་བསྡད་ཡོད་རེད། ཆོས་དབྱིངས་མཛོད་ཀྱི་ནང་ལ་ཡོད་རེད། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། ཚིག་དེ་དང་པོ་ཚིག་དེ་ད་གཞི་གི་གནས་ལུགས་དེའི་སྟེང་བསྟན་གྱི་འདུག་བ། དེ་གཞི་གི་རེད། གཞི་གི་གནས་ལུགས། ལམ་གྱི་གནས་ལུགས་དེ་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་ལམ་གྱི་གནས་ལུགས་རེད། འབད་པ་དང་རྩོལ་བའི་ཐོག་ནས་རྐྱེན་གྱིས་གོས་སོང་བ་མ་ཡིན་པ། འབད་རྩོལ་མེད་པའི་ཐོག་ནས་ཉིན་མཚན་དུས་དྲུག་འགྲོ་འདུག་སྤྱོད་ལམ་ཐམས་ཅད་དེའི་ངང་དུ་བསྲེ་ཐུབ་ན། དེའི་ངང་དུ་འབྱམས་ཐུབ་ན། འབྱམས་དགོས་ཀྱི་འདུག་ད་དེ་ནང་ལ་འབྱམས་དགོས་ཀྱི་ཡོད་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པས། འབྱམས་ཀླས་ཟེར་དུས་དེའི་ནང་དུ་རྟག་ཏུ་མི་འདའ་བ། དེའི་ངང་ནས་ཕར་མི་འདའ་བ། དེའི་ནང་དུ་རྟག་ཏུ་གནས་བསྡད་པ། ཐ་མལ་པའི་སྤྱོད་ལམ་ཐམས་ཅད་ཡང་དེ་ཡི་རང་རྩལ་དུ་ཁྱེར་ཤེས་པ། དེ་ཡི་ཉམས་ལེན་ལ་ཁྱེར་ཤེས་པ། དེ་ཡི་རྣལ་འབྱོར་དུ་ཁྱེར་ཤེས་ན། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པས། དེ་ཡོད་ན་ད་ཡོན་ཏན་ཟབ་གསང་རྣལ་འབྱོར་ཆེན་པོ་ཟེར། ཟབ་པའི་ཡོན་ཏན། གསང་བའི་ཡོན་ཏན། རྣལ་འབྱོར་ཆེན་པོ། ད་དེ་ལ་འགྲེལ་བཤད་མང་པོ་ཡོད་རེད། ད་ལྟ་ཞུ་མ་དགོས་པ་བྱེད། དེ་ལྟར་དེ་ནི་གང་ལྟར་ཟབ་པ། གསང་བ། རྣལ་འབྱོར་ཆེན་པོ། དཔེ་ཆ་ཁ་ཤས་ན་རྣལ་འབྱོར་ཕྲ་མོ་ཟེར་ནས་གསུངས་ཡོད་རེད་གསུངས། རྣལ་འབྱོར་ཕྲ་མོ་དང་རྣལ་འབྱོར་ཆེན་པོ་གཅིག་པ་རེད། དེ་འདྲའི་ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་དབྱེར་མེད་ཐུགས་ཀྱི་ཐིག་ལེ། ཐུགས་ཀྱི་ཐིག་ལེ་ཟེར་ཡ་དེ་ད་བི་མ་སྙིང་ཐིག་ཡང་ཏིག་མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཏིག་ཟབ་མོ་ཡང་ཏིག་ད་སྙིང་ཐིག་གོང་མ། སྙིང་ཐིག་འོག་མ་ཡིན་ན་ཀུན་མཁྱེན་ཀློང་ཆེན་གྱི་སྙིང་ཐིག་ད་ཐིག་ལེ་ཟེར་ཡ་དེ་དེ་རེད་འདུག་བ། ཐིག་ལེ་ཟེར་ཡ་དེ་ག་ལེར་གོ་གི་ཡོད་རེད་ཟེར་ན་སྙིང་པོ། ད་ད་གིན་མགོ་ལ་དེའི་ཚིག་གཅིག་ཡོད་པ། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། བྱང་ཆུབ་སྙིང་པོ་ཟེར་ཡ་དེ་ཐིག་ལེ་ལ་གོ་བ་རེད། ཐིག་ལེ་དེའི་ནང་ལ་འཁོར་འདས་ཀྱི་ཆོས་ཐམས་ཅད་ཆུད་བསྡད་པ། དེའི་ནང་དུ་ཡོད་བསྡད་པ། ལྷ་དང་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཐམས་ཅད་དེའི་ནང་དུ་ཡོད་བསྡད་པ། ཀུན་ཁྱབ་ཐིག་ལེ་ཆེན་པོ། ཀུན་འདུས་ཐིག་ལེ་ཆེན་པོ་ཟེར་ཡ་དེ་རེད། ཡང་མིན་ན་བཅུད་ལ་གོ་བ་རེད། སྙིང་པོ་ལ་གོ་བ་རེད། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ་ཟེར། སྙིང་པོ་དེ་བཅུད་ལ་གོ་བ་ཡིན་དུས་ཐིག་ལེ་དེ་རེད། འོ་དེ་འདྲ་ཡིན་དུས་ད། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་ཟེར། དོན་དག་དེ་ད་གནས་ལུགས་རྟོགས་དགོས་ཀྱི་འདུག་བ། ད་རྫོགས་པ་ཆེན་པོའི་མཐར་ཐུག་གི་སྐྱེལ་སོ་བབས་སོ་དེ་རེད། ད་དེ་ད་ལྟ་ངས་ཀྱི་ཅིག་ངོ་སྤྲོད་འདྲ་པོ་ཞིག་དང་པོ་ཏོག་ཙམ་ཅིག་མ་ཞུ་ན་དེ་འགྲིག་གི་མི་འདུག་བསམ་སོང་། ད་ང་རང་དེ་རྟོགས་ཚར་རེད་པས་ཟེར་ན་མ་རེད། ཡིན་ནའང་ཅིག་སློབ་སྦྱོང་འདྲ་པོ་ཅིག་བྱས། བླ་མའི་གི་སྐུ་མདུན་ནས་ཞུས་བཞག་པའི་ཚིག་དེ་ཚོ་དྲན་བསྡད་པ་དེ་ཚོ་དྲན། སོ་སོ་གི་དྲན་ཚོད་དེ་ཕར་ཞུ། ད་མ་དྲན་པ་བརྗེད་སོང་བ་མང་པོ་ཡོད་རེད། དེ་ཚོ་དྲན་ཏེ་དཔེ་ཀློག་འདྲ་ཞིག་བརྒྱབ། ཁྲིད་ཡིག་དེ་ཚོ་མཇལ། ད་སེམས་ཀློང་སྡེ། གནས་པ་སེམས་ཀྱི་སྡེ། བྱ་བྲལ་ཀློང་གི་སྡེ། དེ་ནས་ཟབ་པ་མན་ངག་གི་སྡེ་ཐམས་ཅད་ཀྱི་སྡེ་དེ་ཚོ་ཞིག་མཇལ། ད་དེ་ཚོ་ཞིག་དེ་ཅིག་གང་ཤེས་ཅི་ཤེས་འདྲ་པོ་ཞིག་བྱས་བྱས་ནས་མ་ལས་དང་པོ་པ་རྣམས་ལ། ད་ཅིག་གི་བླ་མ་མཁན་སྤྲུལ་ཐམས་ཅད་ཞུ་མ་དགོས་པ་བྱས། ལས་དང་པོ་པ་རྣམས་ལ་འདུག་སེ་ཕར་ཞུ་གི་ཡོད། དེ་འདྲ་ཡིན་དུས་ཅིག་ཨོ་རྫོགས་པ་ཆེན་པོ་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་མ་གཏོགས་འདི་ཆོས་ལུགས་ཀྱི་སྐད་ཆ་རེད་མི་འདུག་བསམ་པ་ཅིག་རེད་འདུག་བ། དེ་གི་གནད་ཅིག་བཤད་ན་ཕྱག་རྒྱ་ཆེན་པོ་ཡ་དེའི་ནང་ལ་འདུས་ཏེ་ཡོད་རེད། དབུ་མ་ཆེན་པོ་ཡ་དེའི་ནང་ལ་འདུས་ཏེ་ཡོད་རེད། དེ་འདྲའི་ཅིག་གནད་བཤད་པའི་ཐོག་ནས་མ་གཏོགས་ན་དེང་སང་ང་ཚོ་སྐད་ཆ་ནང་ལ་ང་ཕྱག་ཆེན་པ་ཡིན། ཁོ་རྫོགས་ཆེན་པ་ཡིན། ད་དེ་འདྲ་གི་ཐོག་ནས་ད་སྐད་ཆ་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ལ་ཕན་ཐོགས་ཡོད་མ་རེད། དེ་བླ་མའི་གི་བརྒྱུད་པ་ཡང་ཟིན་ཐུབ་ཀྱི་མ་རེད། བླ་མའི་བརྒྱུད་པའི་བྱིན་རླབས་ཡང་འཇུག་ཐུབ་ཀྱི་མ་རེད། གཞན་ལ་མ་འོངས་པ་ལ་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཡང་ཁག་པོ་རེད། དེ་འདྲ་ཡིན་དུས་ཉམས་ལེན་གྱི་ཐོག་ལ་རྩལ་སྦྱོང་དགོས་ཀྱི་ཡོད་རེད། ཉམས་ལེན་གྱི་ཐོག་ལ་འགྲོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བླ་མའི་ཐུགས་ཀྱི་རེ་བ་དེ་རེད། ང་ཚོས་ཀྱི་གསེར་དངུལ་མང་པོ་ཅིག་ཕུལ། བླ་མའི་གི་ཅིག་གི་དགོངས་རྫོགས་ཡིན་ཟེར་ནས་འགྲོ་སོང་མང་པོ་ཅིག་བཏང་། ཚོགས་འཁོར་མང་པོ་ཅིག་བསྐོར། འགྲོ་སོང་མང་པོ་ཅིག་བཏང་བསྡད་པ་ཡིན་ན་ཡང་དེའི་བླ་མའི་ཐུགས་དགོངས་རྫོགས་ཐུབ་ཀྱི་མ་རེད། སྒོར་མོ་འབུམ་ཕྲག་མང་པོ་གི་ཚོགས་ཉོས། དེ་ནས་ད་ག་ནང་བཞིན་གྱི་ཅིག་བྱི་རིལ་ལ་སོགས་པ་དང་ཟས་ལ་སོགས་པ་ཀེག་ལ་སོགས་པ་མངར་ཟས་ལ་སོགས་པ་ཉོས་བྱས་ནས་ཡར་བསྒྲིགས་ནས་བླ་མའི་དགོངས་རྫོགས་རེད་ཟེར་ན་ཡང་དེ་དཀའ་ལས་ཁག་པོ་རེད། བླ་མའི་དགོངས་པ་རྫོགས་པ་ལ་མི་ཕམ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར། དེ་ཡི་ཐུགས་ལ་བརྣག་པའི་ཆོས་དེ་བཟུང་དགོས་ཀྱི་འདུག་བ། དེ་ཡི་ཐུགས་ལ་བརྣག་པའི་ཆོས་དེ་ག་རེ། འདི་ལྟ་བུའི་གི་ཟབ་པའི་གི་མན་ངག་འདི་ཚོ་སྤྲད་དེ་ང་རང་ཚོ་གི་ག་ཚོད་ཐུབ་ཐུབ་དབང་ཞུ། ཁྲིད་ཞུ། ལུང་ཞུ། དེ་ནས་དེ་ལ་ཉམས་ལེན་བྱེད། དབང་ལུང་མེད་ན་ཆོས་ཉམས་ལེན་བྱས་ན་ཕན་གྱི་མ་རེད། དབང་ལུང་ངེས་པར་དུ་དགོས་པ་རེད། དུས་ཀྱི་འཁོར་ལོའི་ནང་ལ་ཡང་དེ་ཡི་རྒྱུ་མཚན་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་དབང་ལུང་ངེས་པར་དུ་དགོས་པ་རེད། དེ་ཡིན་དུས་ངོ་སྤྲོད་ཀྱི་རིམ་པ་དེ་དེ་འདྲ་ཅིག་ཞུ་ན་བསམ་སོང་། དེ་ནས་ད་དེ་རིང་གི་རིམ་པ་ལ་སྔ་དྲོ་ད་དེ་ཙམ་ཞིག་བཞག་གི་ཡིན། དེ་ནས་ཕྱི་དྲོ་ད་ང་ལུང་ནས་འགོ་བཙུགས་ཡིན། ག་རེ་ཟེར་ཞུ་ན་འདི་ནས་ཡང་ཁོ་རང་ཚོ་འདི་མ་ཎི་དུང་སྒྲུབ་ཚོགས་པ་ཅིག་དེ་རིང་གྲོལ་གི་མེད། གང་དྲག་ན་ད་དབང་ཟེར་ད་མི་མང་ཆེ་བ་དེ་དབང་མ་གཏོགས་ལུང་ད་མ་ཐོབ་ན་འགྲིག་དེ་ངས་བཟོ་འདྲ་ཅིག་ཡོད་རེད། མང་པོ་ཅིག་དེ་འདྲ་ཡིན་དུས་ད་ཅིག་དེང་སང་གི་དུས་ཚོད་ལ་ཡ་ མི་གི་རིན་ཐང་དང་ཆོས་ཀྱི་རིན་ཐང་བྱས་ན་མི་ཡི་རིན་ཐང་གལ་ཆེ་བ་འདྲ་ཆགས་འགྲོ་གི་འདུག་བ། ཨོ་ད་དེ་འདྲ་ཡིན་དུས་ཅིག་ཕར་རྩིག་པ་ཟ་འགྲོ་གི་རེད། མ་གི་ཁོང་ཁྲོ་ཟ་འགྲོ་གི་རེད་ཟེར་ན་མི་གི་ངོ་ལ་བསྟུན་ནས་དབང་ཅིག་ཡར་བསྐུར་དགོས་ཀྱི་འདུག་ཐབས་སྐྱོ་པོ་འདྲ་ཅིག་རེད་དེ་ཤག་ཨོ་དེ་ནས་ཡང་ག་རེ་ཟེར་ན་མི་མང་པོ་ཡོད་རེད་ཟེར་རྒྱུ་མཚན་དེ་རེད་ད། མི་མང་པོ་ཡོད་རེད། དེའི་ཕྱིར་ན་སྒུག་དགོས་རེད། ཨོ་ད་དེ་འདྲ་ཟེར་ཡོང་དུས་ཅིག་ཐབས་སྐྱོ་པོ་འདྲ་ཞིག་འདུག་བ། ཨོ་དེ་འདྲ་རེད། དེ་ཡིན་ན་ཡང་ད། ཅེས་སྒུག་རྒྱུ་བྱས། དེ་ནས་སང་ཉིན་སྔ་དྲོ་ད་འདི་ལ་ཕྱག་ལེན་གྱི་རིམ་པ་དེ་ལ་བླ་མ་འགའ་ཤས་ཀྱིས་དང་པོ་སྙིང་ཐིག་མཁའ་འགྲོ་སྙིང་ཐིག་ནས་དབུ་བཙུགས། མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཐིག་ནས་མར་དབུ་བཙུགས་མཁན་ཅིག་ཡོད་རེད། དེ་ད་ང་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་ཕྱག་ལེན་གྱི་རྗེས་འཇུག་རང་ལ་ཡང་འགྲོ་ཡོང་དུས་དང་པོ་བླ་མ་སྙིང་ཐིག་བི་མ་སྙིང་ཐིག་དེའི་གཞུག་ལ་བླ་མ་ཡང་ཐིག་ད་དེའི་གཞུག་ཏུ་ཟབ་མོ་ཡང་ཐིག་དེ་ནས་མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཐིག་ཟབ་མོ་ཡང་ཐིག་དེ་ད། མ་བུ་བཞི་གི་སྤྱི་ཆོས་འདྲ་པོ་ཆགས་བསྡད་ཡོད་རེད། དེ་བར་ཐག་དེ་ལ་གནང་གི་འདུག་བ། དེ་བྱེད་དུས་ད་དེ་ལ་ཡང་དང་པོ་གསར་རྙིང་སྤྲོས་བཅས་དང་སྤྲོས་མེད་གཉིས་བྱས། གནའ་རྙིང་ད་ནི་ཤིན་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་མེད་བྱེད་དུས་ཉིན་ཞག་གཉིས། ད་དེའི་ནང་ལ་ཡང་ཞག་གི་བཅད་མ་བྱས་ཞིག་འདུག་དེ་ཡིན་དུས་ཞག་གི་མི་བཅད་ཅིག་བྱས་པ་ཡིན། ངོ་མ་བཅད་གནང་མ་སོང་། གཉིས་བྱས། འོ་འདུག་སེ་བྱས་ནས་ད་འགྲོ་སྟངས་འདྲ་པོ་དེ་བསྡོམས་ནས་ཉི་མ་བརྒྱད་ཀྱི་ནང་ལ་དབང་དེ་ཆ་ཚང་ཚར་གྱི་འདུག་དེ་ནས་བར་དུ་ལ་ཡང་ལུང་དེ་ད་ག་ཚོད་ཐུབ་ཐུབ་ཞིག་འདུག་སེ་ཞིག་ཕུལ། དེ་ནས་དབང་གི་སྐབས་སུ་ལ་ཡང་ངོ་སྤྲོད་དེ་ཚོ་སྔོན་མ་བླ་མའི་སྐུ་མདུན་ནས་ཐོས་ཐོབ་མྱོང་བ་དེ་ཚོ་སྤྲད་དེ་ངོ་སྤྲོད་དེ་སོ་སོ་གང་ཤེས་ཅི་ཤེས་ད་ང་ཚོ་བར་ཐག་བར་ཐག་ལ་སྒོམ་རྒྱག་ཡ་དེ་འདྲ་ཡང་ཡོད། སྒོམ་ཡང་ཏོག་ཙམ་བརྒྱབ། ད་དེ་འདྲ་བྱས་མ་གཏོགས་ག་དུས་ན་ད་ཅིག་བཤད་ཀྱང་ཡང་བསྡད་པ་ཡིན་ན་ད་བཤད་དེ་སྔོན་མ་ནས་བཤད་བསྡད་རེད་བ། ཁོ་རང་ཐང་ཆད་ཅིག་རྔུལ་ནག་ཤོར་ཤོར་བར་དུ་བཤད་བསྡད་པ་རེད། ཡིན་ན་དེ་གི་དེ་ག་ཙམ་ཞིག་ཕན་ཐོགས་བྱུང་སོང་བསམ་པ་ཅིག་མི་འདུག་ད་བླ་མ་གོང་མ་ཐམས་ཅད་ནས་འདྲ་གི་མ་རེད། ཐུགས་རྗེ་ཕོད་ཙམ་ཅིག་བྱུང་པ་ཡིན་ན་རང་གི་རྒྱུད་ལ་ཡ་ཡེ་ཤེས་ཀྱི་བྱིན་རླབས་འཇུག་ཐུབ་ཀྱི་ཡོད་རེད། ད་ང་ཚོས་ད་བཤད་དེ་དགོས་རེད། བཤད་རྐྱང་རྐྱང་བསྡད་པའི་གི་ཕན་གྱི་མི་འདུག་དེ་ཡིན་དུས་ད་བླ་མའི་ཐུགས་དགོངས་རྫོགས་ཡ་ལ་ཡ་འདི་ནས་བཤད་པའི་གི་མན་ངག་ཟབ་པའི་མན་ངག་དེ་ཚོ་སྤྲད་དེ་དབང་དོན་དང་འབྲེལ་ཡོང་དུས་ཅུང་ཟད་ཅུང་ཟད་ད་ནི་ཅིག་རང་བབ་ཏུ་འཇོག་དགོས་ས་དེ་ཚོའི་སྐབས་སུ་ལ་ཡ་སྒོམ་ཏོག་ཙམ་བརྒྱབ་ན་ད་ནི་ཕན་ཐོགས་ཡོད་ས་རེད། ད་རང་ལ་ནུས་པ་མེད་ན་ཡང་ཅི་དྲག་གང་དྲག་སེམས་ལ་བྱ་ཟེར་ཡ་ཅིག་ཡོད་རེད། ང་ཚོ་མགུར་ནང་ལ་དེ་རེད། ད་རང་ལ་ནུས་པ་མེད་རེད་བ། རང་ལ་ནུས་པ་མེད་ན་ཡང་ད་ཅི་དྲག་འདི་དྲག་ག་འདྲ་ཞིག་ད་དྲག་ས་རེད་འོ་ཟེར་གྲོས་འདྲ་ཞིག་བྱས། དེ་ནས་གྲོགས་པོ་ཚོ་གིས་ཡང་ཕར་ཚུར་དགའ་བོ་ཚོ་གིས་ཡང་ཨོ་ད་དེ་འདྲ་ཞིག་བྱས་ན་ཟེར་བའི་སྐབས་ལ་ཅིག་བསམ་འཆར་འདྲ་ཞིག་གིས་བཤད། ཨོ་དེ་ཡག་པོ་འདུག་ཟེར་བ་བྱས། ད་ང་ཚོ་དེ་འདྲ་གྲོས་བྱེད་ཀྱི་བྱེད་ཀྱི་ད་སྒོམ་རྒྱབ་འདུག་སེ་བྱས་ན་ད་ནི་ཕན་ཐོགས་ཡོད་ས་རེད་བསམ་བྱས་ནས་དེ་ཡིན་ལ། དེ་དེ་རིང་ཕྱི་དྲོ་ཆུ་ཚོད་2པ་ནས་འདུག་སེ་མར་ལུང་འགོ་བཙུགས་ཡ་ཡིན། དེ་དང་མཉམ་དུ་འདི་ན་རག་དོང་སྤྲུགས་ཕྱག་རྒྱ་གཅིག་པའི་གི་རྒྱུན་ཁྱེར་འདི། ད་ཁ་སང་སྔོན་མ་ང་ཚོ་གི་དམ་ཚིག་གི་ཆ་ལ་ཡ་ཡིག་ཆ་འབུམ་གཅིག་འདུག་ཟེར་ནས་གསན་རོགས་གནང་ཞུ་ཡ་རེད། རབ་བྱུང་པ་ཡིན་ན་སྙིང་ཐིག་གི་སྔོན་འགྲོ་དེ་ཆ་ཚང་བཏང་དགོས་ཀྱི་ཡོད་རེད། ད་ཡིན་ན་སྙིང་ཐིག་སྔོན་འགྲོ་བཏང་ཚར་མཁན་ཚང་མ་ཤོག་དེ་མིན་པ་སླེབས་མ་ཡོང་ཟེར་ན་ཁྱད་མཚར་ར་ཞིག་འདུག་དེ་ཡིན་དུས་སྙིང་ཐིག་སྔོན་འགྲོ་དེ་སྐད་ཆ་དེ་ཕར་བཞག་མ་འོངས་པ་ལ་སྙིང་ཐིག་སྔོན་འགྲོ་གནང་ཡ་བྱེད། ད་ད་ལྟ་ཅིག་གི་རྡོ་རྗེ་སེམས་དཔའ་སྔོན་མ་ང་ཚོ་རྙིང་མ་རྒྱུད་འབུམ་ཞུས་པའི་སྐབས་སུ་འབྲུག་ལ་ཡ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་ཞུས་ཡོད་དུས་སྔ་དྲོ་རྒྱུད་དེ་ནས་འཇམ་དཔལ་མཚན་བརྗོད་ཅིག་གསུངས། དེ་ནས་རྡོར་སེམས་ཀྱི་ཐོག་ནས་ཁྲུས་ཅིག་གནང་ཡིག་ཆ་བསགས་གནང་གི་རེད། ཕྱིས་སུ་ཡང་དེ་རེད། ད་དེ་རྡོ་རྗེ་སེམས་དཔའ་དེ་ང་ཚོ་ད་ཅིག་དམ་ཚིག་ཆག་ཉམས་སོང་བ་མང་པོ་ཡོད་རེད། དེ་འདྲ་སོང་པ་ཡིན་ན་དེ་གི་ནང་ནས་ང་ཚོ་དབང་བསྐུར་འཆད་ཉན་མང་པོ་བྱས་པ་ཡིན་ན་ཡང་བྱིན་རླབས་རྒྱུད་ལ་འཇུག་པ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དམ་ཚིག་ཉམས་ཆག་བསྐང་བཤགས་བྱེད་ཡ་དེ་ཚོ་གྲས་ལ་ཡ་དེ་རྡོར་སེམས་ཀྱི་སྒོམ་བཟླས་དེ་ད་ལྟ་ན་རག་དོང་སྤྲུགས་དེ་ཕྱག་རྒྱ་གཅིག་པའི་རྒྱུན་ཁྱེར་དེ་བདུད་འཇོམས་ཀྱི་གསུང་ཞིག་ཡོད་རེད། དེ་ན་ནིང་ང་ཚོ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ད་ལྟ་སྙིང་ཐིག་ཡ་བཞིའི་བཀའ་དབང་ཞུས་པའི་སྐབས་སུ་ལ་ཡང་འདི་རང་གསུངས་སོང་། དེ་དཔེ་རྒྱུན་གནང་ཡོད་རེད། བླ་མ་ཚང་མས་ཕྱག་བཞེས་དེ་རང་གནང་བསྡད་ཀྱི་ཡོད་རེད། ད་འགའ་ཤས་འགའ་ཤས་ཅིག་མ་གཏོགས། དེ་བྱས་དེ་ནས་ཕྱི་དྲོ་དེ་ལ་ན་རག་བསྐང་བཤགས་དེ་ང་ཚོ་རྟག་པར་འདོན་དགོས་ཀྱི་ཡོད་རེད། ད་བཤགས་པའི་རྒྱལ་པོ་ན་རག་བསྐང་བཤགས་དེ་རེད། དེ་རྟག་པར་གསུང་ཡ་བྱས། ད་དེ་འདྲའི་ཅིག་གི་ལས་རིམ་འདྲ་པོ་ཅིག་བསྒྲིགས་ཤག་དེ་ད་ད་རིང་ཕྱི་དྲོ་ནས་ཡན་བྱས་ནས་དབུ་འཛུགས་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་ནས་མར་ངོ་སྤྲོད་འདྲ་པོ་ཅིག་རབ་རིབ་མང་པོ་ཞུས་པ་དེ་ལ་འགལ་ཆད་ནོར་འཁྲུལ་ཆག་ཉམས་བྱུང་སོང་ན་དེ་ལ་བཟོད་གསོལ་ཞུ་རྒྱུ་ཡིན། ལགས་སོ། བཀའ་དྲིན་ཆེ། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་གསུངས་པར་ཞུ།